ཚང་མ་བཀྲ་ཤིས་བདེ་ལེགས། ཏོག་ཙམ་གོ་མགྲིན་པ་ཏོག་ཙམ་འགག་འདུག་ད། ཡ་ཡང་བསྐྱར་ཨ་ནི་དེ་རིང་ཆོས་ཐུན་གཉིས་པ་དེ་ལ་རེད་བ། ཆོས་ཐུན་ཟེར་ན་ཡང་གཏམ་བཤད་གཉིས་པ་དེ་ལ་ཡ་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་འགོ་བཙུགས་ན་འགྲིག་གི་ཡོད་རེད་བ། ད་དང་པོ་དེ་དབུ་འཛུགས་མ་ཞུ་སྔོན་ལ་ཡ། ད་དེ་རིང་ཉི་མ་གཉིས་པ་ཟེར་ན་རེད། ཉི་མ་མཐའ་མ་རེད། འདིའི་གོང་དུ་ངས་ག་རེ་ཞུ་དགོས་ཀྱི་ཡོད་ཞུས་པ་ཡིན་ན། ངས་ཐོག་མ་འདུག་བྱས་ནས་ཡ་ནང་པའི་སེམས་ཁམས་རིག་པ་སྐོར་ལ་ཡ་ངོ་སྤྲོད་བྱེད་ཀྱི་ཨ་ནི་གོ་སྐབས་ཅིག་བཙལ། ད་སློབ་གྲྭ་ཐོན་པ་དང་དེ་ནི་དཀྱིལ་མ་དེ་ལ་སྟོང་པ་ཡོད་དུས་ཨ་ནི་ངས་དགོན་སྡེ་རེད། བཤད་གྲྭ་རེད། ཨ་ནི་དེ་འདྲའི་གི་ཤེས་ཡོན་ནང་པ་དང་འབྲེལ་བའི་ཤེས་ཡོན་བསྟི་གནས་ཁང་ཆེ་ཁག་དེ་ཚོ་ལ་ཡ་ཕར་འདུག་སེ་སྙན་སེང་ཞུས་རེད་བ། ཨ་ནི་ཞུས་པ་ནང་བཞིན་གྱི་ད་ལྟ་དེ་ལ་ཡ་ཨ་ནི་རྫོང་སར་བཤད་གྲྭའི་གི་དབུ་འཛིན་རྣམ་པས་ཀྱི་ངོས་ལེན་གནང་། ད་ག་ནང་བཞིན་གྱི་གོ་སྒྲིག་ཞུས་བྱས་ནས་ཨ་ནི་ང་དེ་ལ་ཡ་འདུག་སེ་གཏམ་བཤད་གནང་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡ་ཨ་ནི་ངས་ཁོང་རྣམ་པ་དང་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ཀྱི་དབུ་ལས་ཡོངས་ལ་ཡ་སྙིང་ཐག་པ་ནས་ཡ་ཐུགས་རྗེ་ཆེ་ཞེས་དེ་ཞུ་ཡས་ཡིན། ད་ག་ནང་བཞིན་གྱི་འདི་ག་ཟེར་དགོས་རེད། གཏམ་བཤད་གསན་པ་ལ་ན་ཕེབས་བསྡད་མཁན་གྱི་ཨ་ནི་ག་ཟེར་དགོས་རེད། དགེ་འདུན་པའི་རྣམ་པ་ལ་ཡང་ཁྱེད་རང་ཚོ་སྤྲོ་བ་བྱས་ནས་འདིར་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ཡག་པོ་ཞེ་དྲག་རེད། ཨ་ནི་ངས་ཐུགས་རྗེ་ཆེ་འདི་ཞུ་ཡས་ཡིན། འོ་ད་འདི་དང་མཉམ་དུ་ཨ་ནི་ད་ལྟ་འདི་གི་ཉི་མ་གཉིས་པའི་གི་ད་དེ་དེ་རིང་གི་བརྗོད་བྱ་དེ་དེང་རབས་ཞིབ་འཇུག་བྱེད་ཚུལ་གྱི་ཐབས་ལམ་ངོ་སྤྲོད་ཟེར་དེ་རེད་བ། ད་འདི་ག་རེ་ཅིག་གལ་ཆེན་པོ་ད་ངས་ཀྱི་དང་པོ་ནས་ཡ་བཤད་གྲྭ་ལ་བཅར་ནས་ག་རེ་ཞུ་དགོས་ཀྱི་ཡོད་ཟེར་ནས་ཡ་དེ་བྱས་ཡོང་དུས་སྔོན་མའི་ང་རང་ལ་ཡ་བཤད་གྲྭ་དང་སྲོལ་རྒྱུན་གྱི་སློབ་སྦྱོང་གི་ཉམས་མྱོང་དེ་ཡོད་དུས་ཨ་ནི། ད་འདི་ལ་ང་རང་ཚོ་ཏོག་ཙམ་གྱི་ད་ལྟ་ཆ་རྐྱེན་ཞན་པ་ཅིག་ལ་ཡ། ནུབ་ཕྱོགས་ལ་ཡ། ཤེས་ཡོན་བྱེད་སྟངས་ཀྱི་ཐབས་ལམ་ཡག་པོ་ཞིག་ཡོད་དུས་འདི་གའི་སྐོར་གྱི་ཁྱད་པར་དེ་ངོ་སྤྲོད་ཅིག་བྱུང་བ་ཡིན་ན། ཨ་ནི་རྣམ་པ་ཚང་མས་ཀྱི་ག་རེ་ཟེར་ཐབས་ལམ་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་བཤད་གྲྭ་འདི་ནས་རང་ཨ་ནི་ཐབས་ལམ་དེ་ལག་བསྟར་ཐུབ་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཕྱི་རྒྱལ་ལ་ཕེབས་དགོས་ཡ་གི་དགོས་པ་ཁྱོན་ནས་ཡོད་མ་རེད། ད་འདི་ངས་ད་ལྟ་མར་སྒང་ནས་ཞུ་གི་རེད་བ། འོག་ནས་ཡར་ཞུ་གི་ཡིན། འོ་དེ་ཡིན་དུས་སྒང་ལ་ཤར་ནུབ་གཉིས་ཀྱི་ཤེས་བྱ་དེ་རང་གི་དམིགས་ཡུལ་དང་ཕུགས་བསམ་འགྲུབ་པའི་དོན་དག་ལ་རེད། ཨ་ནི་དེ་ལ་ཡ་ཁྱད་པར་ཆེ་ཤོས་ཅིག་ཨ་ནི་ཐབས་ལམ་དེ་སྲོལ་རྒྱུན་གྱི་ཐབས་ལམ་དེ་གུ་ཟུ་ཏོག་ཙམ་དོག་པ་ཅིག་དང་། ཨ་ནི་དེང་རབས་ཀྱི་ཕར་ནུབ་ཕྱོགས་ཀྱི་མཐོ་སློབ་ཁག་ལ་ཡ་གུ་ཡངས་པོ་བྱས་ནས་ཁྱེད་རང་ཐབས་ག་འདྲས་བཙལ་ནས་ཡིན་ན་ཡང་ཁྱེད་རང་ལ་ཤེས་ཡོན་ཤེས་ཐུབ་པ་ཅིག་བཟོ་ཡས་དེ་ཡིན་པ་སོང་ཙང་ཨ་ནི་ངས་འདིའི་བརྗོད་བྱ་འདི་ཞུས་ན་ཡག་པོ་རེད་བསམ་ནས་དེ་ངས་འདུག་ཉི་མ་གཉིས་པ་དེ་ལ་འདུག་ཞུ་གི་ཡིན་ཞེས་དེ་ངས་དེ་ལས་བྱེད་རྣམས་ལ་ཞུས་པ་ཡིན། ཨ་ནི་མཁན་པོ་ཚེ་ནོར་བ་ཁོང་དེ་ཞུས་དུས་སྐབས་སུ་ཨ་ནི་དེ་ག་རང་འགྲིག་གི་རེད་ཞེས་གསུང་གི་འདུག་ཨ་ནི་དེའི་རྗེས་ནས་ཡ་ད་ལྟ་ང་ཚོ་དེ་ཉི་མ་གཉིས་པ་དེ་བརྗོད་བྱ་འདུག་ཞེས་གཏན་འབེབས་ཞུས་ཡོད་རེད་བ། ད་དེ་ལ་ཡ་ད་ལྟ་ངས་ཞུ་དགོས་ཡས་དེ། ཐོག་མར་ཤེས་ཡོན་གྱི་ལམ་སྲོལ་གཉིས་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཏོག་ཙམ་ཞུས། ཨ་ནི་གཉིས་པ་དེ་ལ་ཡང་དངོས་གཞི་ཁོ་རང་གི་ཐབས་ལམ་མི་འདྲ་བ་ག་འདྲ་ཡོད་རེད་ཟེར་ཞིག་དེ་ངས་ཀྱི་ཨ་ནི་ཞུ་ཡས་ཡིན། རྣམ་པ་ཚོ་ལ་ཡ། ཨ་ནི་ཏོག་ཙམ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་དང་པོ་དེ་ལ་ཡ་ད་ག་རེ་དགོངས་དགོས་རེད་ལབ་འོང་དུས་སྒང་ལ་བཤད་གྲྭ་དང་ནུབ་ཕྱོགས་མཐོ་སློབ་གཉིས་ཀྱི་ཡ་ཤེས་ཡོན་གྱི་དང་པོ་དེ་ལ་ཡ་དམིགས་ཡུལ་རེད་བ། གང་ཟེར་དགོས་པའམ་དམིགས་ཡུལ་མེད་པ་ཅིག་ལ་ཡ་ཨ་ནི་ང་ཚོ་ད་ག་ཟེ་ཞིག་སློབ་སྦྱོང་སྦྱངས་བཞག་ཡ་སོགས་དེ་འདྲའི་ཞེ་དྲག་ཡོད་མ་རེད། ད་ཁ་ཐུག་ཞུས་པ་ཡིན་ན། ང་ཚོ་མཐོ་སློབ་ཟེར་སྐད་ཆ་བཤད་པ་དང་བཤད་གྲྭ་ཟེར་སྐད་ཆ་བཤད་དུས་སྒང་ལ་ཡ་ཨ་ནི་སྔོན་འགྲོ་དང་གཞི་རིམ་གྱི་ཡང་སྐད་ཆ་ཞེ་དྲག་བཤད་ཀྱི་ཡོད་མ་རེད་ད་ལོ། དེ་ང་རང་ཚོ་གི་ཡ་དངོས་གནས་དྲང་གནས་ཀྱི་ན་ཚོད་སྨིན་ཚར། གཞི་རིམ་དཔེར་ན་ལོ་འཛིན་གྲྭ་10་པ་ནས་མ་སོང་ཅིག་བཅད་ཚར་ནས་ད་དངོས་གནས་ཤེས་ཡོན་གྱི་རིན་ཐང་ཧ་གོ་ནས་ཨ་ནི་ཕར་དེ་ལ་རྒྱ་ཆེན་པོ་འཇུག་ཡོང་བའི་སྐབས་སུ་ཨ་ནི་སོ་སོའི་གི་ཤེས་ཡོན་གྱི་དགོས་པ་དང་དམིགས་ཡུལ་ཟེར་ཡས་དེ་དང་པོ་ཤེས་དགོས་ཡས་དེ་གལ་ཆེན་པོ་ཞིག་རེད་བ། འོ་དེ་ཤེས་པ་ཅིག་གི་ཐོག་ནས་ཨ་ནི་ཤེས་ཡོན་ལ་རྒྱ་ཆེན་པོ་ཐོག་ནས་འཇུག་ཡས་ཀྱི་ལམ་ཁ་དེ་བཙལ་གྱི་ཡོད་པ་སོང་ཙང་ ད་ག་འདྲའི་དམིགས་ཡུལ་དང་དགོས་པ་གང་རེད་ཟེར་ནས་གཉིས་ལ་ཡང་ཚོགས་འདུ་ཅིག་བཤད་ཡོང་དུས་སྒང་ལ་དེ་ཁྱེད་རང་གི་གང་ཟེར་རེད། Comparative Analysis ཟེར་གྱི་རེད། དེ་མཚུངས་བསྡུར་བྱས་ནས་ཡང་འབྲས་བུ་ཅིག་རྙེད་ཡོད་རེད། ཨ་ནི་དེ་འདུག་ཅེས་ངས་ཞུས་བཞག་ན་སྟབས་བདེ་བོ་རེད་བསམ་སོང་རེད་བ། ད་དང་པོ་ང་རང་ཚོ་སྲོལ་རྒྱུན་ནང་པའི་བཤད་གྲྭ་དང་གྲྭ་ས་གི་སློབ་སྦྱོང་ཁག་དེ་གི་དམིགས་ཡུལ་དེ་ཞུས་པ་ཡིན་ན། དེ་དམིགས་ཡུལ་དེ་སྔོན་ནས་དེ་ང་རང་ཚོ་ཁྱེད་རང་འཛུལ་བ་ཙམ་ཅིག་གིས་ཡ་གཏན་འབེབས་བྱས་ཚར། ད་སྒྲིག་འཛུགས་ཀྱི་ཐོག་ནས་གཏན་འབེབས་བྱས་ཚར་བ་རེད། གཏན་འབེབས་བྱེད་ཡས་ཀྱི་དམིགས་ཡུལ་རྩ་བ་དེ་སྡུག་བསྔལ་ཉེ་བར་ཞི་བ་ཟེར་ཡ། རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཆ་ཚང་ལ་མ་ནོར་བ་ཅིག་རྟོགས་ཐུབ་པ་ཟེར་དེ་དམིགས་ཡུལ་དེ་ཨ་ནི་བཤད་གྲྭ་དང་གྲྭ་ས་ཡིན་ནས་བཟུང་སྟེ་དེ་གཏན་འབེབས་དེ་སྤྱི་པའི་ཐོག་ནས་གནང་ཚར་བ་རེད། ཁྱེད་རང་རྣམ་པ་ཚང་མ་དེ་ཡིན་གཅིག་མིན་གཅིག་དགོངས་དགོས་རེད་ད། དེ་ཡིན་གཅིག་མིན་གཅིག་དགོངས་དགོས་རེད་ད། གལ་སྲིད་ཀྱི་ཁྱེད་རང་གི་དམིགས་ཡུལ་དེ་དངོས་གནས་ཁྱེད་རང་ཧ་གོ་ནས་མི་ཅིག་ཡིན་པའི་ཆ་ནས། ཤེས་ཡོན་གནས་ཚད་གང་ལ་གང་འཚམ་ཞིག་ཧ་གོ་ཚར་བའི་རྗེས་ནས་ད་བཤད་གྲྭ་ལ་ཞུགས་ནས་གལ་སྲིད་ཁྱེད་རང་དམིགས་ཡུལ་འདི་ཨ་ནི་སྡུག་བསྔལ་ཉེ་བར་ཞི་བ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཁྱེད་རང་གིས་ཤེས་ཡས་ཀྱི་ཨ་ནི་ཅིག་ཕུགས་འདུན་འདྲ་བོ་མེད་ན་ཨ་ནི་ཁྱེད་རང་འདིའི་ནང་འཛུལ་ན་ནོར་བ་རེད་དེ། ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད་ད། ཡང་དེ་ནོར་བ་རེད། ཨ་ནི་ཁྱེད་རང་དེ་ལས་ད་ཨ་ནི་ཁྱེད་རང་གི་དམིགས་ཡུལ་དེ་ཤེས་ཡོན་གཞན་པ་ཅིག་འཚོལ་གྱི་ཡོད་ན་ཡང་དེ་ཡོད་ས་ཅིག་ལ་འགྲོ་དགོས་རེད་མ་གཏོགས་དེ་ལ་ཨུ་ཚུགས་བརྒྱབ་ནས་ཞུགས་དགོས་ཡས་ཡོད་མ་རེད། དེ་ལ་ལབ་དུས་ང་ལ་སྤྱིར་བཏང་ནང་པའི་བཤད་གྲྭའང་གྲྭ་ས་ཅིག་ལ་ཞུགས་དགོས་ཡས་ཀྱི་འདི་ཡོད་མ་རེད། དེ་ཞུ་ཡས་ངས་གང་རེད་ཟེར་ན། དམིགས་ཡུལ་དང་ལམ་ཁ་གཉིས་དེ་ནོར་ན་ཨ་ནི་ཁྱེད་རང་སླེབས་ས་དེ་སླེབས་ཀྱི་མ་རེད་ད། དམིགས་ཡུལ་ནུབ་ལ་འགྲོ་ཡས་དེ་ལམ་ཁ་ཤར་ལ་ཡོད་པ་དེ་བརྒྱུད་སོང་ན་ཁྱེད་རང་ཤར་རང་ཕར་ལ་སླེབས་ཀྱི་རེད་མ་གཏོགས་ནུབ་སླེབས་ཀྱི་མ་རེད་བ། དེ་ད་ག་ནང་བཞིན་གྱི་དེ་མ་ནོར་བ་གནང་ཡས་དེ་གལ་ཆེན་པོ་ཞེ་དྲག་རེད། དེ་ངས་ཁ་ཐུག་ཞུས་པ་ཡིན་ན་ང་རང་ཆུང་ཆུང་སྐབས་སུ་ཕ་མས་ཀྱི་དད་པ་བྱས། ཨ་ནི་ཡང་མེད་ན་ཅིག་ག་ཟེར་དགོས་རེད། ཤུགས་རྐྱེན་གཞན་དང་གཞན་ཐེབས་བྱས་ནས་དགོན་པ་ལ་བཙུད་བཞག་གི་ཡོད་རེད། ཆུང་ཆུང་སྐབས་སུ། དེ་དུས་ང་རང་ཚོ་ཧ་གོ་གི་ཡོད་མ་རེད། ཁྱེད་རང་ནང་བཞིན་དེ་འདྲ་ཡིན་གྱི་རེད། ང་འདི་ག་རང་ཡིན། ཨ་ནི་ཆུང་ཆུང་སྐབས་སུ་ཡ་ཨ་ནི་དད་པ་བྱས་ནས་དགོན་པ་ལ་བཅུག་བཞག་རེད་བ། ཡིན་ན་ཡང་ཡར་ཡར་སླེབས་འོང་དུས་ལོ་16་17་ལ་ཡ་ཨ་ནི་ངེས་ཤེས་རྙེད་ཡོད་ཞོར་ཕལ་ཆེར་ལོ་13་14་ནས་ཡང་རང་གི་དྲན་པ་དང་རང་གི་དམིགས་ཡུལ་དང་ག་ལ་གང་འཚམ་ཅིག་ཨ་ནི་ཧ་གོ་ཡས་ཤིག་ཡོད་རེད་ད། དེ་ཧ་གོ་འོང་དུས་ད་དུང་ཡང་ད་ག་རང་ཏག་ཏག་བསྡད་མི་འདུག་ན་ཨ་ནི་དེ་སོ་སོ་དངོས་གནས་མདུན་ལམ་དང་དམིགས་ཡུལ་གཞན་པ་ཅིག་ཧ་གོ་གི་ཡོད་ན་ཨ་ནི་དེ་ཐབས་ལམ་འདིའི་སྒང་འགྲོ་རྒྱུ་རེད་མ་གཏོགས་ད་དུང་ཁྱེད་རང་ཡང་དགོན་པ་གྲྭ་ས་ཅིག་ལ་ཨུ་ཚུགས་བརྒྱབ་ཅིག་བཞུགས་པ་ཡིན་ན་ཨ་ནི་དེ་གི་དམིགས་ཡུལ་དང་ལམ་ཁ་གཉིས་དེ་འགྲོ་ས་གཉིས་དེ་གཅིག་པ་མ་རེད། དེ་ཞུ་ཡས་ཡིན། རེད་བ། ད་དེའི་གི་ཕན་ཕྱོགས་དེ་ལ་ཡ། ནུབ་ཕྱོགས་ཀྱི་མཐོ་སློབ་ཁག་ལ་བཤད་པ་ཡིན་ན། ཨ་ནི་སྒེར་གྱི་དམིགས་ཡུལ་དེ་མི་སོ་སོ་རེད་བ། ད་དེ་ལ་རྣམ་སྨིན་སྣ་ཚོགས་ཤིག་ཡོང་གི་ཡོད་རེད། སྒེར་གྱི་སྣ་ཚོགས། ཡིན་ན་ཡང་སྒྲིག་འཛུགས་སྤྱི་ཡི་གི་དམིགས་ཡུལ་དེ་ཨ་ནི་ཁོང་ཚོ་གཏན་འབེབས་བྱེད་སྟངས་དམིགས་ཡུལ་གཏན་འབེབས་བྱེད་སྟངས་ཁོ་རང་གི་ཚེ་འདིའི་གི་ཨ་ནི་འདོད་དོན་གྲུབ་ཡས་ཅིག་དེ་ལ་ཡ་གཏན་འབེབས་གཙོ་བོ་བྱེད་ཀྱི་ཡོད་རེད། ཨ་ནི། དེ་གཏན་འབེབས་བྱས་པ་ཅིག་གི་ཐོག་ནས་བརྗོད་བྱ་རང་གིས་བདམས་བྱས་ནས་མཐའ་མའི་མཇུག་སྡོམ་ག་པར་རྒྱག་གི་རེད་ཟེར་ན། ཁྱེད་རང་ཤེས་ཡོན་ག་ཚོད་གནས་ཚུལ་མཐོན་པོ་སླེབས་ན་ཡང་མཐའ་མ་དེ་ཨ་ནི་ཁྱེད་རང་དེ་དང་འབྲེལ་བའི་གི་ཐོག་ནས་ཆེད་ལས་ཀྱི་ལས་ཀ་ཅིག་རག་དགོས་ཀྱི་རེད་ད། ལས་ཀ་དེ་མ་རག་པ་ཡིན་ན་ཨ་ནི་སྒྲིག་འཛུགས་ཀྱི་གཏན་འབེབས་རྒྱལ་ཁབ་གཅིག་གི་ཡ་གཏན་འབེབས་བྱས་བཞག་རྒྱུ་གི་མཐོ་སློབ་ཀྱི་དམིགས་ཡུལ་དེ་ཨ་ནི་ཁྱེད་རང་གིས་འགྲུབ་ཀྱི་ཡོད་མ་རེད། དེ་གནད་འགག་ཆེན་པོ་ཞེ་དྲག་ཅིག་རེད། རེད་བ། རྒྱུ་མཚན་ག་རེ་ཅིག་ཟེར་ན་ནུབ་ཕྱོགས་ལ་མཐོ་སློབ་ཡག་ལོས་འདུག་མཐོ་ལོས་འདུག་ཟེར་གི་ཁོ་ཚོའི་གི་statistical research་ནང་ལོགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། མཐོ་སློབ་ཡག་ཤོས་ཡིན་མིན་དེ་འཛམ་བུ་གླིང་ནང་ལ་highest ranking་ཟེར་གྱི་ཡོད་རེད། ད་དེ་བོད་པས་ཡག་ཤོས་ལབ་ན་མ་གཏོགས་highest ranking་དེ་ཚོ་ག་འདྲས་ལྟ་གི་ཡོད་རེད་ཟེར་ན། ཨ་ནི་ད་ལྟ་གཅིག་དེ་ལོ་འདིའི་ནང་ལོགས་ལ་research paper་བརྩམས་བཞག་ཀྱོག་གི་དཔྱད་རྩོམ་མང་ཤོས་མཐོ་སློབ་ག་ནས་ཐོན་བཞག་འོ་དེ་ལ་ཡ་ཡག་ཤོས་བརྩི་བའི་གི་ལུགས་སྲོལ་གཅིག་ཡོད་རེད། གཉིས་པ་དེ་ལ་ཡ་ཨ་ནི་མཐོ་སློབ་འདི་ནས་ཐོན་བཞག་པའི་གི་མི་གྲངས་འདི་ཤེས་རིག་གི་ཤེས་བྱ་ལྡན་པའི་skilled་དེ་ནས་འོག་གི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་མཁན་མང་ཤོས་འདི་མཐོ་སློབ་ག་ནས་ཐོན་བཞག་འདི་བརྩི་གི་ཡོད་རེད་ད། མཐོ་ས་Prime Minister President་ནས་བཟུང་སྟེ་འོག་ནས་ཨ་ནི་Secretary་ནས་བྱས་ནས་ཡ་Clerk་བར་དུ་ནང་ལ་ཨ་ནི་དེའི་གི་རིམ་པ་ཅིག་ཡོད་རེད་ད། དེའི་ནང་ལོགས་ལ་མཐོ་སློབ་ག་ནས་ཐོན་ཀྱོག་གི་མི་དེ་ལོ་དེའི་ནང་ལ་མང་ཤོས་ཚུད་ཡོད་ན་དེའི་མཐོ་སློབ་དེ་ཨ་ནི་ཨང་དང་པོ་ལ་བརྩི་གི་ཡོད་རེད་ད། འོ་ད་འདིས་ག་རེ་གཏན་འབེབས་བྱེད་ཀྱི་འདུག་ཟེར་ན། ནུབ་ཕྱོགས་ཀྱི་མཐོ་སློབ་ཀྱི་དམིགས་ཡུལ་དེ་ག་རང་གཏན་འབེབས་བྱེད་ཀྱི་འདུག་བ། གཏན་འབེབས་བྱེད་ཀྱི་ཡོད་རེད། ད་ཡིན་ན་ང་རང་ཚོ་གི་ཤར་ཕྱོགས་ཀྱི་སྲོལ་རྒྱུན་ནང་པའི་བཤད་གྲྭ་དང་གྲྭ་ས་ཁག་གི་གཏན་འབེབས་འདི་དེ་ག་རང་བྱེད་ཀྱི་ཡོད་མ་རེད་བ། དེ་འདྲའི་གྲངས་ཀ་བརྒྱབ་ནས་སློབ་སྦྱོང་བྱས་པའི་གི་ད་ལྟ་ཞིབ་འཇུག་བྱས་པའི་གི་འབྲས་བུ་ཡང་དེ་འདྲ་སྟོན་ཡས་ཡོད་མ་རེད་ལ། ཨ་ནི་ཐོས་བསམ་གྱི་ཁོ་ན་ལམ་ཁ་ གོ་རིམ་སྒྲིག་སྟངས་དེ་ཡང་དེ་འདྲའི་ཐོག་འགྲོ་གི་ཡོད་མ་རེད་བ། འདི་ཡིན་དུས་སྒང་ལ་འདི་ཡིན་གཅིག་མིན་གཅིག་ངེས་ཅན་ཞིག་གནང་དགོས་ཀྱི་ཡོད་རེད་ད། ག་རེ་བྱས་ཟེར་ན། ཨ་ནི་ཁ་ཤས་ཤིག་ཆོས་ལ་དད་འདུན་དང་ཡིད་ཆེས་བརྟན་པོ་ཞེ་པོ་ཅིག་ཡོད་རེད། ནང་པའི་གི་ཆོས་ལ་ཡང་ཐོས་བསམ་སྒོམ་གཞི་ལམ་འབྲས་གསུམ་གྱི་ནང་བརྟན་པོ་ཞེ་པོ་ཅིག་ཡོད་རེད་དེ། ཕར་མཐོ་སློབ་ལ་ཡང་སློབ་སྦྱོང་ཡིན་རྒྱུ་དེ་ནང་པའི་གི་ཞིབ་འཇུག་དང་དེ་སློབ་སྦྱོང་བྱེད་གར་འགྲོ། འགྲོ་ཚར་བའི་རྗེས་ལ་ཨ་ནི་ཕར་ཕྱོགས་དེ་ལ་ཁོའི་དམིགས་ཡུལ་དེ་དགོས་པ་ཁ་ཁ་ཡིན་དུས་སྒང་ལ་དེ་ལ་རང་ཉིད་ཞུགས་དུས་སྒང་ལ་ཨ་ནི་དམིགས་ཡུལ་དང་མཐའ་མའི་གི་གྲུབ་འབྲས་གཉིས་དེ་མ་འགལ་བའི་སོང་ཙང་མི་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ད། དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་ཁོ་གང་བྱེད་འདི་བྱེད་མེད་པ་ཅིག་ལྷག་སོང་ད། ཁོ་གང་ཟེར་དེ་གཡུག་བཞག་པ་ཡིན་ན་ནི། ཨ་ནི་འགྲོ་སོང་དཀའ་ངལ་མང་པོ་ཞིག་བརྒྱབ་ནས་ད་ས་ཆ་དེ་སླེབས་རེད་བ། གལ་སྲིད་མ་གཡུག་པ་ཡིན་ན་ནི། ཕར་ཕྱོགས་དེ་ལ་ཁྱེད་རང་ལས་ཀ་དེ་བྱས་ནས་དངོས་གནས་དྲང་གནས་ཀྱི་ནང་པའི་གི་ས་ལམ་གྱི་རིམ་པ་རྣམ་གཞག་གྲོས་བྱས་ནས་ཡང་ཨ་ནི་འབྲས་བུ་མངོན་དུ་གྱུར་ཐུབ་ཀྱི་རེད་ཟེར་ན་ཕལ་ཆེར་མ་གཏོགས་དཀོན་པོ་ཞེ་པོ་ཅིག་རེད། ད་དེ་མེད་པའི་བཟོ་འདྲ་ཅིག་རེད། གང་ཟེར་ན་ཁོ་ཆོས་མེད་ཀྱི་སྤྱི་ཚོགས་རྐྱང་རྐྱང་ནང་ནས་སྐད་ཆ་བཤད་ནས་བསྡད་དགོས་རེད་བ། དེ་ཡིན་པ་སོང་ཙང་དེ་འགྲོ་གི་ཡོད་མ་རེད། འོ་འདི་ཡིན་དུས་སྒང་ལ་ཨ་ནི། དེ་ཁྱེད་རང་ཚོ་གི་དགོངས་པ་བཞེས་སྟངས་དང་ཕུགས་འདུན་གཏད་ས་དེ་མ་ནོར་བ་ཅིག་བྱེད་དགོས་རེད། ད་མ་འོངས་པ་ང་ག་རེ་ཟེར་ན་ང་ནུབ་ཕྱོགས་ཀྱི་མཐོ་སློབ་ལ་ཡོད་པ་སོང་ཙང་ཨ་ནི་དགོན་སྡེ་ཁག་གི་གྲྭ་ས་གྲྭ་པ་དང་དེ་འདྲ་མང་པོ་གི་སྐད་ཆ་དྲི་གིན་འདུག་ནུབ་ཕྱོགས་ཀྱི་མཐོ་སློབ་ལ་ག་འདྲས་འཛུལ་དགོས་རེད། དེ་ག་འདྲས་ཡོད་རེད་ཟེར་ནས་ཡང་དེ་སྐད་ཆ་དྲི་གིན་འདུག་དྲིས་པ་ཡིན་ན་ཨ་ནི་དང་པོ་ཁྱེད་རང་གིས་ཨ་ནི་ནུབ་ཕྱོགས་མཐོ་སློབ་ཀྱི་དམིགས་ཡུལ་ག་འདྲས་གཏན་འབེབས་བྱས་ཡོད་རེད་ཟེར། ད་དེ་འདི་ཁྱེད་རང་གིས་ཧ་གོ་བ་བྱེད་དགོས་རེད་ད། འདི་གཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ལ་ཡང་ཤར་ནུབ་གཉིས་ཀར་གྱི་ཤེས་ཡོན་ཟེར་དེ་ཤེས་བྱ་དང་ཡོན་ཏན་ཟེར་དེ་གི་འཕེལ་རིམ་ལ་ཅིག་འདི་འདྲ་བྱས་ནས་ཡང་ལྟ་འོང་དུས་སྒང་སུ། ཨ་ནི་དང་པོའི་ཁུངས་དེ་གང་ཡིན་ན་མེད་ན་གཉིས་ཆ་ཡང་ཆོས་ལུགས་ལ་བརྟེན་བྱས་ནས་ཡར་རྒྱས་འགྲོ་བ་ཞིག་ཧ་གོ་གི་ཡོད་རེད་ལ། ཨ་ནི་འདི་གཉིས་ཀ་གི་ཁོ་ཤེས་ཡོན་ཟེར་དེ་གཞི་བཞག་ས་གང་ལ་བཞག་གི་ཡོད་རེད་ཟེར་ན། གང་ཟག་གཅིག་གིའམ་སྤྱི་ཚོགས་དེ་གི་བཟང་སྤྱོད། Civilization ཟེར་ཞིག་ར། Civilized person ཟེར་ཞིག་ཅིག་ཁོ་བཟང་སྤྱོད་ཡར་རྒྱས་བཏང་ཡས་ཅིག་དང་། ཨ་ནི་མི་དེ་གི་ཡ་ཨ་ནི་བསམ་བློའི་གནས་ཚད་རེད་བ། ང་ཚོའི་ག་རེ་ཟེར་བ་རེད་ཅིག་བླང་དོར་རམ་ཨ་ནི་བསམ་བློ་ཞིག་བཏང་ནས་འདི་དགོས་ཡས་དེ་རེད། འདི་མ་དགོས་ཡས་དེ་རེད་ཟེར་ཐག་གཅོད་བྱེད་ཡས་ཀྱི་ནུས་པ་གོང་འཕེལ་དུ་ཤུགས་ཆེ་ཤོས་འགྲོ་མཁན་དེ་མི་རེད་ད། མི་རེད། ད་ལྟ་འདི་འགྲོ་བ་ད་ལྟ་འཛམ་བུ་གླིང་སྲོག་ཆགས་ནང་ལ་གནས་པའི་ནང་ནས་འགྱུར་བ་ཆེ་ཤོས་བཏང་མཁན་དེ་མི་རེད་ད། འོ་དེ་ཡིན་དུས་སྒང་ལ་དེའི་གི་གནས་ཚད་འདི་སྔོན་མ་ལོ་4000 5000་ནང་ནས་དེ་འདྲས་བྱས་ནས་ཤེས་བྱ་ཡོན་ཏན་གོང་རིམ་པས་བྱས་ནས་འཕེལ་ནས། ཨ་ནི་ད་ལྟ་ང་རང་ཚོ་གནས་ཚད་འདི་འདྲ་ཅིག་སླེབས་པ་འདི་གཉིས་འདི་སྔོན་མའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ཨ་ནི་ཤེས་རིག་གི་ནུབ་ཕྱོགས་ཀྱི་ཤེས་རིག་གཞི་བཞག་ས་གཙོ་བོ་དེ་གྷི་རིག་གི་ཨ་ནི་སི་ཝི་ལའི་ཟེ་ཤན་རེད། གྷི་རིས་དུ་བ་ལུང་པ་དེའི་གི་ལོ་2500་སྔོན་ལ་ཡ་ཨ་ནི་ཡང་ཁོ་རང་ཚོ་གི་ཡ་དེ་ནས་མཁས་པ་མང་པོ་བྱོན་ཡོད་རེད། ད་ཁོང་ཚོས་གི་ད་ལྟ་དེ་ད་དེ་འབྲི་རྩོམ་ལ་བལྟས་པ་ཡིན་ན་ཅི་ད་སོ་ཀར་ཊིས་ཟེར་ཡས་ཡོད་རེད། འདི་ཕྱོགས་ལ་སྟོན་པ་ཤཱཀྱ་ཐུབ་པ་ཕེབས་པ་ནང་བཞིན་གྱི་དུས་ཚོད་དེ་དང་དུས་མཚུངས་ལ་ཡ་ཕ་སོ་ཀར་ཊིས་ཟེར་ཡས་ཡོད་རེད། ཕི་ལོ་སོ་ཕར། དེ་ག་ནང་བཞིན་གྱི་ཁོ་རང་གི་སློབ་མ་དེ་པ་ལ་ཊོ་ཟེར་རེད། འདིའི་མཇུག་ལ་ཡ་དེ་ནི་ཨ་རི་སི་ཊོ་ཊལ་ཟེར་ནས་ཡ་ཁོང་ཚོས་ཀྱི་ཨ་ནི་ལྟ་གྲུབ་ཀྱི་རིམ་པ་དེ་གཏན་ལ་ཕབ་ཡོད་རེད། དེ་འདི་འདྲ་ཞིག་བལྟ་ཡོང་དུས་སྒང་ལ་དཔེ་མེད་ཀྱི་འདི་སངས་རྒྱས་ཀྱི་ཕྱག་ལས་གནང་སྟངས་འདྲ་བོ་རེད། དེ་དུས་སྐབས་སུ་ཡ་ག་རེ་བྱེད་དགོས་རེད་ལབ་ན། མི་ལ་ཅང་ལབ་ཟེར་ཡས་ཀྱི་དོན་དག་ལ་ཡ་གྲོང་ཁྱེར་ནང་ལ་འགྲོ་བྱས་ནས་ཨ་ནི་མི་ལ་ཡ་ཨ་ནི་རི་ཌལ་ཟེར་ནས་ཡ་དྲི་བ་དྲིས་ནས་རེད་བ། དྲི་བ་དྲིས་ནས་ཨ་ནི་ཡ་མི་དེ་གྲུང་རུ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 ་བཏང་ནས། ཨ་ནི་མཐའ་མ་མཐར་ཐུག་ཁོའི་སོ་ཀར་ཊིས་ཀྱིས་ག་རེ་ལབ་དགོས་ལབ་ན། ཁོ་རང་རང་གི་ད་འབྲི་རྩོམ་དེ་ཡོད་མ་རེད། དེ་ཡིན་ན། ཁོས་ལབ་རེད་ལབ་ནས་ཡ་པ་ལ་ཊོ་ཁོང་ཚོས་ཀྱིས་ཨ་ནི་ཡི་གེ་བྲིས་བཞག་རྒྱུ་ཡོད་རེད། དེའི་ནང་ལ་ག་རེ་ལབ་དགོས་རེད་ལབ་ན། དེ་འདྲས་བྱས་ནས་མི་མཐོ་ཤོས། མིའི་གནས་ཚད་མཐོ་ཤོས་ག་པར་སླེབས་ཀྱི་འདུག་ལབ་དུས་སྐབས་སུ་ཡ། ཨིན་ཊེ་ལེག་ཅུ་ལི། མི་འདི་གི་བསམ་བློའི་རྣམ་དཔྱོད་ཀྱི་ནུས་པ་མཐོ་ཤོས་སླེབས་པའི་ས་ཆ་ཞིག་ལ་སླེབས་ཡོད་རེད་ཞེས་དེ་ཁོང་ཚོས་ཡིད་ཆེས་བྱེད་དགོས་རེད་ད། ཤེས་བྱ་ཡོན་ཏན་དེ་གི། འོ་འདི་ཙམ་ཅིག་ཨ་ནི་ནུབ་ཕྱོགས་ཀྱི་ཤེས་ཡོན་དེ་སྐབས་དེ་དུས་སྒང་ལ་བསྐྱལ་གྱི་ཡོད་རེད་ད་ཁོང་ཚོས། དཔེར་ན་ང་ཚོས་ཀྱི་ཡ་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁྱེད་རང་ཨ་ནི་སེམས་ཅན་ཅིག་ང་རང་ཚོ་ཤི་བས་ནས་དེ་ནི་གང་བྱེད་དགོས་རེད་ཟེར་ན། སོལ་ཟེར་དེ་ལ་ཊ་རན་སི་ཕར་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་ཡིད་ཆེས་བྱེད་ཀྱི་ཡོད་རེད་ད། སི་པི་རིཊ་དང་སོལ་ལ་ཡ། འོ་དེ་འདྲ་བྱས་ནས་ཁོང་ཚོས་ཀྱི་ཡང་དེ་འདྲ་གཏན་འབེབས་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ནང་པའི་ནང་ལ་ཡ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་དུས་མི་འདྲ་བ་ག་རེ་ཆགས་སོང་རེད་ཟེར་ན། མི་དེ་མི་ལས་འདས་པའི་གི་ཨ་ནི་རྣམ་དཔྱོད་ཅིག་ཕར། མི་ཐུན་མོང་བ་ལས་འདས་པའི་གི་ ཤེས་རབ། ཕར་ཉོན་མོངས་ཟེར་ནའང་མ་རིག་པ་ཟེར་དེ་སྤངས་བྱས་ནི་ཨ་ནི་ཟག་པ་མེད་པའི་ཤེས་རབ་ཟེར་ཅིག་ཨ་ནི་ཐམས་ཅད་ཤེས་ནུས་པའི་གི་དེ་ནི་ནུས་པ་ཡོད་མཁན་གྱི་གང་ཟག་ཅིག་ཆགས་ཡས་འདུག་ཟེར་ནས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་མངོན་དུ་གྱུར་ནས་ཨ་ནི་སློབ་མ་རྣམས་ལ་དེ་བསླབས་པ་རེད་བ། དེ་བསླབས་རེད་བ། དེ་བསླབ་ཡོང་དུས་བསླབ་ཡོང་བའི་སྐབས་སུ་ཨ་ནི་དེ་ག་རེ་ཆགས་སོང་རེད་ཟེར་ན། ཊེན་སེན་ཌེན་སི་ཟེར་དུས་སྒང་ལ་ཨ་ནི་ད་དེ་ང་ཚོའི་ཆོས་སྐད་ཐོག་ནས་ཞུས་པ་ཡིན་ན། ནུབ་ཕྱོགས་ཀྱི་ཤེས་རིག་དེ་ག་ཚོད་སྦྱང་བ་ཡིན་ན་ཁྱེད་རང་སོ་སོ་སྐྱེ་བོ་གི་ས་ལ་བསྡད་ཐུབ་ཀྱི་ཡོད་མ་རེད། ཤར་ཕྱོགས་ཀྱི་སྟོན་པ་ནང་པ་སངས་རྒྱས་ཀྱི་ཆོས་ལ་ཡང་ཤེས་ཡོན་དེ་ཁྱེད་རང་བྱས་ནས་ཐོས་བསམ་སྒོམ་གསུམ་ན་ཚུལ་བཞིན་དུ་འཇུག་པ་ཡིན་ན་ཨ་ནི་འཕགས་པ་ཟེར་གྱི་གནས་དེ་ལ་སླེབས་ཐུབ་ཀྱི་རེད་བ། སོ་སོ་སྐྱེ་བོ་གི་ས་ལས་རིང་དུ་འཕགས་པའི་གི་འཕགས་པ་ཟེར་ས་ཆ་དེ་ལ་སླེབས་ཐུབ་ཀྱི་རེད། འོ་ད་འདི་ཨ་ནི་ཁོ་གཉིས་ཀྱི་ལྟ་གྲུབ་ཤེས་ཡོན་གྱི་རིམ་པ་གཞི་ལ་བཞག་སྟངས་འདི་ཁ་ཁ་ཐུག་ཞེས་ཆགས་སོང་རེད་ད། འོ་འདི་ཡང་རྣམ་པ་གཉིས་ཀྱིས་ག་རེ་ཟེར་དགོས་རེད་ཅིག་མཁྱེན་པ་གནང་དགོས་ཡ་ཅིག་གལ་ཆེན་པོ་རེད། སྤྱིར་བཏང་བསམ་བློའི་གནས་ཚད་ཡར་རྒྱས་བཏང་བ་ཡིན་པ་འདྲ་འདྲ་ཅིག་ལ་ཡང་མི་ལས་འདས་པའི་གི་ཤེས་རབ་ཅིག་ཐོབ་ཐུབ་ཀྱི་འདུག་དང་མི་འདུག་ཟེར་འདི་གཉིས་ཀྱི་དྲི་བ་འདི་ཏོག་ཅིག་ཁ་ཁ་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ཁོ་རང་ནས་བསམ་བློ་བཏང་བ་ཡིན་ན་གཉིས་ཆ་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་བསམ་བློ་ཡར་རྒྱས་རེད་བ། འཚེ་བ་མེད་ཅིང་ཨ་ནི་བླང་དོར་གྱི་གནས་ལ་མ་རྨོངས་པའི་གི་ཤེས་རབ་སྐྱེ་ཐུབ་ཡས་ཀྱི་ནུས་པ་ལྡན་པ་བཟོ་ཡས་དེ་ཨ་ནི་ཤར་ནུབ་གཉིས་ཆ་ལ་དང་པོ་འགོ་བཙུགས་འོང་དུས་དེ་འདྲ་བྱུང་ཡོད་རེད་ད། ཤེས་ཡོན་གྱི་བརྒྱུད་པའི་ནང་ལ་རེད་བ། འོ་དེ་འདུག་བྱས། ད་འདི་ནས་མར་ཡར་བརྒྱུད་རིམ་འདི་ཡར་འཕེལ་ཡོང་བའི་སྐབས་སུ་ཨ་ནི་ཕྱི་ལོ་བརྒྱ་ཕྲག་16་ཙམ་ནས་ཡར་ཨ་ནི་ནུབ་ཕྱོགས་སུ་སྤྱི་ཚོགས་ཀྱི་ཤེས་རིག་ལ་ཡར་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་ད། དེ་ལ་ཡར་ཨ་ནི་གང་ཤེས་རིག་དེ་ལ་ཡར་གྱེན་ལོག་ཟེར་བ་ད། གྱེན་ལོག་གི་དེ་ནས་རྣམ་པའི་གི་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་ནས་དེ་ནི་མཐའ་མ་དེ་དུས་རབས་18་ཀྱི་ནང་ལོགས་ལ་ཆོས་མེད་ཀྱི་ཤེས་རིག་གི་སྡེ་ཚན་ཟེར་ཞིག་དང་། དངོས་གཙོ་སྨྲ་བའི་ཤེས་རིག་གི་ཨ་ནི་རྣམ་གཞག་ཟེར་ཞིག་པ་ཤུགས་ཆེན་པོ་ཞིག་དར་འོང་དུས་སྐབས་སུ་ཨ་ནི་ཁོང་ཚོས་རྦད་ཁོ་རང་ཤེས་རིག་དེ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་རེད་ད། དེ་དུས་སྤྱི་ཚོགས་ཀྱི་དེ་ནས་ social structure, political structure དེ་ནས་ education system ཚང་མ་ལ་དེའི་ཤུགས་རྐྱེན་དེ་ཐེབས་སོང་རེད་ད། འགྱུར་བ་དེ། འགྱུར་བ་ཐེབས་དགོས་རྒྱུ་མཚན་ག་རེ་ཆགས་པ་རེད་ལབ་པ་ཡིན་ན། གཅིག་ནས་ཨ་ནི་དགོན་སྡེ་གི་སྤྱི་ཚོགས་དང་ཨ་ནི་གཞུང་གཉིས་དེ་དཔེ་མེད་མཛའ་བརྩེ་ཤུགས་ཆེན་པོ་ཆགས་ནས་མི་མང་ལ་གཉའ་གནོན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་རེད་ད། ནུབ་ཕྱོགས་ལ། དང་ tax collection ཤུགས་ཆེན་པོ་བསྡུས་ནས་རོ། དཔལ་འབྱོར་ཁོ་རང་དཔེ་མི་མང་སྤྲང་པོ་བཟོས་བྱས་ནས་ཨ་ནི་དགོན་པ་དང་སི་ཊེ་ཊི་དེ་ཤུགས་ཆེན་པོ་དཔལ་འབྱོར་ཆེན་པོ་བཟོས་དེ་འདྲ་ཆགས་པ་རེད། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ཁོ་རང་ཚོ་ནང་ནས་ཡང་དཔེར་ན་ཡེ་ཤུ་ཆོས་ལུགས་གཞི་ལ་བཞག་པ་ཅིག་གི་ཐོག་ནས་དེ་འདྲའི་གི་པི་རི་སི་ཊི་དེ་འདྲ་ཁ་ཤས་ཡོད་རེད། ཁོ་ཚོ་ཡིན་ན་ཡང་ཆོས་གཙོ་བོ་ཡིད་ལ་ཡིད་ཆེས་མ་བྱེད་པ་བྱས་ནས་ཞིབ་འཇུག་ཡང་ཁོ་ཚོས་ཀྱི་དུས་རབས་16་17་ནང་བྱས་འོང་དུས་སྒང་ལ་ཨ་ནི་ཁོ་རང་ཚོས་ཀྱི་ཆོས་ཀྱི་ནང་ནས་གསུངས་བཞག་པ་དེ་དང་རྙེད་ཡས་ཀྱི་ཞིབ་འཇུག་བྱས་པའི་རྙེད་ཡས་དེ་ཁ་ཁ་ཆགས་འགྲོ་གི་རེད་ད། ཁ་ཁ་ཆགས་ཡོང་རེད། ཁ་ཁ་ཆགས་ཡོང་དུས་སྐབས་སུ་ཨ་ནི་ཁོ་ཚོས་ཀྱི་དེབ་རེ་བྲིས་དེ་འདྲ་བྱས་ག་ལེ་ག་ལེ་མི་མང་ནང་ལ་བཀྲམ་ཡོང་དུས་སྒང་ལ་ཨ་ནི་དགོན་སྡེ་སྤྱི་ཚོགས་དང་གཞུང་གི་སྤྱི་ཚོགས་གཉིས་ཁ་བསྡོམས་བྱས་ནས་ཨ་ནི་འདི་གའི་མི་དེ་ཚོ་དཔེར་ན་བླ་མ་ཡིན་ན་སྲོག་ཐོག་བཏང་བཞག་གི་རེད། བཙོན་ཁང་བཏང་ཡས་དང་དེ་འདྲའི་མང་པོ་བྱས་ཡོང་དུས་ཨ་ནི་མི་མང་གིས་འདི་མཐོང་དུས་སྒང་ལ་ཨ་ནི་མ་བདེ་བ་ཆགས་ནས་ངོ་ལོག་འགོ་དེ་འདྲ་བཙུགས་ཡོད་རེད་ད། འགོ་དེ་འདྲ་བཙུགས་ཡོད་རེད། ད་ལྟ་ང་རང་ཚོའི་ག་རེ་ཡོང་དགོས་དེ། འཛམ་བུ་གླིང་འདི་ལེབ་ལེབ་རེད་མི་འདུག་གོ། Flat World ཟེར་བ་ Earth། འཛམ་བུ་གླིང་ལེབ་ལེབ་རེད་ཟེར་མཁན་གྱི་འཛམ་བུ་གླིང་སྒོར་སྒོར་རེད་ཟེར་མཁན་གྱི་ད་ Globe རེད་ཟེར་གྱི་རེད་བ། དེ་འདྲའི་གི་ཐོག་རྩོད་པ་བྱུང་དུས་སྒང་ལ་ཨ་ནི་ཁོ་རང་ཚོའི་གི་མཁས་པ་དཔེར་ན་ཡེ་ཤུའི་ཆོས་ལ་དད་པ་ཡོད་མཁན་གྱི་མཁས་པ་ཞིབ་འཇུག་པ་དེ་འདྲའི་པི་རི་སི་ཊི་རེད་བ། ག་རེ་བྷུ་རུ་ནོ་མར་ཊི་ནོ་ཟེར་མཁན་དང་ག་ལི་ལིའོ་དང་ཁོ་ཚོས་གི་ཨོ་འདི་ད་རེད་མི་འདུག་ད། འདི་འཛམ་བུ་གླིང་འདི་ད་སྒོར་སྒོར་རང་ཡིན་ས་རེད་ད། ཁོ་རང་ཞིབ་འཇུག་ག་ནས་བལྟས་ཡོང་ན་རེད་བ། ཁོང་ཚོས་རྒྱང་ཤེལ་བཟོས་འདྲ་མི་འདྲ་ཅན་བལྟས་ཡོང་ན་ཡང་སྒོར་སྒོར་རང་རྡོག་རྡོག་ཡིན་ས་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་གཅིག་པུ་འཛམ་བུ་གླིང་རེད་ཟེར་དེ་ཡང་རེད་མི་འདུག་ད། ཨ་ནི་འཛམ་བུ་གླིང་མཐའ་ལས་འདས་པ་མང་པོ་ཞིག་འདུག་ད་ཞེས་ནས་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ཟེར་དགོས་རེད། ཁོང་ཚོས་ཞིབ་འཇུག་གི་རྣམ་གཞག་དེ་ཤེས་ཡོང་དུས་སྐབས་སུ། ཨ་ནི་སྤྱི་ཚོགས་དེ་འགྱུར་བ་ཕྱིན་པ་རེད། ད་ང་རང་ཚོ་ལ་ཡ་རྒྱ་གར་ནས་རེད། བོད་ལ་སླེབས་པ་རེད། ཨ་ནི་ཆོས་ལ་ཡ་གྱེན་ལོག་ཤུགས་ཆེན་པོ་བྱུང་ཡོད་མ་རེད། ཆོས་ནས་གཏན་འབེབས་བྱས་པའི་ཤེས་ཡོན་དེ་ལ་ཡ་གྱེན་ལོག་ཤུགས་ཆེན་པོ་བྱུང་ཡོད་མ་རེད། དེའི་རྗེས་ནས་རྒྱུན་འདི་སྔོན་མ་ནས་འགོ་བཙུགས་ནས་གླང་དར་མའི་སྐབས་སུ་ཡ་འགྱུར་བ་ཞིག་ཐེབས་པ་རེད་མ་གཏོགས། དེ་ནས་བཟུང་སྟེ་ཨ་ནི་ད་སྤྱི་བཏང་ནང་པའི་གི་ལྟ་གྲུབ་གཞི་ལ་བཞག་ནས་ཤེས་ཡོན་དེ་ལ་ཡ་འགྱུར་བ་ཕྱིན་མེད་པ་སོང་ཙང་ཨ་ནི་འདི་ལ་ཡ་སྤྱི་བཏང་དེང་སང་གི་ལྟ་ཚུལ་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། སྲོལ་རྒྱུན་གྱི་ཤེས་ཡོན་ཞེས་ནས་མིང་འདི་བཏགས་ཡོད་རེད་བ། གཙོ་བོ་སྔར་སྲོལ་རྒྱུན་འཛིན་བྱས་ནས་དེའི་སྒང་ལ་གཞི་བཞག་ན་ནི་ང་ཚོ་འགྲོ་གི་ཡོད་རེད་ད། འགྲོ་གི་ཡོད་དུས་སྒང་ལ་དེ་ལ་གཅིག་དེ་ལ་དེང་རབས་ཟེར་རྒྱུ་ལབ་དགོས་རེད་བ། Modern འམ Contemporary Education Systems ཟེར་ནས་དེང་རབས་ཀྱི་ཤེས་ཡོན་ཟེར་དུས་ག་རེ་བྱེད་ཟེར་ན་ཁོ་འདི་ཆོས་ལ་ཡང་ཆོས་དང་འབྲེལ་བའི་སྤྱི་ཚོགས་དང་དེ་ལ་ཡང་ངོ་ལོག་བརྒྱབ་བྱས་ནས་ཆོས་མེད་ཀྱི་ཤེས་རིག་གི་སྡེ་ཚན་འདི་གསར་དུ་བཏོན་ནས་ཨ་ནི་དངོས་གཙོ་སྨྲ་བ་ཟེར་ནས་ཡ་ག་རེ་མངོན་སུམ་ལག་མཐོང་ལ་ཡ་འཇུ་ཐུབ་ཀྱི་འདུག་དེ་ལ་ཡ་ཚད་མ་གཙོ་བོ་འཛིན་ནས་ཨ་ནི་གཏན་འབེབས་བྱེད་ཡོང་དུས་ཨ་ནི་ཁོང་ཚོས་ཀྱི་དེ་ཤེས་རིག་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། ད་འདི་གཉིས་འདི་དང་པོ་ཁོ་རང་ནས་མཁྱེན་པ་གནང་དགོས་གལ་ཆེན་པོ་རེད་ད། ད་ང་རང་ཚོའི་གི་བོད་ཀྱི་ཨ་ནི་དེ་འདྲའི་གི་ཤེས་རིག་གི་ལམ་སྲོལ་དེ་ནང་པ་དང་འབྲེལ་བའི་ཤེས་རིག་གི་ལམ་སྲོལ་དེ་ཁུངས་ག་ནས་བྱུང་བ་རེད་ཟེར་ན་ཨ་ནི་ནཱ་ལེནྡྲ་ནས་བྱུང་བ་རེད་བ། ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་དང་དེ་ཚོ་ནས་ཡ་བོད་བྱས་ནས་ཨ་ནི་ཚུར་སླེབས་པ་རེད། ཨ་ནི་ད་འདིའི་གི་ཤེས་ཡོན་གྱི་རྒྱབ་ལྗོངས་འདིའི་སྒང་ལ། སློབ་སྦྱོང་སྦྱང་ཡོང་དུས་སྒང་ལ་བསླབ་གཞིའམ་ཨ་ནི་པེ་ཌ་གོ་ཇི་ག་འདྲས་ཀྱི་སྒང་ལ་ཡ་ད་གཞི་བཞག་གི་ཡོད་རེད་ལབ་པ་ཡིན་ན། སྔོན་མ་ནཱ་ལེནྡྲ་དང་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཨ་ནི་ག་ཚོད་རིག་པའི་གནས་ལྔ་ཟེར་ཞིག་ཡོད་རེད་བ། རིག་པའི་གནས་ལྔ་ཨ་ནི་དེ་ལ་རིག་གནས་ཆུང་བ་10་དེ་བསྡོམས་པ་ཡིན་ན་རིག་པའི་གནས་10། དེ་གཞི་ལ་བཞག་ན་ཨ་ནི་ང་ཚོ་དགོན་སྡེ་གྲྭ་ཚང་ཚང་མས་ཀྱི་སློབ་སྦྱོང་དེ་དེའི་སྒང་ལ་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་རེད། ད་ཁོ་ཚོ་གི་རིག་པའི་གནས་ལྔ་དང་10་ཟེར་ཞིག་ད་ཡོད་མ་རེད་དེ། ཡིན་ན་ཡང་གྷི་རིག་གི་ཁོ་རང་ཚོ་གི་ཡ་སློབ་སྦྱོང་ཤུགས་ཆེ་ཤོས་དེ་ཕི་ལོ་སོ་ཕི་ཟེར་དེ་རེད་ད། རྩ་བའི་གི་སློབ་སྦྱོང་དེ་ཕི་ལོ་སོ་ཕི་བྱས། དེ་ནས་ཡར་རྒྱས་ཕྱིན་ཡོང་དུས་སྒང་ལ་མེ་ཐེ་མེ་ཊིག་སི་དང་ཨ་ནི་དེ་ནས་ཡར་རྒྱས་ཕྱིན་ནས་ཀོ་སི་མོ་ལོ་ཇི་རེད་བ། རྒྱུ་སྐར་འམ་ཨ་ནི་འདི་འཛམ་གླིང་རིག་པ་ད་འདིའི་སྐོར་ལ་ཡ་ཨ་ནི་ཁོ་ཚོ་ག་ལེ་ག་ལེ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ད། ད་ཕི་ལོ་སོ་ཕི་ཟེར་ཚིག་འདི་སྤྱིར་བཏང་ང་རང་ཚོ་ཨ་ནི་གང་ཟེར་བ་རེད་དེ་འདི་རེད་བ། ད་ཕི་ལོ་དང་སོ་ཕི་ཟེར་དེ་གྷི་རིག་གི་ཝོར་ཌི་བསྡོམས་ནས་ཡ་ཨ་ནི་ཡ་ Love of Wisdom ཟེར་ཅིག་དེ་འདྲ་ཅིག་ལ་བཞག་གི་ཡོད་རེད་བ། ཤེས་རབ་ལ་དགའ་བ་ཅན་ཟེར་ཅིག་དེ་འདྲ་འདྲ་བོ་ཅིག་ལ་བཞག་གི་ཡོད་རེད་དེ། ཡིན་ན་ཡང་དོན་ལ་ཕི་ལོ་སོ་ཕི་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་རྣམ་དཔྱོད་ལ་བརྟེན་ནས་ཕ་གནས་ལུགས་ཀྱི་དོན་རྙེད་པའམ་འཚོལ་ཚར་བའི་གི་ལྟ་གྲུབ་རྣམ་གཞག་ཅིག་ལ་ཕི་ལོ་སོ་ཕི་ཟེར་གྱི་ཡོད་རེད་ད། དེ་ང་རང་ཚོ་ད་ལྟ་དེའི་ཁ་ཐུག་བོད་འགྱུར་ལ་བཙལ་བ་ཡིན་ན་རྙེད་ཁག་པོ་ཡོད་རེད་ད་དེ་ཚིག་དེ། རེད་བ། ང་ཚོས་ག་རེ་བསྒྱུར་དགོས་ལབ་ན་ལྟ་གྲུབ་ཟེར་དང་ནང་རིག་པ་ཟེར་དེ་འདྲ་བསྒྱུར་དགོས་རེད་བ། ཡིན་ན་དངོས་གནས་དྲང་གནས་ཀྱི་ཁོ་རང་གི་མི་ནིང་དེ་ཌེ་ཕི་ནེ་ཤན་དེ་རྙེད་ཁག་སེ་ཡོད་རེད། ཕི་ལོ་སོ་ཕི་ཟེར་དེ། གང་ཟེར་དེ་ཁོ་ཚོས་དང་པོ་ཁོ་རང་ནས་ཕ་ནས་ཚུར་སླེབས་འོང་རྒྱུ་གི་བསམ་བློ་རེད་བ། ཕ་ནས་ཚུར་སླེབས་འོང་རྒྱུ། ད་ལྟ་ང་རང་ཚོ་གཞུང་དཔེ་སྦྱང་ཡས་ཚང་མ་ལ་ཕི་ལོ་སོ་ཕི་ཕི་ལོ་སོ་ཕི་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་དངོས་གནས་དྲང་གནས་ཀྱི་ནང་ལ་ཕར་ཅིག་བཙལ་ཡོང་དུས་སྐབས་སུ་ཨ་ནི་དེ་རྙེད་ཁག་སེ་འདྲ་བོ་ཞིག་ཡོད་རེད་ད། འདི་ཡང་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད། གཅིག་པ་གཅིག་རྐྱང་རེད་པས་ཟེར་ན་མ་རེད། ག་རེ་ཟེར་ན་ཁོ་ཚོའི་ཕི་ལོ་སོ་ཕི་དེ་ཆོས་དང་མ་འབྲེལ་བ་རེད། ཕི་ལོ་སོ་ཕི་དེ་ཆོས་དང་མ་འབྲེལ་བ་རེད་ད། ད་དེང་སང་གི་ཆ་ནས་བཤད་པ་ཡིན་ན་ཕི་ལོ་སོ་ཕི་ཁ་ཁ་རེད། ཆོས་ཁ་ཁ་རེད། རེད་བ། ད་ང་རང་ཚོ་དེ་བཤད་པ་ཡིན་ན། ཆོས་ནང་ལ་མ་སྦྱར་མཁན་གྱི་ཕི་ལོ་སོ་ཕི་ཞིག་རྙེད་མེད་ཀྱོག་འདྲ་བོ་རེད་བ། རྙེད་ཀྱི་རེད་པས། དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། ནང་པའི་ལྟ་གྲུབ་དང་མ་འབྲེལ་བའི་གི་ཕི་ལོ་སོ་ཕི་བཙལ་ཟེར་ལབ་ན་རྙེད་ཁག་པོ་རེད་བ། དེ་སྤྱིར་བཏང་གི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་མཁྱེན་དགོས་ཡ་དེ་ག་རེ་ཅིག་ཟེར་ན། ཁོ་དངོས་གནས་དྲང་གནས་རིག་པའི་གི་མི་གཅིག་གི་རྣམ་དཔྱོད་ལ་བརྟེན་ནས་གནས་ལུགས་འཚོལ་ཡས་དེ་རེད་བ། གནས་ལུགས་འཚོལ་དགོས་ཡས་དེ་ཅི། སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དེ་ག་རེ་ཞིག་རྒྱས་རེད་ཟེར་ལབ་པ་ཡིན་ན། ཁོ་དངོས་པོའི་གནས་ལུགས་རྙེད་ནས་སངས་རྒྱས་པ་རེད། ད་དེ་སྐད་ཆ་རྡོག་རྡོག་བཤད་ཡོང་དུས་སྒང་ལ། དེ་ག་ནང་བཞིན་གྱི་ནུབ་ཕྱོགས་ཀྱི་ཡང་ཕི་ལོ་སོ་ཕི་ཟེར་ཡས་དེ་ཕར་ག་ཚོད་ཐུབ་ཐུབ་ཅིག་གི་བདེན་པ་དེ། གནས་ལུགས་དེ་རྙེད་ཡས་དོན་དག་ལ་ཡང་འདྲི་རྩད་བྱས་ནས་རྩད་གཅོད་བྱས་ནས་ཞིབ་འཇུག་བྱེད་ཀྱི་ཡོད་སོང་ཙང་དེ་ལ་ཡང་ཕི་ལོ་སོ་ཕི་དེ་ཟེར་གྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་ད་ངས་ག་རེ་ཞུ་དགོས་ཟེར་ན། བཤད་གྲྭ་གྲྭ་ས་ག་འདྲས་ཅིག་ཡིན་ན་ཡང་། རིག་པའི་གི་རྣམ་གྲངས་དུ་མའི་སྒོ་ནས་མཐའ་མ་ཁྱེད་རང་ཚོ་གིས་ག་རེ་བཙལ་དགོས་ཀྱི་རེད་ཟེར་ན། གནས་ལུགས་ཀྱི་དོན་དེ་བཙལ་དགོས་ཀྱི་རེད་བ། བརྗོད་བྱ་གང་ལ་ཡང་ཞིབ་འཇུག་བྱས་ན་ཡང་དེའི་གི་གནད་དོན་བཙལ་དགོས་ཀྱི་རེད་ད། བཙལ་དགོས་ཀྱི་རེད། དེ་མ་རྙེད་ན་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད་ཅིག་ག་ལེ་ག་ལེ་འདི་དེང་སང་བོད་ལ་ཡ་ད་ཅིག་འགྱུར་བ་ཅིག་ཕྱིན་ཡོང་དུས་སྒང་ལ། དཔེ་ཆ་དཔེ་མེད་སྦྱངས་རེད་བ། མཐའ་མ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད་ཅིག་དཔེར་ན་ས་སྐྱ་པའི་གི་ཨ་ནི་བཞེད་པ་གང་རེད་ཟེར། ད་དེ་ཤེས་ཡས་འདྲ་བོ་ཅིག་ལ་མཐར་ཐུག་གི་དམིགས་ཡུལ་དགོས་པ་བཞག་ན་ཏོག་ཙམ་ཅིག་དེ་ནེ་རོ་ཆགས་ད་དམིགས་ཡུལ་དེ་ཡོང་། གང་ཟེར་ཁོ་རང་དངོས་གནས་དྲང་གནས་ཀྱི་ལྟ་གྲུབ་ཟེར་ཡས་དེ་སྦྱངས་པའི་གི་དགོས་པ་དེ་ཨ་ནི་ཕར་དངོས་པོའི་གི་གནས་ལུགས་བཙལ་ཡས་དེ་ལ་བཞག་གི་ཡོད་རེད་བ། དར་ཤན་ཟེར་ཡས་དེ་ལ་ཡ་ཟེར་དེ་ཡོ་ལེགས་སྦྱར་གྱི་ཐོག་ནས་ཡ་བསམ་བློ་འདིའི་ཐོག་ནས་ཡོང་གི་ཡོད་དུས་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཡ། ག་ཟེར་དགོས་རེད། རྩ་བ་བྱེད་དགོས་རེད། ད་འདིའི་དོན་དག་ལ་ཡང་ཨ་ནི་ཐབས་བརྒྱ་ཇུས་སྟོང་སྒོ་ནས་སྐོར་ར་ག་འདྲ་ཞིག་རྒྱག་དགོས་འདུག་རེད་བ། དངོས་གནས་དྲང་གནས་ཀྱི་ཁྱེད་རང་ལ་ཡང་གནས་ལུགས་འདི་མ་རྙེད་པའི་གི་དཀའ་ངལ་ཤུགས་ཆེན་པོ་ཡོད་ན་ཡང་མཚན་ལ་གཉིད་མ་ཁུག་པ་དེ་འདྲ་ཡང་ཡོང་སྲིད་ཀྱི་ཡོད་རེད། ད་སྤྲོ་བ་དེ་ཡོད་ན། ད་དེ་དུས་སྒང་ལ་དངོས་གནས་དྲང་གནས་ཨོ་ཅིག་སླེབས་ཡོད་རྟགས་རེད་ད། འོ་དེ་འདྲ་ཞིག་གི་ཐོག་ལ་ཨ་ནི། དེ་ཐུགས་བསམ་བཞེས་དགོས་རེད་ཟེར་དེ་འདི་ཡིན་ལོ། ད་འདི་ང་རང་ཚོའི་གི་ལ་ཁྱད་ཆོས་གང་ཡོད་རེད་ལབ་ན། ཆོས་ཡོད་ཀྱི་ལྟ་གྲུབ་བཙལ་མཁན་གཞི་ལ་བཞག་ནས་དངོས་པོའི་གནས་ལུགས་བཙལ་གྱི་ཡོད་རེད་བ། ང་རང་ཚོ་གི་དེ་བཙལ་དུས་སྒང་ལ་འདིའི་རྒྱབ་ལོགས་དེ་ལ་ང་རང་ཚོ་གི་ཡ་བསོད་ནམས་ཀྱི་ཚོགས་ཟེར་ཞིག་ལ་ཡང་དེའི་གི་རོགས་པ་ཅིག་ཁས་ལེན་གྱི་ཡོད་རེད་ད། ཁས་ལེན་དགོས་རེད། ད་ཁོ་ཚོས་འདི་ལ་ཡ་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ནང་ལ་དངོས་པོའི་གནས་ལུགས་བཙལ་བ་ལ་ཤེས་རབ་དགོས་རེད་མ་གཏོགས་བསོད་ནམས་ཀྱི་ཚོགས་དགོས་ཀྱི་ཡོད་མ་རེད། དེ་གཉིས་དེ་ཁྱད་པར་ཅིག་ཡང་ཁྱེད་རང་རྣམ་པས་ཧ་གོ་བ་ཞིག་རེད་བ། ཨ་ལས་དེ་འདྲ་རེད་བཞག་ཟེར་ཅིག་འོ་དེ་འདྲ་དེ་འདྲ་བྱས། ཨ་ནི་ད་དེ་ཡར་རྒྱས་དེ་ཤེས་ཡོན་གྱི་རྣམ་གཞག་དེ་རིམ་པ་དེ་ཡར་རྒྱས་འགྲོ་བའི་སྐབས་སུ་ཤེས་ཡོང་དུས་རིག་པའི་གནས་ལྔ་གཞི་ལ་བཞག་ནས་ཨ་ནི་དུས་རབས་11་12་ཀྱི་ནང་ལོགས་ལ་བོད་ལ་ཡ་ཨ་ནི་ང་རང་ཚོའི་གི་ཡ་ད་ལྟ་གང་ཟེར་བ། གཞུང་ཆེན་བཀའ་པོད་ལྔ་ཟེར་གྱི་ཨ་ནི་དེ་འདྲའི་གི་རྣམ་གཞག་ཞིག་བྱུང་རེད་བ། ད་འདི་ད་ལྟ་འདི་རྔོག་ལེགས་པའི་བློ་གྲོས། རྔོག་བློ་ལྡན་ཤེས་རབ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་ཚོས་ཀྱི་དེའི་བརྒྱུད་ནས་བྱས་ནས་ཡ། སྤྱིར་བཏང་གི་བསམ་ཡས་གཙུག་ལག་ཁང་ལ་ཡ་ཐོས་བསམ་གྱི་རིམ་པ་གཏན་འབེབས་གནང་ཚར་རེད་དེ། ཡིན་ན་ད་ལྟ་འདི་ལ་ཡ་སློབ་ཚན་ག་རེ་གཏན་འབེབས་གནང་ཡོད་རེད་ཟེར་ན་ཡིག་ཆ་རྙེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་བསྟན་པ་ཕྱི་དར་གྱི་སྐབས་སུ་དུས་རབས་10པ་11་ནས་བཟུང་སྟེ་ཨ་ནི། གཞུང་ཆེན་བཀའ་པོད་ལྔ་ཟེར་ཞིག་རེད་བ། བརྗོད་བྱ་ལྔ་ལ་ཡ་ཨ་ནི་གཞི་བཞག་ནས་སློབ་སྦྱོང་བྱ་ཡ་ཅིག་འགོ་བཙུགས་ཡོད་རེད་ད། དེ་ཡང་དང་པོ་འདུག་བསམ་བློ་བཏང་འོང་དུས་སྒང་ལ་དངོས་གནས་བྱས་ན་གཞུང་ཆེན་བཀའ་པོད་ལྔ་དེ་བརྗོད་བྱ་ལྔ་རེད། བརྗོད་བྱ་རེད་བ། མངོན་པ་ཟེར་ན་བརྗོད་བྱ་རེད་མ་གཏོགས་དཔེ་ཆ་རང་རྐྱང་བ་མ་རེད་ད། བརྗོད་བྱ་ཐོག་ནས་ངོས་བཟུང་དགོས་ཀྱི་རེད། ཡིན་ན་ཡང་ཕྱིས་སུ་དེ་ཡང་ག་ལེ་ག་ལེ་ག་ལེ་བྱས་ནས་ཡ་ཨ་ནི་བརྗོད་བྱ་དེ་ཨ་ནི་དཔེ་ཆ་ལ་སློབ་ཚན་གྱི་ཡིག་ཆ་ཟུར་པ་ལ་ངོས་འཛིན་བྱས་ནས་ཨ་ནི་མངོན་པ་ལབ་དུས། མངོན་པ་མཛོད་ལ་ཡང་ངོས་འཛིན་བྱས། ཕར་ཕྱིན་ལབ་དུས་སྒང་ལ་ཡང་མངོན་རྟོགས་རྒྱན་ལ་ངོས་འཛིན་བྱས། ཨ་ནི་ཚད་མ་ལབ་དུས་སྒང་ལ་ཡང་ཡང་མིན་ན་རིགས་གཏེར། ཡང་མིན་ན་ཨ་ནི་ང་རང་ཚོ་དེ་རྣམ་འགྲེལ་དེ་འདྲ་ལ་ངོས་འཛིན་བྱས་ནས། ཨ་ནི་དབུ་མ་ལབ་དུས་འཇུག་པ་ལ་ངོས་འཛིན་འདྲ་བོ་བྱས་བྱས་ནས་ད་ཁོ་དོག་རུ་དོག་རུ་ཕྱིན་སོང་ང་། དོག་རུ་དོག་རུ་ཕྱིན་པ་རེད་ད། འདི་དངོས་གནས་བྱས་ན་བརྗོད་བྱ་འདི་མངོན་པ་ལ་བཞག་ནས་མངོན་པ་གོང་འོག་ཁོ་རང་གནས་བརྟན་སྡེ་པ་དང་བཅས་པའི་མངོན་པ་ཚང་མ་གཟིགས་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཁྱེད་རང་མངོན་པ་ཤེས་སོང་ཟེར་ཡས་ཀྱི་ད་ཚད་འདྲ་བོ་ཞིག་དེ་རེད། མངོན་པ་རང་ལ་མཁས་པ་ཟེར་ཡས་ཀྱི་ཚད་དུ་སླེབས་ཐུབ་ཡོད་རེད་བ། འོ་དེ་འདྲ་ཆགས་པ་རེད། ད་འདི་མ་ཡིན་པ་བྱས་ནས་ཡ་ཚུར་ཨ་ནི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་རིམ་པ་ལ་འདུག་བལྟས་པ་ཡིན་ན། ད་ཁོ་རང་ཚོ་གི་སྡེ་ཚན་ཆེ་ཤོས་གཉིས་དེ་Science and Humanities་ཟེར་ཡོད་རེད། དེ་ཁོ་རང་རྦད་དབྱེ་བ་དཔེ་ཁ་སང་ལ་ཕྱེ་བཞག་ཡོད་རེད་ད། འོ་ཚན་རིག་གི་སྡེ་ཚན་དང་ཨ་ནི་འགྲོ་བ་མི་ཡི་གི་དེ་ནས་སློབ་སྦྱོང་གི་གནས་ཚད་ཟེར་ཤེས་ན་རྣམ་གཞག་ཟེར་ཤེས་ར། Humanities་ཟེར་ཤེས་དེ་གཉིས་དུ་དཔེ་མེད་ཁ་ཁ་ཕྱེ་བཞག་ཡོད་རེད། ད་དེ་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་གང་ཟེར་ཚན་རིག་ཟེར་དེ་གི་ནང་ལོགས་ལ་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། མཐོ་སློབ་ལ་ཡ། རེད་བ། དཔེར་ན་སྨན་གྱི་ཚན་རིག་ཁ་ཁ་རེད། རེད་བ། ཨ་ནི་འདི་གང་ཟེར་བ་རེད། གློག་འཕྲུལ་གྱི་སྡེ་ཚན་གྱི་ཚན་རིག་ཁ་ཁ་རེད་བ། ཚན་རིག་ཁ་ཁ་རེད། དེ་ག་ནང་བཞིན་གྱི་ཨ་ནི་དེ་དང་འབྲེལ་བའི་གི་ཡ་ཚན་རིག་མང་པོ་ཞེ་པོ་ཅིག་ཡོད་རེད། སའེན་སི་ལབ་དུས་སྒང་ལ་གཅིག་མ་རེད། རེད་བ། ཚན་རིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཁྱེད་རང་ཚོ་གིས་མཁྱེན་པ་གནང་དགོས་རེད། འདིའི་འོག་ལ་ཡ་དེ་ནི་ང་ཚོ་Arts Faculty་ཟེར་དུས་སྒང་ལ་ཁོའི་སྡེ་ཚན་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལོགས་ལ་ཨ་ནི་ཁོ་རང་རྣམ་གཞག་མང་པོ་ཞེ་པོ་ཅིག་སླེབས་པ་རེད། དེ་ནི་ཚོང་ལས་ཀྱི་སྡེ་ཚན། Philosophy, Social Science, History, Religion, Anthropology, Languages། དེ་གྱད་དེ་ངས་ཁ་ཤས་ཅིག་བཞག་པ་ཡིན་ད། དེ་གལ་སྲིད་ཁྱེད་རང་གིས་ནུབ་ཕྱོགས་ཀྱི་མཐོ་སློབ་ཅིག་ལ་འཛུལ་བ་ཡིན་ན། དང་པོ་ཁྱེད་རང་གི་སློབ་ཚན་བདམས་སྟངས་ཁོ་རང་ལ་གསར་པ་ཡིན་ན་དམར་ཟླུམ་ཏོག་ཙམ་རྒྱག་གི་རེད་ད། དེ་ཡང་ག་རེ་ཟེར་ན། གལ་སྲིད་ཁྱེད་རང་རྒྱ་གར་མཐོ་སློབ་ནས་འགྲོ་མཁན་གྱི་མི་ཅིག་ཡིན་ན་ཡང་ནུབ་ཕྱོགས་མཐོ་སློབ་ལ་ཕྱིན་པ་ཡིན་ན་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད། གང་རེད་ཟེར་ན། དེ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་པེ་པར་ཝོག་རྐྱང་རྐྱང་ཡིག་ཆ་འཁྱེར་ནས་ཡང་མི་རེ་རེའི་སྐུ་མདུན་ལ་ས་ཡིག་ཟེར་ནས་དཀའ་ལས་ཞེ་པོ་ཅིག་འདུག་དེ་ལ། དེ་ཕར་ཡག་ཤོས་ག་རེ་རེད་ལབ་ན། ཨ་ནི་མི་ལ་ཞེ་དྲག་བསྟུན་དགོས་ཀྱི་མ་རེད་ད། ཁྱེད་རང་ཁོ་རང་སིས་ཊེམ་ནང་ལ་ཕོ་ལོ་བྱས་ནས་འཛུལ་ན་ཁྱེད་རང་གི་ཡོད་པ་ག་རེ་ཡོད་པ་དེ་ཁྱེད་རང་ལ་ཐོབ་ངེས་ཅན་རེད་ད། དཀའ་ལས་མིའི་ངོ་ལ་བལྟས་ནས་ལས་ཀ་བྱེད་དགོས་མ་རེད། ཁ་ཐུག་ཁ་ཐུག་ཚང་མ་སོ་སོ་གི་རེ་ཇི་སི་ཊར་བྱེད་ཀྱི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 ་ཡར་འགྲོ་འགྲོ་གི་བྱས་ནས་ཡ་ཨ་ནི་ཁྱེད་རང་གི་ཚང་མ་ཅིག་ཤེས་ཐུབ་པ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་གཉིས་དེ་དེ་བྱས་རེད་བ། ཨ་ནི་ང་རང་ཚོ་ད་ལྟ་འདི་བོད་ཀྱི་དངོས་གནས་འདུག་ལྟ་འོང་དུས་སྒང་ལ་ནཱ་ལེནྡྲ་གི་ཞིབ་འཇུག་བྱེད་སྟངས་དང་སློབ་ཚན་སྒྲིག་སྟངས་དང་དེ་གྱད་འདི་དཔེ་ཁོ་རང་དེང་སང་གི་ཨེཌ་ཝན་སི་རི་སར་ཆི་དང་གནས་ཚད་གཅིག་པ་གཅིག་པ་སླེབས་ཀྱི་ཡོད་རེད་དེ། སྟབས་མ་ལེགས་པ་ཞིག་ལ་དེ་སྡུག་རུ་སྡུག་རུ་མར་ཉམས་ནས། བོད་ལ་དང་པོ་དུས་རབས་11་12་སྐབས་སུ་ཡིན་ན། རྒྱ་གཞུང་གཙོ་བོ་ལ་མཚན་ལྡན་བྱས་ནས་ཨ་ནི་ཕྱོགས་རིས་དང་བྲལ་བའི་གི་རིག་པ་དང་ དེའི་ནང་ལ་དཔེ་ཆ་མང་ཆེ་བ་ནང་དེ་འདྲ་རྙེད་ཀྱི་ཡོད་རེད། ད་ཁུངས་དང་དེ་གས་དེ། ད་ག་ལེ་ག་ལེ་ཕྱིན་ནས་དུས་རབས་15་16་17་ནས་ཡ་ཨ་ནི་ཆོས་བརྒྱུད་ཀྱི་འཐེན་འཁྱེར་ཤུགས་ཆེ་རུ་ཕྱིན་ནས་དངོས་གནས་དྲང་གནས་ཀྱི་དཔེ་ཆ་གི་དོན་འདི་ཁོ་གོ་བ་ལེན་ཡས་འདི་ཉུང་རུ་ཕྱིན། དེའི་ནང་ལོགས་ལ་རང་རྐང་ཟེར་ཅིག་བཟུང་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་ནས་ཨ་ནི་དེ་ལ་རྐྱང་རྐྱང་དགག་བཞག་སྤང་གསུམ་གྱི་ཨ་ནི་ག་རེ་ཟེར་དགོས་རེད། ནུས་པ་དཀའ་ལས་ཤུགས་ཆེན་པོ་ཞིག་བརྒྱབ་ནས་ཡང་དཔེ་ཁོ་རང་ཁོང་ཁྲོ་ཟ་ན་ཡང་ཟ། ཞེ་སྡང་ལངས་ན་ཡང་ལངས། འདི་ངེད་ཀྱིས་སྲུང་དགོས་རེད་ཟེར་ཞོར་བ། རང་ཕྱོགས་འདི་ནོར་ན་ནོར་ངེད་ཀྱིས་ད་འདི་སྲུང་དགོས་ཡ་ངའི་ལས་འགན་རེད་ཟེར། ད་དེ་འདྲའི་ཅིག་གི་བསམ་བློ་ཤུགས་ཆེན་པོ་སླེབས་འོང་དུས་ཨ་ནི་དངོས་གནས་དྲང་གནས་ཀྱི་དེ་སྙིང་པོ་འདི་ད་བརླག་འགྲོ་བརླག་འགྲོ་བྱས། དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་གསུང་རབ་འདི་ཚོ་མཇལ་བ་ཡིན་ན་འདུག་བལྟས་ན་ཨ་ནི་འདིའི་ཆགས་དུས་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་འདིའི་ནང་ལ་ཡོད་མགྱོགས་ཀྱི། བརྗོད་བྱ་གཏན་འབེབས་བྱེད་སྟངས་དང་བརྗོད་བྱའི་བྲིས་རྩོམ་གྱི་རྣམ་གཞག་དང་དེ་ལ་ཁུངས་ལུང་གི་རྒྱབ་རྟེན་དྲང་སྟངས་ཚང་མ་དེ་ད་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་ནས་རེད་བ། ཨ་ནི་རྗེས་རྗེས་ལ་ད་མང་ཆེ་བ་དེ་གཅིག་ནས་གཅིག་ལ་བཤུས་གཅིག་ནས་གཅིག་ལ་བཤུས་བྱས་ནས་དེ་འདྲས་བྱས་ནས་ཨ་ནི་ངའི་དེབ་ཡིན་ལབ་བཞག་པ་མ་གཏོགས་ཕལ་ཆེར་བ་གཅིག་པ་རེད་དོ། དེ་བ་མང་པོ་ཅིག་གཅིག་པ་རེད་འདུག་ད། ལབ་ཡས་དེ་ད་ངའི་རྩོམ་ཡིན་ལབ་ཀྱི་རེད་བ། དཔེར་ན་ཁྱེད་རང་ཡང་མངོན་པ་ཀུན་བཏུས་ལ་བལྟས་པ་ཡིན་ན་ཡང་དེ་འདྲ་མང་མང་ཐག་ཆོད་ད་ལྟ་ངས་ཚང་མ་འགྲེལ་བ་ཚང་མ་ཀློག་ཡོད་རེད་ད། ཀློག་ཡོད་རེད། དེའི་འཕེལ་རིམ་ལ་བལྟས་པ་ཡིན་ན་ཡང་དེ་འདྲ་འདུག་བ། འོ་དེ་ཡིན་དུས་གང་ལ་ད་འདི་ཏོག་ཙམ་མ་ད་ཅིག་ག་ཟེར་རེད། ང་རང་ཚོ་སྲོལ་རྒྱུན་གྱི་ཐོས་བསམ་གནང་སྟངས་ཀྱི་ཞན་ཆ་ཞིག་རེད་བ། འོ་དེ་དེ་འདི་མཁྱེན་པ་གནང་དགོས་རེད། ད་ཡིན་གཅིག་མིན་གཅིག་གི་ཕྱོགས་རིས་དང་བྲལ་བ་ད་ལྟ་འོག་ལ་ཅེ་ཅེ་ལེ་ལེ་ཡི་རེད། དེ་འདུག་བྱས་ནས་ཡང་གཏན་འབེབས་གནང་ཐུབ་པ་ཡིན་ན་ཨ་ནི་ག་ཚོད་ཏོག་ཙམ་ངེས་རྙེད་ཆེ་བ་དང་འབྲས་བུ་རྙེད་པ་དང་ཕན་ཡོན་ཆེན་པོ་ཞེ་པོ་ཞིག་རེད། ད་འདི་ཡིན་དུས་གང་ལ་ནུབ་ཕྱོགས་ལ་ཡིན་ན་ཨ་ནི་དེང་རབས་ཀྱི་ཤེས་ཡོན་ཁོ་རང་ལ་ཅིག་བཞག་ཆ་བཞག་པ་ཡིན་ན་དེ་ལ་བརྟེན་ནས་ནུབ་ཕྱོགས་ཀྱི་རྒྱུན་འཛིན་ཟེར་དེ་གལ་ཆེན་པོ་བརྩི་གི་མ་རེད། གང་ཟེར་ཁོ་ཚོས་ག་རེ་ལབ་ཀྱི་རེད་ལབ་ན། རྒྱུན་འཛིན་ལ་ཤུགས་ཆེན་པོ་ལྟ་ཡས་དེ་ཁོ་རང་ཊེ་ཌི་ཤན་ཟེར་ཡས་དེ་གི་ཆ་རྐྱེན་ཅིག་རེད་ཤག་ཟེར། རྒྱུན་འཛིན་ཟེར་ཡས་དེ་ཡན་ལག་ཅིག་རེད་ཤག་ཟེར། དེ་ཨ་ནི་ཁོ་ཚོས་གི་དེ་ལ་ཡ་ཆ་བརྩི་གི་མ་རེད། འོ་ན་ཁོ་ཚོ་གང་ཟེར་གི་རེད། དགེ་རྒན་ནི་སློབ་སྦྱོང་སྦྱང་བར་ད་ཨིན་སི་ཊྲག་ཊར་རེད་བ། ཁོ་དགེ་རྒན་ཟེར་ཡས་དེ་སློབ་ཕྲུག་དེ་ལ་ལམ་སྟོན་པ་པོ་རེད། ཞིབ་འཇུག་གི་ཐབས་ལམ་རོགས་པ་བྱེད་མཁན་རེད། དེ་ཙམ་མ་གཏོགས་ཅིག་གི་ས་ལ་ཨ་ནི་ཁོ་གཏན་དུ་ཁོ་རང་ལ་སྐྱབས་ཞུས་ཅིག་ཁོ་ལ་དེ་འདི་མ་རེད། དགེ་རྒན་ཚོ་གིས་སྔོན་ནས་ཐག་གཅོད་ཚར་རེད། ཁོ་ཉི་མ་གཅིག་ང་ལས་ཀྱང་ཨ་ནི་མཁས་པ་ཆགས་སྲིད་ཀྱི་རེད་ད་ཟེར་འདི་ཁོ་ཚོ་སྔོན་ནས་ཐག་གཅོད་ཀྱི་ཡོད་རེད་ད། སློབ་ཚན་འདི་འདྲ་ཅིག་སྒང་ལ་སློབ་སྦྱོང་བསླབ་ཀྱི་ཡོད་རེད་མ་གཏོགས་ཁོ་ག་དུས་ཡིན་ན་ཡང་ང་ལ་དགེ་ཕྲུག་མ་གཏོགས་དགེ་རྒན་ཆགས་ཀྱི་མ་རེད་བསམ་པའི་གི་སྲོལ་སྤྱི་ཚོགས་རྙིང་པའི་གི་ལམ་སྲོལ་འདི་སྒང་འགྲོ་གི་མ་རེད་ད་དེ། དེའི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་སོང་ཙང་ཨ་ནི་སྤུ་གུ་དེ་གིས་ཁོ་རང་གི་རྣམ་དཔྱོད་ཀྱིས་འདང་བ་ཡིན་ན། རིག་པ་གསར་བ་ག་འདྲས་ཅིག་འཁྱེར་ཡོང་ན་ཡང་ཨ་ནི་ཁྱེད་རང་འཁྱེར་ཆོག་གི་རེད་ད། འབྲི་རྩོམ་གྱི་ནང་ལ་ཡ། ད་དེ་ལ་ཡ་ལོ་ཇིག་དགོས་རེད་ད། རེ་ཤ་ནལ་ལི། རིག་པ་དགོས་རེད་ད། རིག་པ་དེ་ཡོད་ན་ཨ་ནི་ད་ཁྱེད་རང་གིས་ག་རེ་ག་རེ་བ་སྙེག་ན་ཡང་སྙེག་ཡས་ཡོད་པ་ཞིག་རེད་ད། འོ་དེ་འདྲས། འདི་གཉིས་ཀྱི་ད་ཁྱད་པར་འདྲ་བོ་ཅིག་གཙོ་བོ་འདི་འདི་འདྲ་ཅིག་ལ་ཐུག་བསྡད་ཡོད་རེད། འདི་མཁྱེན་པ་གནང་རོགས། ཨ་ནི་ཁོང་ཚོའི་གི་ད་ལྟ་འདི་ག་རེ་ཟེར་དགོས་རེད། ཆོས་དང་འགལ་ག་རྒྱབ་རྟེན་བཅར་ཡས་ཀྱི་རིག་པ་གཙོ་བོ་གཉིས་འཁྱེར་འོང་ད་ཁོང་ཚོ་ནུབ་ཕྱོགས་ལ་ཡ་རེད་བ། ཤར་ཕྱོགས་ཀྱི་ཆོས་ཀྱི་རྣམ་གཞག་དང་ཆོས་ལུགས་ཀྱི་རྣམ་གཞག་དང་ནུབ་ཕྱོགས་ཀྱི་ཆོས་ལུགས་ཀྱི་རྣམ་གཞག་འདི་ཁྱོན་ནས་གཅིག་པ་མ་རེད། ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད་ད། འོ་སོང་། ནུབ་ཕྱོགས་ཀྱི་ཆོས་ཟེར་དུས་ཡེ་ཤུ་གི་ཆོས་དང་། ཁ་ཆེ་གི་ཆོས་དང་དེ་འདྲ་གཙོ་བོ་གཞི་ལ་བཞག་དགོས་རེད། ཆོས་ག་ནས་བྱུང་བ་རེད་འདི་ངོས་འཛིན་བྱེད་དགོས་རེད། ཤར་ཕྱོགས་ཀྱི་ཆོས་ཟེར་དུས་ང་རང་ཚོའི་གི་ནང་པའི་ཆོས་ཧིན་དུའི་ཆོས། ད་ག་ནང་བཞིན་གྱི་རྒྱ་ནག་གི་ཨ་ནི་ཀོན་ཕུ་ཤི་ནི་ཛིམ། ད་ག་ནང་བཞིན་གྱི་ཨ་ནི་འདི་འདྲ་ཆོས་ལུགས་ཡོད་རེད་བ། འོ་དེ་དེ་གས་དེ་བསམ་བློ་དང་ཆོས་ཀྱི་སྐད་ཆ་དཔེ་མེད་ཁག་ཁག་ཞིག་རེད། ཁག་ཁག་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ཁོང་ཚོའི་གི་ཐ་སྙད་ད་ལྟ་རེ་ལི་གིའུ་ཟེར་དེ་རེ་ལི་ཇན་ཟེར་དེ་རེ་ལི་གིའུ་ཟེར་ད་ལྟ་དེ་རོ་མན་གྱི་ཚིག་ནས་ཐོན་ཡོང་རེད་བ། དེ་དོན་དག་ཁོ་རང་ལ་གང་ལབ་ཡོད་རེད་ལབ་ན་ཡིད། ཡིད་ཆེས་ཀྱི་གནས་ཟེར་འདྲ་བོ་ཞིག་གོ་དགོས་ཀྱི་རེད་ད། དེ་ཚིག་ཁོ་རང་གི་ཚིག་དོན་ཁོ་རང་ལ། ཁོང་ཚོའི་གི་ཚིག་ལ་ཡིད་ཆེས་མ་གཏོགས་ཤུགས་ཆེན་པོ་བྱས་ཡོད་མ་རེད་ཆོས་ལུགས་ནང་ལ། རྩ་བའི་ཐུག་ས་དེ་གོཌ་དང་ཡིད་ཆེས་གཉིས་ལ་ཐུག་བསྡད་ཡོད་རེད། Believe in God ཟེར་དེ་ལ་རེ་ལི་ཇན་ཟེར་གྱི་རེད་ད། ང་ཚོའི་ཤར་ཕྱོགས་ཀྱི་ཆོས་དེ་ཨ་ནི་ལྷ་དང་དེ་འདྲ་ཅིག་ལ་ཡིད་ཆེས་གཙོ་བོ་བྱེད་དགོས་ཡོད་པ་དེ་མ་རེད། འོ་མ་རེད། ཁོ་ཁོ་རང་ལ་ཡང་ཕི་ལོ་སོ་ཕི་ནང་ལ་ཡང་ཤུགས་ཆེན་པོ་ཡོད་རེད་བ། དེ་འདྲས་ཡིན་པ་སོང་ཙང་ཨ་ནི་ཆོས་མེད་སྨྲ་བ་དང་ཁོ་རང་ཚོ་ནུབ་ཕྱོགས་ཀྱི་ཆོས་ལ་ཁ་གཏད་བཅར་མཁན་དང་པོ་ཡོང་མཁན་ཚང་མ་དེ་རེད་བ། ད་ཚང་མ་མར་མང་ཆེ་བ་དེ་ཆོས་ལ་མཁས་པ་རྐྱང་རྐྱང་རེད། ཡང་མིན་ན་ཆོས་ཀྱི་ཨ་ནི་པ་ཕ་ཨ་མ་དཔེ་མེད་ཀྱི་ཆོས་ཀྱི་འདི་ད་ལྟ་པི་རིསི་དང་དེ་འདྲ་མཐོན་པོ་དེ་འདྲ་རེད་ད། དཔེར་ན་སའི་ཁོ་ལོ་ཇི་ནས་ཆ་བཞག་པ་ཡིན་ན་ཡང་སེག་མོན་ཧྥ་རོའིད་དང་ཁོ་ཚོ་ཡིན་ན་དེ་འདྲ་རང་ཆགས་ཀྱི་ཡོད་རེད་ད། ཀཱན་དང་དེ་འདྲ་ཕི་ལོ་སོ་ཕར་མང་པོ་ཡོད་རེད། མང་ཆེ་བ་ཁོ་རང་ཚོ་ཆོས་ནས་ཡི་མཁས་པ་ཉན་ཡ་རེད། དེ་ཚུད་པ་ནི་ཁ་གཏད་བཅར་བྱས་ནས་ཡ། ཨ་ནི་ཁོ་ཚོས་ཀྱི་དེ་ལ་ཁས་མ་ལེན་རོགས། ཁས་མ་ལེན་དུས་ཡིག་ཆ་བྲིས། རྩོད་པ་བྱས། ཨ་ནི་ཆོས་མེད་ཀྱི་སྨྲ་བ་གི་ལྟ་གྲུབ་ཏུ་སོང་བ་རེད། ད་འདིའི་རིགས་པ་གཙོ་བོ་གཉིས་ག་རེ་འཁྱེར་ཡོད་རེད་ཟེར་ན། ཁོ་ཚོས་ཀྱི་ཨ་ནི་གཅིག་དེ་རྡུལ་རྫས་ཀྱི་རིགས་པ་ཟེར་དེ་འཁྱེར་ཡོང་རེད། ཕི་ཟིག་སི། དེའི་གི་རིགས་པ་དེ་འཁྱེར་ཡོང་གི་རེད། གཉིས་པ་དེ་ལ་ཨ་ནི་ཁོ་ཚོས་ཀྱི་ཨང་རྩིས་ཀྱི་རིགས་པ་དེ་འཁྱེར་ཡོང་རེད། ད་མེ་ཐེ་མེ་ཊིག་སི། ཨ་རི་ཐི་མེ་ཊིག་སི་ཟེར་ཞུ་ར། འོ་འདི་གཉིས་ཀྱི་ཐོག་ནས་ཁོ་ཚོས་ཀྱི་དངོས་པོ་ག་རེ་ཡིན་ན་ཡང་ཚང་མ་གཏན་འབེབས་བྱེད་ཀྱི་ཡོད་རེད་ད། གཞན་པ་དང་ཕར་བཞག་ནས་ན་ཚ་དང་བཅས་པ་ཚང་མ་དེ་འདྲས་གཏན་འབེབས་བྱེད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ཤུགས་ཆེན་པོ་ཞུ། ད་ངས་ག་རེ་ཞུ་དགོས་ལབ་ན། རིགས་པ་འདི་གྱད་འདི་ཤུགས་ཆེ་ས་ཡོད་རེད་ཅེས་འདི་ཞུ་དགོས་རེད་བ། ང་རང་ཚོའི་གི་རིགས་པ་འདི་ཕར་མཐོང་དུས་གང་ལ་གལ་སྲིད་ལུང་ཚད་མ་གི་རིགས་པ་ལ་གཏུགས་པ་ཡིན་ན་ཤིན་ཏུ་ལྐོག་གྱུར་རེད་ལབ་ན། ད་འདི་ད་རིགས་པ་འདི་དཔེ་མེད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ། རིགས་པ་འདི་ཐུན་མོང་ལ་ཁས་ལེན་ཐུབ་ཡོད་ཅིག་མ་རེད་དེ། འོ་ན་ཁྱེད་རང་གི་རིགས་པ་འདི་མངོན་སུམ་དུ་དཔྱད་པ་རང་ལ་བལྟས་དགོས་རེད་ད། དེ་གཉིས་ཀྱིས་ག་ཚོད་ཐུབ་པ་མ་གཏོགས་ཅིག་གི་ས་ལ་ཡ། ཤིན་ཏུ་ལྐོག་གྱུར་ལ་ཡ་ཨ་ནི་ལུང་ཚད་མ་ཟེར་ཞུ་རེད། ཨ་ནི་ལུང་ནི་ཡིད་ཆེས་ཚིག་ཡིན་ཏེ་སྤྱི་ལ་རྗེས་སུ་དཔག་པ་ཡིན་གསུངས་ཡོད་རེད་བ། དེ་ཁོ་ངེས་པ་ཤུགས་ཆེན་པོ་ཡོད་སྐད་ཆ་མ་རེད་དེ་ལ་ཡ། དེ་ཡིན་དུས་གང་ལ་གཙོ་བོ་དེ་མངོན་སུམ་དུ་རྗེས་དཔག་གཞི་ལ་བཞག་པ་ཞིག་གི་ཐོག་ནས་ཨ་ནི་རིགས་པ་དེ་ཕར་ག་ཚོད་དར་རྒྱ་ཆོད་པོ་ཞིག་གི་ཐོག་ནས་ཨ་ནི་གཞུང་ལུགས་ལ་ཡ་ཕར་གཏིང་ཟབ་པོ་ཞིག་གི་ཁྱེད་རང་གིས་ཕར་སྙེག་ཐུབ་པ་ཡིན་ན། ཨ་ནི་ངེས་ཤེས་རྙེད་ཤུགས་ཆེ་བ་དེ་ཡོང་གི་རེད་ཟེར། ག་ཚོད་ལུང་ཚད་མ་ཟེར་དུས་ད་དུང་ཅིག་ཡིད་ཆེས་ཅིག་ལ་རང་ཐུག་དགོས་རེད་ད། འོ་ད་འདི་གཉིས་འདི་ཤར་ནུབ་གཉིས་ལ་ཡང་ཁྱད་པར། ད་ལྟ་ང་ཚོ་དམིགས་བསལ་གྱི་ནང་པའི་གི་བཤད་གྲྭའི་གི་སྲོལ་རྒྱུན་དེ་ཡིན་ན་འདི་གཉིས་ལ་ཁྱད་པར་གལ་ཆེན་འདུག་བ། འདི་ཡིན་མིན་མཁྱེན་པ་གནང་དགོས་རེད་ད། ད་ཁོ་གཉིས་རེད་བ། སློབ་སྦྱོང་དེ་གི་གོ་སྒྲིག་དེ་ད་ཕར་བཤད་གྲྭ་དང་མཐོ་སློབ་གཉིས་ཕར་ས་ལ་བཙུགས་བྱས་ནས་ཨ་ནི་སློབ་སྦྱོང་དེ་གཏན་འབེབས་བྱེད་ཡོང་དུས་སྐབས་སུ་ཡ། དེ་ལ་ཡང་ཁྱད་པར་ཏོག་ཙམ་ད་དེང་སང་གི་ཆ་ནས་བཞག་པ་ཡིན་ན་རེད། ཨ་ནི་ཁྱད་པར་ཆེན་པོ་ཞིག་བཞག་གི་ཡོད་རེད་ད། ད་ང་རང་ཚོ་འདི་ནས་ཡིན་ན་བཤད་གྲྭ་ཁག་དང་གྲྭ་ས་ཁག་དང་ག་འདྲ་ཞིག་ཡིན་ན་ཡང་ཁ་སང་སྔོན་མ་དང་པོ་ཨ་ནི་རིག་པའི་གནས་ལྔ་གཞི་ལ་བཞག་དེའི་རྗེས་སུ་ཡང་གཞུང་བཀའ་པོད་ལྔ་གཞི་ལ་བཞག་ནས་ཨ་ནི་སློབ་སྦྱོང་དེ་བྱེད་ཡོང་དུས་སྒང་ལ་ག་དུས་ཡིན་ན་དེ་ལ་ཡ་ག་ཟེར་དགོས་རེད། དང་པོ་ཆུང་ས་ནས་རྒྱ་ཆེ་ས་ལ་ཡ་ཡར་རྒྱས་བཏང་ནས་གོང་འཕེལ་མ་གཏོགས་དེའི་སྒྲོམ་ཕྱི་ལོགས་ལ་ཐོན་ཐུབ་ཀྱི་མེད་བ། གཞུང་ཆེན་བཀའ་པོད་ལྔ་ཡི་ཕྱི་ལོགས་ལ་ཐོན་ཐུབ་ཀྱི་རེད་ཟེར་ན་ཐོན་ཐུབ་ཀྱི་མ་རེད་ཀྱང་། ག་རེ་ཟེར་དེ་སྒྲིག་གཞི་ཁོ་རང་དེ་འདྲའི་སྒང་ལ་གཏན་འབེབས་བྱས་བཞག་ཡོད་རེད་བ། ད་དེང་སང་ད་ལྟ་དཔེར་ན་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཡིན་ན་ཁྱེད་རང་ཚོ་ལ་ཡ་གོ་སྐབས་སྤྲད་ཀྱི་ཡོད་རེད་བ། ད་དེའི་ཕྱི་ལོགས་ལ་ཐོན་ནས་ཨ་ནི་འཇིག་རྟེན་སྤྱི་ཡི་ཤེས་བྱ་དེ་ཡང་དགོས་ཀྱི་འདུག་ཟེར། ད་ག་ནང་བཞིན་གྱི་དགེ་ལྡན་པའི་ཕྱོགས་ལ་ཡིན་ན་ཨ་ནི་ཁོང་ཚོ་གི་སའེན་སི་ལ་ཤུགས་ཆེན་པོ་བརྒྱབ་བྱས་ནས་འབྲས་སྤུངས་སའེན་སི་སེན་ཊར་དེ་འདྲ་བཙུགས་ཀྱི་ཡོད་རེད་བ། ད་འདི་དེང་སང་གི་ལམ་སྲོལ་གསར་བ་ཅིག་བཤད་གྲྭའི་ནང་ལ་འཛུལ་ཡོང་གྲྭ་ས་ཁག་ལ་འཛུལ་ཡོང་རེད་མ་གཏོགས་དངོས་གནས་ཁོ་རང་གི་སྒྲིག་འཛུགས་ཀྱི་གཏན་འབེབས་བྱེད་སྟངས་འདི། གཞུང་ཆེན་བཀའ་པོད་ལྔ་དེའི་གི་ནང་ལ་སྐོར་ར་བརྒྱབ་ནས་ཨ་ནི་ཁྱེད་རང་རྩེད་མོ་རྩེ་ཡས་རེད་མ་གཏོགས་རྩལ་སྟོན་ཡས་རེད་མ་གཏོགས་དེའི་ཕྱི་ལོགས་ལ་ཐོན་ནས་རྩལ་སྟོན་ཡས་ཞེ་དྲག་ཡོད་མ་རེད། དེ་རྩལ་སྟོན་ན་ག་འདྲ་ཆགས་ཀྱི་རེད་ཟེར་ལབ་ན་ཨ་ནི་དགེ་འདུན་ཆོས་འཕེལ་གྱི་སྐུ་ཚེ་ག་འདྲ་ཆགས་འདུག་དེ་རེད། ད་དེ་རེའུ་སྒྲིའུ་དེ་ཁོང་དེའི་བའུན་ཌ་རི་དེ་གི་ཕྱི་ལོགས་ལ་ཐོན་བྱས་ནས་ཨ་ནི་ད་ཁ་གཏད་བཅར་གྱི་ཡོད་རེད་གྲྭ་ས་ལ་ཡ། རྩོད་པ་བརྒྱབ་བྱས་ནས་ཡ། ཨ་ནི་དེ་ལ་ཡ་གཞུང་དང་གྲྭ་ས་གཉིས་ཀར་གྱི་ཕར་དཔེ་ཁོ་རང་སྡུག་ཅག་བྱས་ནས་ཡ་གནས་ནས་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་རེད་བ། འོ་དེ་དེའི་འབྲས་བུ་དེ་རེད་ད་དེ། དེ་ནི་ད་ལྟ་ཡང་ང་རང་ཚོ་དེ་འདྲ་བྱས་ནས་མང་ཆེ་བ་དེ་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད་ད། ཡིན་ན་ད་ཕར་ཕྱོགས་དེ་ང་ཚོ་གི་ནུབ་ཕྱོགས་ཀྱི་མཐོ་སློབ་ལ་ཅིག་བལྟས་པ་ཡིན་ན། དཔེར་ན་བེ་ཆེ་ལར་ཟེར་གྱི་ཡོད་རེད་བ། འགོ་བཙུགས་ཡོང་བའི་སྐབས་སུ་ཡིན་ན་ད་ཁྱེད་རང་ལ་ཡ། སློབ་ཚན་ཁྱེད་རང་སྤྲོ་བ་ཡོད་ཀྱོག་བདམས་པ་མ་ཟད་ཀྱི་སྤྲོ་བ་མེད་ཀྱོག་ཡིན་ན་རེད། ཁྱེད་རང་གི་སློབ་ཚན་ལས་ཕྱི་ལོག་ཏུ་གྱུར་ནས་ཡང་ཨ་ནི་ཁྱེད་རང་སའེན་སི་ཡིན་ན་ཡང་ཁོ་རེ་ལི་ཇན་ལེན་འཇུག་གི་རེད། སོ་ཤལ་སའེན་སི་ལེན་འཇུག་གི་རེད། ད་ཀམ་པལ་ས་རི་ལེན་དགོས་རེད། ག་རེ་ལབ་ན་ཁོའི་མཐོང་རྒྱ་ཐོས་རྒྱ་དང་ཉམས་མྱོང་ཆེར་འགྲོ་གི་རེད་བ། ཨ་ནི་ག་ལེ་ག་ལེ་བྱས་ནས་ཐོས་འདྲ་མི་འདྲ་སྦྱངས་ནས་ད་མ་སི་ཊར་སི་སླེབས་དུས་སྒང་ལ་ད་ཁྱོད་ཀྱི་དངོས་གནས་དེང་གི་སྤྲོ་བ་དེ་གང་ལ་འདུག་ཟེར། ད་དེ་ག་ལ་གང་འཚམ་ངེས་རྙེད་ཐུབ་ཀྱི་རེད། དེ་དུས་ཡིན་ན་ཁྱོད་ཀྱི་བརྗོད་བྱ་འགྱུར་བ་བཏང་ཆོག་རེད་ད། ད་ཐ་མ་PhD་ལ་སླེབས་འོང་དུས་སྒང་ལ་ད་ཁྱེད་རང་དེ་ནི་ཁྱེད་རང་གི་བརྗོད་བྱ་ཏོག་ཙམ་ངེས་རྙེད་དགོས་རེད་ད། གལ་ཆེན་སླེབས་ཚར། ཐག་ཆོད་ཚར། ཨ་ལས་ད་ང་འདི་ལ་རང་ཁོ་རང་མངོན་པ་རང་ལ་ཡང་ངེད་ཀྱིས་ཞིབ་འཇུག་བྱེད་དགོས་ཡ་དེ་ངའི་སྤྲོ་བ་གི་མཐར་ཐུག་རེད་ཤག་ཟེར་ད། སྤྲོ་བ་ཁྱེད་རང་གི་སྤྲོ་བ་རང་ལ་རག་ལས་ཀྱི་རེད་ད། ཁོང་ཚོས་ཀྱིས་བྱེད་དགོས་ཡ་དེ་ཁྱེད་རང་གི་སྤྲོ་བ་རང་ལ་རག་ལས་ཀྱི་རེད། ཨ་ནི་དེ་འདྲས་ཐག་གཅོད་བྱས་པའི་ཐོག་ནས་ཨ་ནི་ཁྱེད་རང་གི་བསླབ་གཞི་དེ་ལ་འཇུག་ཡས་རེད་ད། འཇུག་ཡས་རེད། དེ་འཇུག་ཡས་རེད་བ། ཨ་ནི། འདི་གཉིས་ཀྱི་ཕན་ཚུན་གྱི་ཨ་ནི་ཁྱེད་རང་སློབ་སྦྱོང་བྱས་ནས་ལོ་དང་ལོ་ནས་ཡང་གོ་རིམ་བསྒྲིགས་འོང་དུས་སྒང་ལ་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ནས་ཡིན་ན་ད་ལྟ་ང་རང་ཚོ་ཡིན་ན་སྤྱི་ཚོགས་རྙིང་པའི་གི་སྲོལ་དང་བཅས་པ་མཐུན་པ་ཅིག་གི་ཐོག་ནས་ལོ་འཁོར་གྱི་ཡིག་རྒྱུགས་དང་ལོ་ཡི་གི་གྲངས་ཀ་བརྒྱབ་བྱས་ནས་ཨ་ནི། སློབ་ཚན་ཚང་མ་སྔོན་ནས་གཏན་འབེབས་བྱས། ལོ་ཡི་གྲངས་ཀ་བརྒྱབ་ནས་ཨ་ནི་ཁྱེད་རང་ཡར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 ་འགྲོ་ཡས་རེད་མ་གཏོགས་ཨ་ནི་ཁྱེད་རང་གི་ཅིག་ག་རེ་ཟེར་དགོས་རེད། Almost like ཁྱེད་རང་གི་རྣམ་དཔྱོད་ལ་བལྟས་བྱས་ནས་ཁྱེད་རང་མགྱོགས་པོ་སྦྱང་ཐུབ་མཁན་རེད་དང་མ་རེད་དང་ག་ལེར་སྦྱང་ཐུབ་མཁན་ཟེར་དེ་འདྲས་ཀྱི་སིས་ཊེམ་དེ་དེའི་ནང་ལ་ཞེ་དྲག་ཡོད་མ་རེད། དེ་ང་ཚོ་དེའི་ནང་ལོགས་རེད་བ། ད་ཕར་ཕྱོགས་དེ་ལ་ག་རེ་ཡོད་རེད་ཟེར་ན་ཁོ་ཚོ་སྔོན་མ་དེ་འདྲས་རང་རེད། ད་ལྟ་ང་རང་ཚོ་ནང་བཞིན་ལོ་གྲངས་ཀ་རྒྱག་ཡས་དེ། ཁོ་ཚོ་སྔོན་མ་ལ་བེ་ཆེ་ལོ་རུ་ཟེར་ཡས་དང་དེ་མ་གཏོགས་ཡོད་མ་རེད། ད་སྔོན་མ་དུས་རབས་16་བར་དུ། ད་ལྟ་དེ་བོ་ལོག་ན་ཡུ་ནི་ཝར་སི་ཊི་ཟེར་ནས་ཡ་ད་ལྟ་དེ་ཨི་ཊ་ལི་གི་རྙིང་ཤོས་ཅིག་རེད། མཐོ་སློབ་རྙིང་ཤོས་དེ་གའི་ནང་ལ་བལྟས་པ་ཡིན་ན་ཁོ་ཚོ་ལ་སྔོན་མ་སློབ་སྦྱོང་མཐོ་ཤོས་དེ་བེ་ཆེ་ལེ་རུ་ཟེར་ཡས་དེ་རེད། ད་དེ་རྗེས་མ་བེ་ཆེ་ལར་ཆགས་རེད། དེ་ནས་མ་སི་ཊར་ཆགས་རེད། ད་དེ་ནས་དུས་རབས་19་ནང་ནས་ཨ་ནི་PhD་ཟེར་ཡས་དེ་ཆགས་རེད། ད་Doctor of Philosophy་ཟེར་ཡས་དེ་ཆགས་རེད་བ། ད་འདི་གཅིག་པུ་མ་ཟད་ཀྱི་འགྱུར་བ་ག་རེ་བཏང་རེད་ཟེར་ན་ཁེ་རེ་ཌིཊ་སིས་ཊེམ་ཟེར་ཡས་དེ་རེད། ཁེ་རེ་ཌིཊ་སིས་ཊེམ་ཟེར་དུས་ག་རེ་ལབ་ཡོད་རེད་ལབ་ན། ཁྱེད་རང་སློབ་སྦྱོང་ཚར་བར་བྱེད་པ་ལ་བེ་ཆེ་ལར་ཡིན་ན་བེ་ཆེ་ལར་ཚར་བར་བྱེད་པ་ལ་ཁྱེད་རང་གིས་ལོ་2་ལ་ཚར་ན་འགྲིག་ཡོད་རེད། 3་ལ་ཚར་ན་འགྲིག་ཡོད་རེད། 4་ལ་ཚར་ན་འགྲིག་ཡོད་རེད། 5་ལ་ཚར་ན་འགྲིག་ཡོད་རེད། ཡིན་ན་ཡང་ཁྱེད་རང་ལ་ངེས་པར་མཁོ་བའི་གི་ཨ་ནི་ཁེ་རེ་ཌིཊ་ཟེར་ཡས་ཀྱི་གྲངས་ཀ་ཅིག་ཚང་དགོས་ཀྱི་རེད། དཔེར་ན་སློབ་ཚན་གཅིག་ལེན། དེ་ལ་ཡང་ཡིག་རྒྱུགས་ཅིག་བཏང་། ཨ་ནི་འདི་ལ་ཁྱེད་རང་ཁེ་རེ་ཌིཊ་3་རག་གི་རེད། 6་རག་གི་རེད། དེ་འདྲའི་བྱས་ནས་ཁེ་རེ་ཌིཊ་32། ཁེ་རེ་ཌིཊ་80། ཁེ་རེ་ཌིཊ་90་ཟེར་གྲངས་ཀ་བརྒྱབ་ནས་ཨ་ནི་མཐའ་མ་དེ་ལ་ཁྱེད་རང་ག་རེ་ཟེར་རེད། དེ་ཚང་མ་ཚང་བ་ཡིན་ན་ལོ་2་ལ་ཚང་ན་ཚང་རེད་ད། སློབ་ཕྲུག་ཁ་ཤས་རེད་བ། ཤེས་མ་གཞི་སྦྱང་ཨ་ནི་ཁོ་རང་རྣམ་དཔྱོད་ཞེ་པོ་ཅིག་བྱས་དཔལ་འབྱོར་གྱི་མཐུན་རྐྱེན་ཚང་བསྡད་དུས་སྒང་ལ་མ་སི་ཊར་ལོ་1་ལ་བཏང་ལོག་འགྲོ་གི་རེད། ད་རེད་གོ། གང་ཟག་ཁོས་ཀྱིས་ཨ་ནི། སེ་མེ་སི་ཊར་བེ་སི་སྒང་ལ་བཞག་འོང་དུས་སྒང་ལ་སེ་མེ་སི་ཊར་ཟེར་ན་དུས་ཡུན་རེད་བ། དུས་ཡུན། དཔེར་ན་ལོ་1་གི་ནང་ལོགས་ལ་ནུབ་ཕྱོགས་ཀྱི་མཐོ་སློབ་ལ་སེ་མེ་སི་ཊར་གསུམ་ཡོད་རེད། ཕོལ་སེ་མེ་སི་ཊར་ཟེར་བ། ཟེར་དུས་སྒང་ལ་ང་ཚོའི་གི་སྟོན་ཁ་གི་སེ་མེ་སི་ཊར་གཅིག་ཨ་ནི་དགུན་ཁ་གི་སེ་མེ་སི་ཊར་གཅིག་ཨ་ནི་དབྱར་ཁ་གི་སི་པི་རིང་གི་སེ་མེ་སི་ཊར་གཅིག་བྱས་དེ་འདྲ་བྱས་ནས་གསུམ་བཞག་གི་ཡོད་རེད། མི་གཅིག་ཨ་ནི་སེ་མེ་སི་ཊར་གཅིག་གི་ནང་ལོགས་ལ་ཁྱེད་རང་རྣམ་དཔྱོད་ཡོད་ན་ཁྱེད་རང་གི་ཀོར་སི་ལྔ་དྲུག་ལེན་ཆོག་གི་ཡོད་རེད་ད། ཐུབ་ན། འོ། དེ་ལབ་དུས་ག་རེ་ལབ་དགོས་ལབ་ན། ཀོར་སི་གཅིག་ལ་ཁེ་རེ་ཌིཊ་3་རག་ན། ཁོས་ཀྱི་སློབ་ཚན་ལྔ་ལེན་ན། ཨ་ནི་ཁོས་ཀྱི་ཁེ་རེ་ཌིཊ་15་དེ་དུས་ལེན་ཚར་སོང་། 15་ད་ག་རང་ལེན་ཚར་རེད་ད། འོ། དེ་ཡིན་དུས་སྒང་ལ། ཨ་ནི་ཁོ་ལ་ཁེ་རེ་ཌིཊ་30་ལ་མ་སི་ཊར་ཚར་གྱི་ཡོད་ན། ཨ་ནི་ཁོ་རང་གི་15་ལེན་གཞན་མ་15་ལེན་དེ་ཚར་ཚར་ད། ཁ་ཤས་ནོན་ཐི་སིས་ཡོད་ན། ཐི་སིས་ཡོད་ན་ཐི་སིས་དེ་ཁོས་འགྲིག་གི་འགྲིག་གི་བྱེད་ཀྱི་རེད་བ། འོ་དེ་འདྲས་བྱས་ནས། ཕར་ཕྱོགས་དེ་ལ་ཁྱེད་རང་གི་རྣམ་དཔྱོད་ཀྱི་རྩལ་དང་དཔལ་འབྱོར་གྱི་རྩལ་དང་ནུས་པ་ལ་བརྟེན་ནས་ཁྱོད་མགྱོགས་པོ་ཡང་ཐོན་ཐུབ་ཀྱི་རེད། དལ་པོ་ཡང་ཐོན་ཐུབ་ཀྱི་རེད། ད་ཡིན་ན་དེང་སང་ཡང་ཅིག་རྙོག་དྲ་མང་པོ་ཞིག་ཐོན། མི་ཁ་ཤས་ཅིག་སློབ་ཕྲུག་མང་པོ་ཅིག་ཨ་ནི་ག་རེ་ཟེར་རེད། དཔེ་སློབ་སྦྱོང་སྦྱང་ཡས་དེ་ཁོ་རང་འཚོ་བའི་མཐུན་རྐྱེན་ལ་ལྟ་བྱས། སི་ཀོ་ལར་ཤིབ་རག་ཡག་པོ་ཡོད་དུས་ཁོ་ལྷོད་ལྷོད་བྱས་བསྡད་བཞག་རེད། ཁྱོན་ནས་མ་ཐོན་བྱས། ན་དེ་ཡིན་དུས་ཨ་ནི་འདི་འདྲའི་ལ་ཁྲིམས་བཟོས་བྱས་ནས་ད་དེང་སང་ཁྱེད་རང་མང་མཐའ་ལ་ཡ། མ་སི་ཊར་དེ་ལོ་3་ནང་ལ་བཅད་པ་དགོས་རེད་ད། བྱས་ནས་ཁྲིམས་བཟོས་བཞག་ཡོད་རེད་ད། འོ་དེ་ཉུང་མཐའ་ལོ་1་གི་ནང་ལ་དེ་རེད་བ། དེ་ཚར་མཁན་ཡོད་རེད། འོ་འདུག་བྱས་ནས་ཨ་ནི་ག་ཟེར་བ་རྣམ་གཞག་འདུག་བྱས་ནས་གཏན་འབེབས་བྱེད་སྟངས་དེ་འདུག་བརྩི་ཡོད་རེད་མ་གཏོགས་ཅིག་གི་ས་ལ་ཨ་ནི་ཁྱེད་རང་ལོ་9་འགྲོ་འགྲོ་བར་དུ་སྒུག་བསྡད་དགོས་ཡ་དེ་འདྲས་གང་ཡང་ཡོད་མ་རེད། དེ་ཕར་ཕྱོགས་དེ་གི་འདི་རེད་བ། ད་ངས་འདི་མཉམ་དུ་ཡ་སྐར་མ་5་ཞིག་ལྔ་རང་ལྔ་ལོ་ངས་ད་ལྟ་ཁྱེད་རང་ཚོ་འདི་ཁེ་རེ་ཌིཊ་ཀྱི་སིས་ཊེམ་སྒང་ལ་ཡ་སློབ་ཚན་ག་འདྲས་གཏན་འབེབས་བྱེད་ཀྱི་རེད་ཟེར་དེ་ངས་དཔེ་མཚོན་ཅིག་བསྟན་ན་བསམ་སོང་། ད་ག་རེ་ལྟ་བ་ཡིན་ན་གཅིག་པ་གཅིག་པ་རེད་ད། འདི་མཐོང་གི་འདུག་བས། འདི་མཐོང་གི་འདུག་བ། ད་འདི་འདྲ་ཟེར་རེད་ད། ཕར་ཕྱོགས་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ཁྱེད་རང་དགེ་རྒན་ཅིག་ཡིན་ན། ཨ་ནི་དང་པོ་དེ་ལ་སི་ལེ་བྷ་སི་ཟེར་ན་ག་ཚོད་སློབ་ཚན་འདྲ་བོ་ཞིག་ཟེར་གྱི་ཡོད་རེད། འདི་ཁྱེད་རང་གིས་གཏན་འབེབས་བྱེད་དགོས་རེད། ཁོ་ཚོས་ཀྱིས་སློབ་གྲྭ་གཞུང་གིས་ག་རེ་སྤྲད་ཀྱི་རེད་ལབ་ན་རེད་བ། ཁྱེད་རང་ལ་འདི་སྐོར་ཅིག་སྤྲད་ཀྱི་རེད་དེ། Religious་115་འདུག་བ། 315། འདི་ཁོ་ཚོས་ཀྱིས་སྔོན་ནས་གཏན་འབེབས་བྱས་ཚར། འདིའི་ནང་ལོགས་ལ་རི་ལི་ཇན་གྱི་སློབ་སྦྱོང་བསླབ་དགོས་ཟེར། རི་ལི་ཇན་ཟེར་ན་རི་ལི་ཇན་གྱི་ཚིག་བསྡུས་པ་རེད། ཀོཌ། ཀོར་སི་གི་ཀོཌ་རེད། འདི་བཙག་དགོས་རེད་ད་ཁྱེད་རང་། འདིའི་ནང་ལ་ཨ་ནི་ཁྱེད་རང་གི་ཆོས་དང་འབྲེལ་བའི་གི་སློབ་སྦྱོང་ཁྱོད་སོ་སོ་ལ་ཡ་ག་རེ་རྩལ་དུ་བཏོན་ཐུབ་དགོས་ན་དེ་བསླབ་ན་འགྲིག་གི་རེད། ངའི་སྐབས་སུ་ཡ་The Four School of Tibetan Buddhism་ཟེར་དེ་ངས་བསླབ་ཡིན། བོད་ཀྱི་ཆོས་བརྒྱུད་བཞིའི་ངོ་སྤྲོད་ཟེར་དེ། དེ་བསླབ་དུས་སྒང་དེ་འདི་བྱེད་རོགས། ཨ་ནི་ཀོར་སི་ད་ཕ་ཡིན་ན་ད་འདི་ད་ལྟ་དེ་ཐི་རི་ཟེར་ཞིག་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། Bachelor ལ་Undergrad course ལབ་ཀྱི་རེད། ཀོར་སི་དེ་ལ་ཀོཌ་དེ་ལ་ལྟ་ནས་ཁྱོད་ཀྱི་གནས་ཚད་ག་ཚོད་ཡིན་པ་ཧ་གོ་གི་རེད་ད། འགོ་Bachelor གི་ལོ་དང་པོ་ལ་ག་རེ་བཙུགས་ཀྱི་རེད་ལབ་ན་100་level གི་ཀོར་སི་རེད། ལོ་གཉིས་པ་ལ་200level གི་ཀོར་སི་རེད། ལོ་གསུམ་པ་ལ་300level གི་ཀོར་སི་རེད། ཨ་ནི་ལོ་བཞི་པ་ལ་400level གི་ཀོར་སི་རེད། དེ་གནད་འགག་ཆེན་པོ་འདུག་བ། དེ་ལབ་དུས་འདི་ཀོཌ་འདི་རང་གི་སློབ་ཕྲུག་དུས་ཀྱི་ག་རེ་ཧ་གོ་དགོས་རེད་ལབ་ན། ཨ་ལས་འདི་མཁྲེགས་ཚད་ཡོད་ས་རེད་ད། ཁོ་Bachelor འཛུལ་མཁན་སྤུ་གུ་དང་པོ་བྱས་ན་ཁོ་ག་རེ་ཧ་གོ་རེད་ལབ་ན། ཨ་ལས་འདི་ད་Bachelor ལོ་གསུམ་པའི་ཀོར་སི་རེད་ཤག་མཁྲེགས་ཚད་ཡོད་ས་རེད་ཟེར་ཁོས་སྔོན་ནས་ཧ་གོ་ཚར་ད་ཁོས། ཡིན་ན་ཡང་ཁོ་རང་འདི་བོད་ཀྱི་ནང་ཆོས་ལ་སྤྲོ་བ་ཡོད་ན་ཨ་ནི་ཁོས་འདི་ལེན་གྱི་རེད། དེའི་ནང་ལ་ཡང་སློབ་ཕྲུག་དེ་ཡིན་གཅིག་མིན་གཅིག་གི་ཆོས་ལུགས་སྦྱང་མཁན་དགོས་མ་རེད། དེའི་ནང་ལོགས་ལ་སློབ་ཕྲུག་དེ་ཁྲིམས་ཀྱི་སློབ་ཕྲུག་ཡོད་རེད། དེ་ག་ནང་བཞིན་གྱི་ཚོང་ལས་ཀྱི་སློབ་ཕྲུག་ཡོད་རེད། དེ་ག་ནང་བཞིན་གྱི་སྨན་ལས་ཀྱི་སློབ་ཕྲུག་ཡོད་རེད། དེ་ག་ནང་བཞིན་གྱི་སེམས་ཁམས་རིག་པའི་གི་སློབ་ཕྲུག་ཡོད་རེད། སློབ་ཕྲུག་སྣ་མིན་སྣ་ཚོགས་ཡོད་རེད། ད་ཨིན་ཇི་ནི་ཡར་ནས་བྱས་པ་ཚང་མ་ཡོད་རེད། དེ་ནང་གང་ཟེར་ཁོང་ཚོ་ལ་out of one's major course དེ་ལེན་དགོས་ཀྱི་རེད། ད་གང་ཟེར་འདི་སྐོར་རིག་པ་རྒྱ་སྐྱེད་འགྲོ་གི་རེད་བ། དེ་བྱས་ནས་ཡང་འདུག་སེ་ལེན་དགོས་ཀྱི་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ། ཨ་ནི་ནུབ་ཕྱོགས་ཀྱི་མཐོ་སློབ་དེ་གྱད་ལ་ཁྱེད་རང་སེ་མེ་སི་ཊར་གཅིག་ཚང་བར་བྱས་པ་ལ་འཛིན་གྲྭ་དང་ཆུ་ཚོད་གྲངས་ཀ་ངེས་ཅན་གྱི་ཐོག་འགྲོ་དགོས་རེད། ཆུ་ཚོད་40་འཛིན་གྲྭ་ནང་གི་སློབ་སྦྱོང་ཀོར་སི་དེ་བསླབ་དགོས་ཀྱི་རེད། དེ་ལབ་དུས་ག་རེ་ལབ་དགོས་ལབ་ན། ཨ་ནི་བདུན་ཕྲག་གཅིག་ནང་ལ་ཨ་ནི་ཆུ་ཚོད་གསུམ་གསུམ་བསླབ་དགོས་རེད་ད། བདུན་ཕྲག་གཅིག་ནང་ལ་འཛིན་གྲྭ་གཉིས། འཛིན་གྲྭ་གཅིག་ལ་ཡང་ཆུ་ཚོད་གཅིག་དང་ཕྱེད་ཀ། འོ་འདི་ལབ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 ་རྩིས་བརྒྱབ་ནས་འགྲོ་འོང་དུས་སྒང་ལ་ཨ་ནི་མཐའ་མ་དེ་ལ་ཡ་ཁྱེད་རང་གི་ཀོར་སི་དེ་ཚར་ཡོང་བའི་སྐབས་སུ་ཡིན་ན་ཨ་ནི་ཁྱེད་རང་གི་བདུན་ཕྲག་20་དེ་འདྲའི་གི་འཛིན་གྲྭ་ཅིག་བསླབ་འོང་དུས་སྐབས་སུ་ཨ་ནི་ཁྱེད་རང་གི་ཟླ་བ་བཞི་དེ་ནང་གུང་སེང་ཁ་ཤས་ཡོད་རེད། ཡིག་རྒྱུགས་ཁ་ཤས་ཡོད་རེད། དེ་བསྡོམས་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཀོར་སི་དེ་ཀམ་པི་ལིཊ་ཆགས་ཀྱི་རེད། ད་ཆུ་ཚོད་39བསླབ་དགོས་ངེས་ཅན་རེད་ད། འོ་དེ་རྗེས་འདུག་སེ་ཚང་མ་དེ་འདྲ་ཡོད་རེད། ཨ་ནི་འདི་མཐའ་མ་དེ་ལ་ག་རེ་དགོས་ཀྱི་རེད་ལབ་ན། ད་འདི་འགྲེལ་བཤད་དེ་ཚང་མ་བརྒྱབ། ཨ་ནི་འདི་ཁེ་རེ་ཌིཊ་འདུག་ཨ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཁེ་རེ་ཌིཊ་དེ་ཀོར་སི་དེ་ལེན་ན་ཁྱེད་རང་ལ་ཁེ་རེ་ཌིཊ་གསུམ་རག་གི་རེད་ད་ཞེས། འདི་ལབ་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ཨིན་སི་ཊྲག་ཊར་དེ་སུ་ཡིན་པ་དེ་བྲིས། ཨ་ནི་ཁྱེད་རང་ལ་ཡ་སློབ་ཕྲུག་གི་དྲི་བ་དྲིས་ལན་བྱེད་དུས་སྒང་ལ་འབྲེལ་མཐུད་བྱས་ན་ག་འདྲ་སེ་འབྲི་དགོས་རེད་ཟེར་བྱས་ཨོ་ཕིས་དེ་མིང་བྲིས། དེ་འདྲ་བྱས་འདུག་བྱེད་དགོས་རེད། ད་གཉིས་པ་དེ་ལ། ཨ་ནི་ད་ག་རེ་ཟེར་ན་སྤུ་གུ་40000་50་ཡོད་རེད་ད། མེག་གིལ་མཐོ་སློབ་ལ་བཞག་པ་ཡིན་ན། ད་ཁོང་ཚོ་གི་ཀོར་སི་དེ་ལེན་སྙིང་བྲོ་གི་ཡོད་རེད། Tibetan Buddhism ཡིན་པ་ཧ་གོ་རེད། དེ་ཡིན་ན་ནང་ལ་དངོས་གནས་ལབ་དུས་ག་རེ་རེད་དེ་ཁོ་ཚོས་ད་ལྟ་ཏན་ཏན་མེད་དུས་ཨ་ནི་ཁྱེད་རང་གིས་ཌི་སི་ཀི་རིབ་ཤན་ཅིག་བྲིས་དགོས་རེད། ཉུང་ཉུང་ཅིག་རེད་བ། ཤོ་ལོ་ཀ་གཅིག་ཤོ་ལོ་ཀ་མ་རེད་ད་ག་ཟེར་དེ་པེ་ར་གྷ་རབ་གཅིག་ནང་ལོགས་ལ་དེ་ངོ་སྤྲོད་མདོར་བསྡུས་བྱས་ན་ཨ་ནི་སྤུ་གུ་དེ་ཧ་གོ་གི་རེད། ཨ་ལས་དེའི་ནང་དོན་བསླབ་སྟངས་དེ་འདྲ་རེད་ཤག་ད་ང་ལེན་དགོས་ན་མ་ལེན་དགོས་ན་ཟེར་ཁོ་བསམ་བློ་བཏང་གི་རེད་བ། དེ་ཚོ་ལབ་རེད་བ། ཨ་ནི་དེ་ལ་ཡང་དམིགས་ཡུལ་ངེད་ཀྱི་དགེ་རྒན་གྱི་ཆ་ནས་སློབ་ཕྲུག་དེ་གིས་ག་རེ་ཤེས་དགོས་ཡོད་ན་བསམ་པའི་གི་དམིགས་ཡུལ་དེ་བཞག་གི་རེད་བ། འདི་གཏན་འབེབས་བྱས་པ་ཞིག་གི་ཐོག་ནས་འདི་བསླབ་སྟངས་དེ་ཡིན་དེ་ག་རེ་ག་རེ་རེད། ད་ངེད་ཀྱིས་ཨ་ནི་འགྲེལ་བཤད་བརྒྱབ་ནས་ལབ་ཀྱི་ཡོད་རེད། སྤྱིར་བཏང་གི་undergraduate ཟེར་དུས་bachelor course ལ་lecturer ཟེར་གྱི་རེད། ཕར་གཏམ་བཤད་བྱས་ནས་ཕར་བཤད་ནས། ཨ་ནི་master དང་PhD ལ་སླེབས་དུས་སྒང་ལ་seminar ཟེར་གྱི་རེད། ཟེར་དུས་སྐབས་སུ་གྲོས་གླེང་རེད་མ་གཏོགས་བསླབ་ཡས་མ་རེད་ད། ཁོང་ཚོ་ལ་བསླབ་དགོས་ཀྱི་མ་རེད། ཁོང་ཚོ་ལ་ཡ་ཕར་ཁ་གཏད་ཕྱོགས་དེ་བཤད་ངོ་སྤྲོད་བྱས་ནས་ཨ་ནི་གྲོས་གླེང་བྱས་རེད་སློབ་ཕྲུག་ནང་མཉམ་དུ་ཡ། འོ་དེ་འདུག་བྱས་འདི་བྱས་རེད་བ། ད་དེ་ལ་ཨ་ནི་ཁྱེད་རང་མཐའ་མ་དེ་ལ་ཡིག་རྒྱུགས་བཏང་དུས་སྒང་ལ། སྒྲིག་ཁྲིམས་ག་འདྲ་ཞིག་སྒང་ལ་ངས་ཡིག་རྒྱུགས་བཏང་གི་ཡིན་ཟེར་བྱས་རེད་བ། དེ་ཚང་མ་བྲིས། འོ་འདི་ཚོ་བྲིས་དགོས་ཀྱི་རེད། གང་ཟེར་ན། རྩོམ་ཡིག་བྲིས་ནས་ཡིག་རྒྱུགས་བཏང་དགོས་ཀྱི་རེད། འཛིན་གྲྭ་ནང་ལ་བསྡད་ནས་ཡིག་རྒྱུགས་བཏང་དགོས་ཀྱི་རེད། ཡང་བདུན་ཕྲག་བདུན་ཕྲག་ལ་ཡ་ཨ་ནི་ཆོས་བརྒྱུད་རེ་རེའི་རྩ་ནས་ཡ་མཇུག་སྡོམ་རེ་རེ་བརྒྱབ་ནས་ཡ་ཨ་ནི་ང་ལ་ཡ་ཚིག་600་600བྲིས་པ་ཞིག་འཁྱེར་ཤོག་ཟེར་ལབ་ནས་དེ་འདྲ་བྱས་ནས་ཡ་བྱེད་དགོས་རེད་ད། འོ་འདི་བྱས་ཚར་བའི་རྗེས་ལ་ད་ད་དུང་ཁྱད་པར་ཆེ་ཤོས་ཤིག་གང་ཡོད་རེད་ཟེར་ན། འདི་འདྲ་བྱས་ནས་ཡ་བདུན་ཕྲག་གཅིག་གི་འཛིན་གྲྭ་གཅིག་བསླབ་ཡོང་དུས་སྒང་ལ་ཨ་ནི་readings ཡོད་རེད་ད། དཔེར་ན་ང་རང་ཚོ་དེ་ལ་ཡིན་ན་ཁྱེད་རང་དབུ་མ་འཇུག་པ་ལྟ། འདིའི་གི་ཨ་ནི་འགྲེལ་བ་འདི་ཀུན་མཁྱེན་གོ་རམས་པའི་གི་རེད་བ། འཇུག་འགྲེལ་ག་རེ་དགོངས་པ་རབ་གསལ་རེད་བས། ལྟ་བ་ངན་སེལ་དེ་འདྲ་ཅིག་ལྟ། དེ་ནི་བྱུང་ན་རྒྱབ་ལྗོངས་གཞན་པ་ཅིག་ལྟ། ད་དེ་གི་འགྲིག་སོང་ཟེར་འདྲ་བོ་ཅིག་རེད། ད་དེ་ལོ་གང་ཚང་དེ་ལྟ་དེ་རེད་བ། ཕར་ཡིན་ན་ག་རེ་རེད། ཁྱེད་རང་ལ་ཨ་ནི་རྙིང་མའི་གི་ཆོས་བརྒྱུད་དེ་དང་པོ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ཆོས་བརྒྱུད་ཀྱི་བླ་མ་ངོ་སྤྲོད་བྱེད་ཡོང་བའི་སྐབས་སུ་ཁོ་རང་ལ་ཡ་readings ཀློག་ཡས་ཀྱི་ཡིག་ཆ་ཁ་ཁ་སྤྲད་དགོས་ཁོང་ཚོ་ལ། ཡིག་ཆ་སྤྲད་རེད་བ། ཨ་ནི་བདུན་ཕྲག་གཅིག་ལ་སྤུ་གུ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཁོས་བདུན་ཕྲག་གཅིག་ལ་འཛིན་གྲྭ་གཉིས་ནང་ལོགས་ལ་ཁོས་ཀྱི་མཁས་པ་བཞི་ཡིས་ཀྱིས་བྲིས་བཞག་ཆོག་གི་ཡིག་ཆ་དེ་ངོ་ཤེས་ཀྱི་རེད་ད། ཉུང་མཐའ་ལ་reading གཉིས་སྤྲད། རེད་བ། དེ་གམ་གྱི་semester གཅིག་ཚར་དུས་སྒང་ལ་ཁོས་ཀྱི་མཁས་པ་ 10-15ཅིག་ངོ་ཤེས་ཚར་རེད། འདིའི་གི་སྐད་ཆ་བཤད་སྟངས་དང་ལྟ་ཚུལ་མི་འདྲ་བ་ལྔ་དྲུག་ཅིག་ཧ་གོ་ས་རེད་ད་ཁོ། འོ་དེ་འདྲས་བྱས་ནས་ཞེ་པོ་ཅིག་བསགས་དགོས་རེད་ད། དཔེ་ཁོ་རང་རི་ཌིང་མང་པོ་ཞེ་པོ་ཅིག་ཐོག་ནས། འདིའི་བྱས་ནས་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལ་ཡ་སློབ་གྲྭ་ཚོགས་བསྡད་དུས་ལྟ་བ་ཡིན་ན་རེད་བ། ཁྱེད་རང་དུས་ཚོད་མེད་པ་ནང་བཞིན་ཡོད་རེད་ད། ད་ཝིག་ཨེན་ཌི་ལ་ཁོང་ཚོ་སྨྱོ་འགྲོ་རེད་ད་དེ། ཨན་ཌར་གྷི་རེ་ཌི་དེ་ཚོ་ཡིན་ན། དཔེ་ཁོ་རང་ཞེ་དྲག་འདྲ་མི་འདྲ་ཅིག་རེད་བ། ཡིན་ན་སློབ་གྲྭ་ཚུགས་འོང་དུས་སྒང་ལ་ཁྱེད་རང་སྐད་ཆ་བཤད་པ་ཡིན་ན་ཁོ་ལ་དུས་ཚོད་མེད་རེད་ད། མང་ཆེ་བ་དངོས་གནས་མེད་པ་ནང་བཞིན་བཟོས་བཞག་ཡོད་རེད་དེ། འོ་དེ་འདྲས་བྱས་ནས་ཡ། འདི་སློབ་ཚན་ལྟ་མཁན་ངོ་སྤྲོད་བྱེད་སྟངས་དེ་རེད་བ། ད་འདི་གཅིག་པུ་མ་རེད། ད་འདི་འོག་ལ་འགྲོ་ན་དེ་ཁོ་ལ་ཁྲིམས་ཞེ་པོ་ཅིག་ཡོད་རེད་ད། སྤུ་གུ་འདི་ལ་བརྙས་བཅོས་བཤད་ཆོག་གི་མ་རེད། དགེ་རྒན་ལ་ཚུར་བརྙས་བཅོས་བཤད་ཆོག་གི་མ་རེད། ཨ་ནི་ཐ་སྙད་སྡུག་ཅག་བེད་སྤྱོད་བཏང་ཆོག་གི་མ་རེད། ཨ་ནི་ཁྲིམས་ཞེ་པོ་ཅིག་གི་ཐོག་ནས་འདི་ཡི་ཚང་མ་དེ་གཏན་འབེབས་བྱེད་དགོས་པ་རེད་བ། དེ་གཅིག་པུ་མ་རེད། ཨ་ནི་སློབ་ཕྲུག་ལ་ཡང་ཚོགས་པ་ཡོད་རེད་ད། དེ་ཨེཌ་ཝོ་ཀེཊ་ཁོ་ཚོ་ལ་ཡང་ཁྲིམས་ཁང་ཡོད་རེད། དགེ་རྒན་གྱིས་སློབ་ཕྲུག་ལ་བརྙས་བཅོས་བྱས་ན། ཁོས་ལམ་སང་དེའི་སློབ་ཕྲུག་གི་ཚོགས་པའི་གི་ཁྲིམས་ཁང་ནང་ལ་འགྲོ་ནས་ང་ལ་འདི་འདྲ་བརྙས་བཅོས་བྱས་སོང་བྱས་ནས་ཡ། ཨ་ནི་ཏག་ཏག་ཁོ་རང་དགེ་རྒན་ཏག་ཏག་བཟོ་མཁན་མང་པོ་ཡོད་རེད་ད། འོ་དེ་ཡིན་དུས་སྒང་ལ་འོ་དེ་འདྲའི་ཅིག་གི་ཐོག་ནས་བལྟ་འོང་དུས་སྒང་ལ། ཨ་ནི་དངོས་གནས་དྲང་གནས་ཀྱི་གང་ཟེར་དགོས་རེད། དགེ་རྒན་དགེ་རྒན་ས་ཆ་ལ་བསྡད། སློབ་ཕྲུག་སློབ་ཕྲུག་ས་ཆ་ལ་བསྡད་ནས་སོ་སོ་ལ་གོ་བའི་ལས་ཀ་དེ་བྱེད་ཡས་རེད་མ་གཏོགས་དེ་ལས་ཐོས་པ་བྱས་ན། དཀའ་ངལ་ཆེན་པོ་འཕྲད་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་བ། འདི་གའི་ཚང་མ་དེ་པོ་ལི་སི་ཟེར་དེ་སི་ཊེཊ་མེན་ཊི་འདིའི་ཐོག་ནས་ཡོང་གི་ཡོད་རེད། ད་དེ་ངས་ཁྱེད་རང་ཚོ་ལ་ཡ་ད་རེས་འདུག་བསྟན་ཡིན་རེད་བ། མ་འོངས་པ་ལ་ཡ་ཁྱེད་རང་རྣམ་པ་བསམ་གྱིས་མི་ཁྱབ་པའི་མཁས་པ་སློབ་དཔོན་སྤྱི་ཚོགས་ཀྱི་དབུ་འཛིན་ཆགས་དུས་སྒང་ལ་ཨ་ནི་ཨོ་ད་གནས་སྟངས་ག་འདྲ་ཞིག་ཐོག་ནས་ཁྲིད་དགོས་ན་བསམ་ན་ཨ་ནི་འདིར་བྱས་ནས་ཡ་ཐུགས་བསམ་བཞེས་ཡོད་རེད་ཞེས་འདི་ངས། ཅིག་ངོ་སྤྲོད་ཙམ་ཞུ་ཡིན་རེད་བ། ད་ཡིན་ན་ཡང་འདི་ད་ལྟ་ངའི་གི་སིས་ཊེམ་འདི་North American University་གཞི་ལ་བཞག་ན་ངས་ཁྱེད་རང་ཚོ་ངོ་སྤྲོད་གནང་གི་ཡོད་རེད་བ། མ་གཏོགས་ཅིག་གི་ས་ལ་ཡང་ཡུ་རོབ་ག་ས་ག་གི་ཤེས་ཡོན་གྱི་རིམ་པ་དེ་ཏོག་ཙམ་ཅིག་ཁག་ཡོད་རེད། ད་Modern Education་ཡིན་ན་ཡང་ཚང་མ་གཅིག་པ་རེད་པས་ཟེར་ན་མ་རེད། ད་ཡ་མཚན་པ་ཅིག་ལ། ཤར་ཕྱོགས་ཀྱི་ཤེས་རིག་གི་ཁུངས་གཅིག་རྒྱ་གར་ནས་བྱུང་བ་ནང་བཞིན་གྱི་ནུབ་ཕྱོགས་ཀྱི་ཤེས་རིག་གི་བསྟི་གནས་འདི་ཨ་ནི་ད་ལྟ་ཡུ་རོབ་ཟེར་དེ་རེད་ད། འོ་དེའི་ནང་ནས་ཡང་ཨ་ནི་ད་འདི་དུས་རབས་17-18ནས་བཟུང་སྟེ་མཁས་པ་མང་ཆེ་བ་དེ་ཇར་མ་ནི། ཨོ་སི་ཊི་རི་ཡ། ཧྥ་རན་སི་དེ་འདྲའི་དོན་འཁྱོལ་རྐྱང་རྐྱང་ཡོད་རེད་ད། སོ་ཤི་ལོ་ཇི་སི་དང་དེ་འདྲ་གི་འོ་དེ་ནི་དོན་འཁྱོལ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་དཔེར་ན་ང་རང་ཚོ་ད་ལྟ་སའི་ཀོ་ལོ་ཇི་ཟེར་ཡས་དེ་མོ་ཌརན་སའི་ཀོ་ལོ་ཇི་དེ་ཚོ་ཡིན་ན་ཨ་ནི་ཇར་མན་ནས་ཡ་ཨ་ནི་གང་རེད་ཝི་ལིམ་ཝོམ་ཟེར་ཡས་དང་ད་དེ་གི་ཚང་མ་དེ་ཇར་མན་དང་དེ་འདྲ་འདྲ་རེད་བ། འོ་དེ་འདྲའི་གི་རྐྱང་རྐྱང་ཚུར་ཐོན་འོང་དུས་ད་ང་རང་ཚོ་གི་བརྒྱུད་པ་ནཱ་ལེནྡྲ་ལ་བརྩིས་པ་ནང་བཞིན་གྱི་ཨ་མེ་རི་ཀ། United States་དང་ཁེ་ན་ཌ་དང་འདི་གི་ཚང་མས་ཀྱི་ཁུངས་གཏུགས་ས་དེ་ཡུ་རོབ་གཏུགས་དགོས་པ་རེད། གང་ཟག་དེའི་དུས་རབས་17སྔོན་ལ་ཁོང་ཚོ་རྒྱལ་ཁབ་ཁོ་རང་ཆགས་ལ་མ་ཆགས་རེད་བ། དེ་ཡིན་དུས་དེ་ནི་མཁས་པ་དེ་ཚོ་ཡར་ཐོན་བྱས་ནས་རྗེས་ལ་དེ་འདྲ་ཆགས་རེད། ད་དེ་ངོ་སྤྲོད་བྱས་གཅིག་བྱས་རེད་བ། གཉིས་པ་དེ་ལ་ཡང་ངས་ཉུང་ཉུང་ཞིག་བསྟན་འོང་། ད་དེ་ཁེ་རེ་ཌིཊ་སིས་ཊེམ་དེ་ཁོ་རང་ཆ་ཚང་ཅིག་མཁྱེན་པ་ལ། འདི་གང་འདུག་ཟེར་ན། ཊེན་སི་ཀི་རིབ་ཟེར་ཞིག་འདུག་པས། Graduation letter། ཨ་ལེ། ད་མི་གཅིག་སློབ་སྦྱོང་ཚང་མ་བྱས་ནས་རེད་བ། མཐའ་མ་མཐའ་མ་ཁོ་ད་PhD་ཟེར་དེ་ཐོན་གི་རེད་བ། དེ་ཐོན་འོང་དུས་སྒང་ལ་ད་ཁོ་ལ་ཡ་ཁོའི་ལས་ཀ་གང་བྱས་ནས་ཁོ་ཐོན་ཡོད་རེད་ད་ཟེར་འོང་དུས་སྒང་ལ་ད་གིན་ངས་ཁེ་རེ་ཌིཊ་ཞུས་ཡིན་པ། དེ་ཚང་མ་གྲངས་ཀ་བརྒྱབ་ནས་འདི་ངས་ཊེན་སི་ཀི་རིབ་ཟེར་ན། ད་ཁོ་ཚར་འདུག་ཟེར་གི་ད་ཅིག་ཐོ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད་ད། རེ་རེ་ལ་ཅེག་བྱེད་ཀྱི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 ་ལཱསི་དེ་ལ་ཡང་ན་ཁྱེད་རང་ཐོན་སོང་ཟེར་ལབ་ནས་ཁོང་ཚོས་ཡིག་ཆ་དེ་སྤྲད་ཡོད་རེད། འོ་འདི་ཊེན་སི་ཀི་རིབ་ཟེར་རེད་དེ་མིང་ལ་ཡ། ད་འདུག་སེ་གྲངས་ཀ་བརྒྱབ་ཡོད་རེད་ད་དོ། ད་དང་པོ་PhD་འཛུལ་ཡས་ལ་ཁྱེད་རང་ལ་མ་སི་ཊར་གི་ལག་ཁྱེར་ཡིན་གཅིག་མིན་གཅིག་དགོས་རེད་བ། དེ་མེད་ན་འཛུལ་གང་ལ་ཐུབ་ཀྱི་མ་རེད། དེ་British Columbia University་ནས་ང་ལ་མ་སི་ཊར་ཐོབ་འདུག་ཟེར་ནས་དེ་ལབ་འདུག་བ། ང་ལ་སྤྱི་ལོ་2019ལ་ཚར་རེད་དེ་ཡིན་ན་ངའི་ལག་ཁྱེར་དེ་ཕར་སྤྱི་ལོ་2020ལ་མ་གཏོགས་ལེན་མེད་པ་སོང་ཙང་ཨ་ནི་ཁོ་ཚོས་20བྲིས་རེད། ད་ཡིན་ན་ལོ་ཨ་ནི་འདི་ནས་ཀྱི་སྤྱི་ལོ་2019གི་ཨ་ནི་སྟོན་ཁ་ནས་ད་ཕོལ་ཟེར་ན་ད་སྟོན་ཁ་འདྲ་བོ་རེད། འདི་ནས་འགོ་བཙུགས་རོགས་ད་ང་། ད་ཀོར་སི་འདི་གའི་དེ་ལེན་གི་ལེན་གི་ཞིག་ཏུ་ཁེ་རེ་ཌིཊ་གསུམ་བསགས་གསུམ་བསགས་འདུག་བ། འདི་ལ་ཡ་ང་རང་ཚོའི་གི་ཨང་པོ་ཡིན་གཅིག་གཉིས་གསུམ་ཟེར་དེ་འདྲ་ཡོད་མ་རེད། ཁོ་རང་ཁྱེད་རང་གི་གནས་ཚད་ཡག་ལོས་སྒང་ལ་བཅད་འདུག་ཟེར་དེ། ཨ་ནི་གྷི་རེ་ཌི་A B C། D་འོག་ལ་ད་ཁྱེད་ཁྱོད་ཕེལ་རེད་ད། ཕེལ་རེད་འོ། དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ད། གྲ་སྒྲིག་བྱེད་དུས་སྒང་ལ་རེད་བ། སྤུ་གུ་དེ་ག་འདྲས་ཡིན་ན་ཡང་ང་ཚོས་ཀྱི་པཱ་སི་བྱེད་ཐབས་ཤེས་བཏང་གི་རེད་ད། དགེ་རྒན་ཚོ་དང་སློབ་ཚན་བྱེད་དུས་སྒང་ལ་ཁོ་ཧ་ཅང་གི་སྐྱོ་བོ་སྡུག་ཅག་བྱེད་ན་མ་གཏོགས་ཅིག་གི་ས་ལ་D་ལབ་དུས་ག་པར་སླེབས་ཀྱི་རེད་ལབ་ན་39། Out of100ནས་ཁོ་39འོག་སླེབས་ཀྱི་ཡོད་རེད་ད་D་དེ། འོ་ད་A་ལབ་དུས་ག་ག་སླེབས་ཀྱི་རེད་ཟེར་ན་out of100ནས་ཁོ་80གང་སླེབས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ ཨེ་ལ་ཡ་ཨེ་དང་ཨེ་མའི་ནས་ཟེར་གཉིས་ཡོད་རེད། ཨེ་དེ་84དེ་གང་ལ་ཡིན་ན་ཨ་ནི་ཨེ་སླེབས་དགོས་རེད། འོ་འདུག་ཟེར་ནས་དེ་འདྲ་བྱས་ནས་ཁེ་རེ་ཌིཊ་བསགས་ཀྱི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 ་འདུག་ཟེར་རེད་བ། ད་ཁོ་དེ་ལོ་གཅིག་འགྲོ་གཉིས་འགྲོ་ཀོར་སི་དགོས་ཡ་ཚང་མ་ལེན་གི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 ་ཡིག་རྒྱུགས་བཏང་གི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 ་འདི་འདྲ་བྱས་རེད་བ། དེ་ནས་ཨེག་ཛམ་གཅིག་སླེབས་ཀྱི་རེད། ད་ལོ་གསུམ་རྗེས་ལ་ཨེག་ཛམ་གཅིག་སླེབས་དུས་ཁོ་འདི་ལ་ཡ་པོ་ཡིན་ཊི་མཐོ་དམན་ཡོད་མ་རེད། ཁྱེད་རང་པཱས་ཕེལ་གཅིག་དགོས་རེད། པི་བྲིས་ན་པཱས་རེད། ཨེཕ་བྲིས་ན་ཕེལ། ད་འདི་པཱས་ཆགས་རེད་བ། ཡང་ཨེག་ཛམ་གཅིག་བཏང་པཱས་ཆགས་རེད་བ། ཨ་ནི་ཡང་བསྐྱར་ཨེག་ཛམ་གཅིག་བཏང་པཱས་ཆགས་རེད་བ། འདི་འདྲ་ཆ་ཚང་འདི་འདྲ་བྱེད་ཀྱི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 ་ད་འདི་གའི་ཚང་མ་འདི་ལེན་གི་ལེན་གི་ལེན་གི་ལེན། ཚང་མ་འདི་འདྲ་བྱེད་འོང་དུས་སྐབས་སུ་ཨ་ནི་ལཱསི་ལ་ཁྱེད་རང་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་འདི་འདུག་བ། Doctoral thesis title འདི་ཨ་ནི་Doctor of Philosophy granted ཨ་ནི་February 2026ལ་ད་ཆ་ཚང་བ་ཨ་ནི་ཀམ་པི་ལིཊ་ཚར་སོང་ཟེར་ནས་ཡ་དེ་རེད་བ། ད་འདི་ཌི་སར་ཊེ་ཤན་འདི་བྲིས་ནས་སབ་མིཊ་བྱས་ནས་ཌི་ཕེན་སི་བྱས་ཚར་བའི་རྗེས་ལ་ཨ་ནི་ཞིབ་འཇུག་བྱས་ནས་མཐའ་མ་འདི་ལ་ཨ་ནི་ཁྱེད་རང་ལ་འདི་བྲིས་ཡོད་རེད་ད། དེ་ལབ་དུས་སྒང་ལ་ང་ཚར་ནས་ཡུན་རིང་པོ་འགྲོ་མི་འདུག་འགྲོ་ཡོད་མ་རེད་ད། འོ་དེ་ཚར་ལོང་མེད་ང་འདིར་སླེབས་འོང་རེད་བ། འོ་དེ་ཁྱེད་རང་མཐའ་མ་དེ་ལ་མགོ་དེ་ལ་མཇུག་སྡོམ་དེ་ཁོང་ཚོས་དེ་ལ་བརྒྱབ་བཞག་ཡོད་རེད། ཆ་ཚང་ཁོ་ཚར་རེད་ཟེར་ནས་ཡ། Degree granted འདུག་བ། དེ་ཚང་མ་དེ་ཏག་ཏག་ཁོ་རང་བཞག་བཞག་ཡོད་རེད། འོ་ད་འདི་ཊེན་སི་ཀི་རིབ་འདི་ལྟ་དུས་སྒང་ལ་སིམ་པལ་འདུག་བ། འདི་ལོ་དྲུག་དང་ཕྱེད་ཀ་གི་མི་གཅིག་གིས་ད་ཅིག་གོ་སློབ་སྦྱོང་བྱས་ན་མཐའ་མ་དེ་ལ་འདི་འདྲ་དེ་གོ་རིམ་འདི་འདྲ་སྤྲད་ཀྱི་ཡོད་རེད་ད། འདི་ཁེ་ན་ཌི་ཡན་ཌོ་ལར་ཁོ་ཚོ་དཔེ་སྡུག་ཅག་རེད། ཆ་ཚང་པེ་ཤག་ལེན་དགོས་ཡ་བཟོས་ཡོད་རེད། དེ་ངེད་ཀྱིས་ཚུར་རག་ཡས་ལ་ཡང་སྒོར་མོ་15སྤྲད་ནས་སབ་མིཊ་བྱེད་དགོས་རེད་ད། ཡང་ཁེ་ན་ཌི་ཡན་ཌོ་ལར་15སྤྲད་ན་མ་གཏོགས་ཁོ་ཚོ་སྤྲད་ཀྱི་མ་རེད་ད། སྡུག་ཅག་ཡོད་རེད། སློབ་གྲྭའི་གི་ཆུང་ཆུང་ཚང་མ་ལ་རོགས་ཁོ་ཚོས་ཀྱི་སྒོར་མོ་10 15ལེན་ནས་རྐྱང་རྐྱང་ཌའུན་ལོཌ་བྱེད་དགོས་ཡ་བཟོས་བཞག་ཡོད་རེད་ད། འོ་ད་འདི་འདྲའི་གི་སྒྲིག་འཛུགས་ཅིག་གི་སྒང་ནས་ད་འདི་གྲུབ་འབྲས་ཀྱི་དཔེ་མཚོན་ངོ་སྤྲོད་ཟེར་དེ་ངས་ད་ལྟ་ཁྱེད་རང་ཚོ་ལ་དེ་ཞུས་པ་དེ་རེད། དེ་མཁྱེན་སོང་ཨ། འདི་སྒང་ལ་ཡ་དྲི་བ་ཡོད་པས། ག་རེ་ཞིག་མཐོང་གི་འདུག་མཐོང་མི་འདུག་ག་རེ་བྱས་ན། ཨ་ལེ། ཨའོ། ད་ལྟ་བར་དུ་ཏག་ཏག་འགྲིག་སོང་ངས། ཨ་ལས་ད་ཁྱེད་རང་རྣམ་པ་དེ་དྲི་བ་འདྲ་བོ་མེད་པ་ཡིན་ན་ད་མར་འགྲོ་རེད་བ། ད་དངོས་གནས་དྲང་གནས་ཀྱི་ད་ལྟ་དེ་བརྗོད་བྱ་ངོ་མ་དེ་ཞིབ་འཇུག་བྱེད་སྟངས་དེ་རེད་བ། དེའི་ཐོག་ལ་བལྟ་ཡོང་དུས་སྒང་ལ་ད་ཞིབ་འཇུག་གི་གོང་དང་བརྗོད་བྱ་ཟེར་དེ་ཕྱེ་བཞག་འདིའི་ནང་ལ་དག་ཆ་ནོར་བ་དེ་འདི་འདྲ་ཡོད་ན་དགོངས་དག་ཞུ་གི་ཡིན་ལོ། མཚམས་མཚམས་ངས་ཅིག་ག་རེ་ཟེར་དགོས་རེད། ཅིག་བོད་ཡིག་དེ་ཡུན་རིང་པོ་ཅིག་ཡར་མར་ལག་པ་མ་ཐུག་དུས་དག་ཆ་བྱེད་འགྲོ་ཉེན་དང་། ཡང་འདི་འདྲའི་མཚམས་མཚམས་དེ་འདྲ་ཅིག་ང་ཅིག་འདི་འདྲ་ཟེར་ནས་ཡང་ཨི་རོར་མང་པོ་བཟོ་གི་ཡོད་དེ་བྲིས་དུས་སྒང་ལ་དགོངས་དག་ཞུ་གི་ཡིན། བྱེད་དགོས་འདུག་ག་ལ། ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། མཱས་ཊར་སི་དང་PhDའདྲ་བ་ལ་སླེབས་པ་ཡིན་ན། དང་པོ་ཁྱེད་རང་གིས་ཨ་ནི་སྤྲོ་བ་དང་མཐུན་པའི་ཞིབ་འཇུག་གི་བརྗོད་བྱ་ཟུར་པ་ཞིག་འདེམས་དགོས་ཀྱི་རེད་ད། འོ། དཔེར་ན། For example རེད་བ། དཔེ་མཚོན་བཞག་ནས་ཁྱོད་ད་ནུབ་ཕྱོགས་མཐོ་སློབ་ལ་མཱས་ཊར་སི་བྱེད་ཀྱི་ཡིན་ལབ་ན། ད་ག་ཟེར་ནས་ང་བྱེད་ཀྱི་ཡིན་ལབ་འགྲིག་གི་ཡོད་མ་རེད། འོ། དང་པོ་ཁྱེད་རང་གིས་བརྗོད་བྱ་དམིགས་བསལ་བ་གཅིག་ལ་ཁྱེད་ལ་སྤྲོ་བ་དགོས་རེད་ད། སྤྲོ་བ་གཅིག་པུ་ཡོད་ན་ཚད་ཀྱི་མ་རེད། འདི་ལ་དཀའ་ངལ་ཡོད་པ་ཞིག་དགོས་རེད། What is your problem ཟེར་གྱི་རེད་དང་པོ། No, why do you want to do research on this ཟེར་གྱི་རེད་བ། ཁྱེད་རང་གི་དགེ་རྒན་དང་། གཉིས་པ་དེ་ལ་ཁྱེད་རང་གིས་ཨ་ནི་པྲོ་ཕེ་སར་ཅིག་གདམ་དགོས་རེད་ད། ད་ག་ཁྱོད་སློབ་གྲྭ་རེ་ཇི་སི་ཊར་བྱེད་གང་ཅིག་ཡོང་ཡ་ཡོད་མ་རེད། ཁྱེད་རང་རེ་ཇི་སི་ཊར་ཆགས་ཡ་ལ་ཨ་ནི་ཁྱེད་རང་ལ་སུ་པར་ཝའི་ཟར་རམ་དགེ་རྒན་ཅིག་ཟུར་པ་ཅིག་བདམས། ཁྱེད་རང་གི་བརྗོད་བྱ་དེ་ལ་ཤེས་མཁས་པ་ཅིག་ཨ་ནི་ཁོ་ལ་ཡང་འབྲེལ་བ་དེ་བྱས་ནས་ཚང་མ་བླུགས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གི་བརྗོད་བྱ་དེ་ཁོང་ལ་ཞུས་ནས་རེད་བ། ད་འདི་འདྲ་བྱེད། ང་འདིའི་བརྗོད་བྱ་འདིའི་སྐོར་ལ་སློབ་སྦྱོང་བྱེད་ཡིན་ཟེར་དུས་སྒང་ལ་ཨ་ནི་ཁོས་དྲི་བ་དེ་གས་དེ་དྲིས་ཀྱི་ཡོད་རེད། དང་པོ་ཁྱེད་རང་ཁྱོད་འདི་ལ་ཡང་ཨ་ནི་པྲོབ་ལེམ་ག་རེ་མཐོང་སོང་ལབ་ཀྱི་རེད། གལ་སྲིད་ཁྱོད་ལ་པྲོབ་ལེམ་མེད་ན། ཨ་ནི་ད་ཁྱོད་རི་སར་ཆི་ཡོད་མ་རེད་དེ་ལ་ཡ། པྲོབ་ལེམ་མཐོང་ལབ་དུས་སྐབས་སུ་ཨ་ནི་ཁོ་ཡང་མེད་ན་བརྗོད་བྱ་དེ་གི་གནད་དོན་གྱི་ཐོག་ནས་རེད་བ། དཀའ་ངལ་འཕྲད་དགོས་རེད། ཡང་མེད་ན་ཕར་ཕྱོགས་མི་གཞན་པ་མང་པོ་ཞིག་གིས་རི་སར་ཆི་བྱས་ནས་དེ་ལ་ཡ་མ་འགེབས་པའི་དཀའ་ངལ་ཞིག་མཐོང་དགོས་རེད་ད། གང་ཟེར་ན་རི་སར་ཆི་གི་དོན་དག་གང་ལབ་ན་སོ་ལུ་ཤན་རེད་ད་ཁོ། ཨན་སར་དེ་སོ་ལུ་ཤན་རེད། ཁྱོད་ཀྱིས་སོ་ལུ་ཤན་བཙལ་གྱི་ཡོད་རེད་ད། གལ་སྲིད་འདི་གི་སོ་ལུ་ཤན་ཟེར་དུས་ཐབས་ལམ་རེད་བ། དཀའ་ངལ་སེལ་ཐབས། ཁྱོད་ཀྱིས་དཀའ་ངལ་ཁོ་རང་མ་མཐོང་ན་དཀའ་ངལ་སེལ་ཐབས་བཙལ་ཡས་ཁོ་རང་ཡོད་མ་རེད་དེ། ཞིབ་འཇུག་གི་བརྗོད་བྱ་འདི་ཡོང་ཡ་མི་འདུག་བ། འོ་འདི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་གས་འདི་གོ་དགོས་རེད། པྲོབ་ལེམ་འདི་ཧ་གོ་བ་བྱེད། ཨ་ནི་འདིའི་བརྗོད་བྱ་འདི་ཧ་གོ་བ་བྱེད། ད་འདི་གཅིག་པུ་འགྲིག་ཡོད་མ་རེད། དཀའ་ངལ་ཡང་མཐོང་རེད། ཐབས་ལམ་ཡང་ཁྱེད་རང་གིས་བཙལ་གྱི་ཡོད་རེད་བ། ག་ལ་གང་འཚམ་བྱ་དགོས་ཀྱི་རེད་དེ། ཡིན་ན་ཡང་འདི་སྒྲུབ་བྱེད་ཚད་ལྡན་ཞིག་གིས་ཁྱེད་རང་རྙེད་མ་ཐུབ་པ་ཡིན་ན་ཡང་ཁོ་བརྗོད་བྱ་འདི་ལ་བེད་སྤྱོད་མེད་པ་ཆགས་ཀྱི་རེད་ད། བརྗོད་བྱ། དཔེར་ན་ང་རང་ཚོ་གི་ཡང་འདི་རེད་བ་ད། དེའི་རྗེས་ནས་རྒྱུ་མཚན་འདི་ལ་བརྟེན་ནས་ཐམས་ཅད་མཁྱེན་པ་ཟེར་ཡས་དེ་ཁོ་ཚོས་བརྗོད་བྱ་ཁོ་རང་ཁས་ལེན་གྱི་མ་རེད་ད། ཁོ་མི་ཐུན་མོང་བའི་སྤྱོད་ཡུལ་ཅིག་མ་རེད། འདི་གྲུབ་ཐུབ་ཡས་དཀའ་ལས་ཁག་པོ་རེད། རིགས་པས་གྲུབ་ཡས་ཐམས་ཅད་མཁྱེན་པ་རིགས་པས་གྲུབ་ཡས་དཀའ་ལས་ཁག་པོ་ཡིན་པ་སོང་ཙང་དེ་འདྲའི་བརྗོད་བྱ་ལ་བཏབ་ན་ཁྱེད་རང་ཡོང་གི་མ་རེད་དེ། འོ་དེ་འདྲའི་གི་ཐོག་ནས་རིགས་པས་གི་གྲུབ་ཏུ་ཡོད་པ། གཉིས་པ་དེ་ལ་དུས་ཚོད་ངེས་ཅན་ཅིག་ནང་ལ་ཚར་ཡོད་ཚར་ཐུབ་པ་ཅིག་དགོས་ཀྱི་རེད་ད། ཁྱེད་རང་པྲོ་ཇེཀ་ཡག་པོ་ཡོད་རེད། ཨིན་ཊ་རེ་སི་དཔེ་ཡོད་རེད། དཔེ་མེད་ཡག་པོ་ཡོད་རེད། ཡིན་ན་ཡང་ཁོ་ལོ་མང་པོ་ཞེ་པོ་ཅིག་འགོར་ཡས་ཡིན་ན་མ་སི་ཊར་དེ་ཚད་དེ་ལོ་གཉིས་དང་གསུམ་རེད་བ། འདིའི་ནང་ལ་མ་ཚར་ན་ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡིན་ནས་དེ། འོ་འདི་རྒྱ་ཆེན་པོ་དེ་འདྲའི་བདམས་ན་དེ་ཡང་ཁྱེད་རང་ལ་ཁོས་ཁས་མདོར་ན་སློབ་གྲྭ་ཁས་ལེན་གྱི་མ་རེད། གཉིས་པ་དེ་ལ་ཡ་ཨ་ནི་དུས་བསྟུན་གྱི་དགོས་མཁོ་ཅན་ཟེར། གལ་སྲིད་ཁྱེད་རང་གིས་ཞིབ་འཇུག་དེ་བྱས་ནས་སྤྱི་ཚོགས་ནང་ལ་དེ་ལ་ཡ་སྤྲོ་བ་དགོས་མཁོ་མེད་ན་རེད་བ། དེ་ཡ་ཁས་ལེན་གྱི་མ་རེད། ཡིན་སྤྲོ་བ་ཡོད་པ་ཞིག་དགོས་རེད་ད། སྤྱི་ཚོགས་ཀྱི་ནང་ལ་ཡོད་རེད་བ། སྤྲོ་བ་ཡོད་པ་ཞིག་དགོས་ཀྱི་རེད། འོ་དེ་འདྲའི་ཅིག་ཡོད་ན་ཨ་ནི་དངོས་གནས་དྲང་གནས་ཀྱི་དེ་ལ་ཡ་ཝེ་ལུ་བྱེད། ཨ་ནི་དེ་རོགས་པ་བྱེད་དགོས་རེད་ད། ད་ག་ཡང་ཡག་པོ་དེ་ཡོད་རེད་དེ། ཨ་ནི་ཁ་ཤས་ཤིག་མི་སྔོན་གྱིས་བྱས་ཚར་བ། མི་སྔོན་མས་བྱས་ཚར་ཆོག་ཏུ། དཔེར་ན་ཁྱེད་རང་གིས་དབུ་མ་འཇུག་པའི་འགྲེལ་པ་སྔོན་མ་མི་མང་པོ་ཞེ་པོ་ཅིག་བྲིས་ཚར་རེད། ད་ང་དབུ་མ་འཇུག་པའི་འགྲེལ་པའི་དོན་དག་ལ་ཞིབ་འཇུག་བྱེད་ཀྱི་ལབ་འདི་ཁས་ལེན་གྱི་མ་རེད། འདི་ད་མི་མང་པོ་བྱས་ཚར་འདུག་ཨ་ནི་ཁྱོད་ཡང་བསྐྱར་ག་རེ་བྱེད་ལབ་ཀྱི་རེད། དོན་དག་ག་རེ་རེད་ལབ་ན། ཕན་ཌིང་འདི་བྱས་པ་ཡིན་ན་གཞུང་གི་པེ་ཤག་ཡང་འཕྲོ་བརླག་རེད། མི་མང་གི་པེ་ཤག་ཡང་འཕྲོ་བརླག་རེད། ཁྱེད་རང་གི་དུས་ཚོད་ཡང་འཕྲོ་བརླག་རེད་ཟེར། དེ་ཡིན་དུས་བྱས་ཚར་བ་ལ་ཡང་བསྐྱར་བྱེད་པ་ལ་དགོས་པ་ཡོད་མ་རེད་ཟེར། དེ་ཡི་གི་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་རག་གི་མ་རེད། ཁྱེད་རང་ལ་བྱས་ཚར་བ་ལ་བྱས་པ་ཡིན་ན། རེད་བ། ད་འདི་དཔལ་འབྱོར་གྱི་རྒྱབ་རྟེན་རག་གི་མ་རེད་ཟེར་དུས་ད་ངས་གི་ག་རེ་ཞུ་སྙིང་བྲོ་སོང་ཟེར་ན། ཤར་ནུབ་བཤད་གྲྭའི་གི་སློབ་སྦྱོང་འདི་དང་། ནུབ་ཕྱོགས་ཀྱི་ད་ལྟ་སློབ་སྦྱོང་བྱེད་མཁན་ལ་ཁྱད་པར་ཆེ་ཤོས་ཅིག་དཔལ་འབྱོར་གྱི་མཁོ་སྒྲུབ་ཡོད་མེད་དེ་རེད་ད། ཁྱེད་རང་རྣམ་པ་ལ་ཡ། གཞི་རྩའི་གི་ང་ཚོའི་གི་འགྲོ་སོང་ཆེ་ཤོས་དེ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ནུབ་ཕྱོགས་ལ་འགྲོ་སོང་ཆེ་ཤོས་ག་པར་ཡོད་རེད་ལབ་ན། ཁང་གླ་དེ་དང་། སློབ་གྲྭ་གི་ཕི་དེ་དང་། ཨ་ནི་ཟ་ཡས་གསུམ་དེ་རེད་ད། ཁ་ལག་གསུམ་དེ། དེ་གསུམ་དེ་སྐོར་ར་ཞིག་བརྒྱབ་ནས་གྲ་སྒྲིག་པ་ཡིན་ན་ད་ཁྱོད། ཁྱེད་རང་ད་ཕར་སེབ་རེད་ད། དེ་གསུམ་གྲ་མ་འགྲིག་ན་ཁྱོད་སློབ་སྦྱོང་བྱེད་ཐུབ་མ་རེད། ད་ཁྱེད་རང་ལ་དེ་གསུམ་ཆའི་དཀའ་ངལ་དེ་ཡོད་མ་རེད་ད། དགོན་པའི་གི་བཤད་གྲྭའི་ནང་ལ་དེ་བཞག་པ་ཡིན་ན། སྡོད་ཁང་གི་ཁང་གླ་སྤྲད་མ་དགོས་པ་གཅིག་བྱས་རེད་བ། ཟ་ཡས་ཀྱི་ཁ་ལག་སྤྲད་མ་དགོས་པ། ཟ་ཡས་ཀྱི་འགྲོ་སོང་བཏང་མ་དགོས་པ་གཉིས་བྱས་རེད་བ། ཨ་ནི་གསུམ་པ་དེ་ལ་སློབ་ཡོན་སྤྲད་དགོས་མི་འདུག་བ། ཊུའུ་ཤན་དེ་ཚོ། དེ་གསུམ་སྤྲད་མ་དགོས་དུས་ག་རེ་ཆགས་རེད་ལབ་ན། ད་ཁྱེད་རང་ལ་དུས་ཚོད་ཞེ་པོ་ཅིག་ཡོད་རེད་ད། སློབ་སྦྱོང་བྱེད་ཡས་ཀྱི། དེའི་གི་ཆ་ནས་བལྟས་པ་ཡིན་ན། ངོ་མ། ཁྱེད་ཚོ་ང་ངོ་མ་བཤད་གྲྭ་ལ་བསྡད་བཞག་དུས་སྒང་ལ་ད། དུས་ཚོད་འདི་བཏང་ནས། དེ་འདྲའི་དུས་ཚོད་མང་པོ་ཞིག་བཏང་བཞག་དེ་ཡིན་ན་ངས་འབྲས་བུ་ལ་བལྟ་བ་ཡིན་ན་ཆུང་ཆུང་ཞེ་པོ་ཅིག་རེད་འདུག་བསམ། དངོས་གནས་ང་ཧོན་འཐོར་སོང་། ཕར་ནུབ་ཕྱོགས་ཀྱི་མཐོ་སློབ་ལ་བསྡད་བཞག་དུས་སྒང་ལ་ཡ། ལས་ཀ་ཅིག་རེད་བ། པར་ཊེམ་ལས་ཀ་མ་བྱས་ན་ཁ་ལག་རག་གི་མ་རེད་བ། ཁང་གླ་སྤྲད་རག་གི་མ་རེད། ལས་ཀ་བྱེད། དེ་ཨེ་སའིན་མེན་ཊི་འདི་ཚང་མ་ཀློག་རི་ཌིང་ཚང་མ་བྱས། ད་དུང་སང་ཉིན་འཛིན་གྲྭ་ལ་འགྲོ། ད་དུང་ཕར་རྩོད་པ་བྱས་ནས། བྱས་ན་ད་དུང་ཧྲ་ཐག་གི་ག་རེ་ཟེར་དཀའ་ངལ་ཞེ་པོ་ཅིག་མྱང་གི་འདུག་རེད་བ། ང་ངོ་མ་དང་པོ་མ་སི་ཊར་ལ་འཛུལ་དུས་སྐབས་སུ། ཀི་ལོ་72ནས་ཀི་ལོ་55ཆགས་རེད་ད། ཨོ། དེ་གམ་གི་ད་སི་ཊར་གལ་ཡོད་རེད་མི་དེ། ཨོ། གང་ཟེར་ན་ཁོ་ལས་ཀ་བྱེད་མ་མྱོང་བའི་ལས་ཀ་བྱེད་དགོས་ར། ཁྱོད་མཁན་པོ་ཡིན་ཟེར་ནས་ཡ་མཐོན་པོ་བཞག་བཞག་མཁན་མི་ཅིག་མ་ཅིག་བྱེད་དུས་སྒང་ལ་ཟ་ཁང་ནང་ལ་ཡ་ཨ་ནི་ཀབ་བཀྱག་ནས་མི་ལ་ཀོ་ཧྥི་སྤྲད་དགོས་རེད་ད། ཨོ། ཐུག་པ་དེ་གས་མ་རེད་དེ། ཡིན་ནའི་ད་དེ་འདྲ་ཅིག་ཀེ་ཧྥེ་ཊེ་རི་ལ་ཡ་ཨ་ནི་སར་ཝར་གྱི་ལས་ཀ་བྱེད་དགོས་ར་ངས། འོ་འདི་བྱེད་ཡོང་དུས་སྒང་ལ། ད་འདིའི་ནང་ནས་ཡ་བིའུ་ཊི་གང་ཡོད་རེད་ལབ་ན་ད་ཧ་གོ་རེད་ད། ཁྱེད་རང་གི་ཝེ་ལུ་དེ། ཁ་ལག་གི་ཝེ་ལུ་ག་ཚོད་རེད་ཤག་ཁང་པའི་ཝེ་ལུ་ག་ཚོད་རེད་ཤག་ཤེས་ཡོན་གྱི་ལྗིད་ཁོག་ག་ཚོད་རེད་ཤག་ཟེར་དུས་དངོས་གནས་སེམས་གཏིང་ནས་དེ་དུས་ཧ་གོ་རེད་ད། འདི་ཡོང་དུས་སྒང་ལ་རྣམ་པ་ཚོ་གིས་ད་ལྟ་གོ་སྐབས་ཡོད་དུས་སྒང་ལ་ཡིན་གཅིག་མིན་གཅིག་དེའི་གི་ཁེ་ཕན་དེ། རེད་བ། ཨིན་ཇི་གིས་ལབ་ཀྱི་རེད་བ་དེ། Don't take for granted of what you have now. ཁྱེད་རང་ལ་ད་ལྟ་ཐོབ་བསྡད་པ་དེ་ལ་ཨ་ནི་ཁེ་བཟང་བཟོ་རེ་ཡ་སྣང་མེད་མ་བཏང་བ་བྱས་ནས་རྩ་ཆེན་པོ་རེད་ཤག་ཏིག་ཏག་ངོས་བཟུང་དགོས་རེད་ད། ངོས་བཟུང་ནས་ཁྱེད་རང་དུས་ཚོད་དམ་འཛིན་བྱས་ནས་ཁྱེད་རང་འདི་ནས་སློབ་སྦྱོང་ཞིག་གནང་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཁྱེད་རང་མཁས་པ་རྩེ་གྲས་ཆགས་ཡས་ད་ངེས་ཅན་རེད་བ། ང་རྣམ་དཔྱོད་ཆེན་པོ་གི་མི་མ་རེད། རིག་པ་འབྲིང་འབྲིང་ཞིག་རེད་ད། ཡིན་ན། བརྩོན་འགྲུས་སྡུག་རུས་ཤུགས་ཆེན་པོ་བྱས་བྱས་ནས་ཐེབས་ཆག་ཅིག་PhD ཚར་བྱུང་རེད་ དེ་ཡིན་དུས་ཁྱེད་རང་ཚོ་སྐུ་ན་གཞོན་གཞོན་རེད། ཨ་ནི་རྣམ་དཔྱོད་འགྲན་ཟླ་བྲལ་བ་མང་པོ་ཡོད་ཀྱི་རེད་ད། དེ་ཡིན་དུས་གང་ད་བརྩོན་འགྲུས་དེ་བྱས་ནས་གནད་འགག་དེ་མཁྱེན་པ་ཡིན་ན། ད་ཁྱེད་རང་རྣམ་པ་ཏན་ཏན་གྱི་མཁས་པ་ཆགས་དང་མི་ཆགས་ཐེ་ཚོམ་ཁོ་རང་ཡོད་མ་རེད་ད། འདི་ཡིན་དུས་ཡིན་གཅིག་མིན་གཅིག་ད་འདི་མཁྱེན་པ་གནང་དགོས་རེད་ཅེས་ངས་ཞུ་ཡས་ཡིན་རེད་བ། གཅིག་བྱས་ན་འདི་རྗེས་མ་བི་ཌིའོ་འདི་ཚོ་བཀྲམ་པ་ཡིན་ན་དགོན་སྡེ་ཁག་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་མཁྱེན་པ་གནང་དགོས་རེད་མ་གཏོགས། ཕྱི་རྒྱལ་ལ་སློབ་སྦྱོང་ཁོ་རང་ཡག་ཡག་སྐྱེ་ཡོད་མ་རེད། ཁོ་ཤེས་རིག་གི་རྣམ་གཞག་མི་འདྲ་བ་གཉིས་རེད། ཡིན་ན་ཡང་། ཁོར་ཡུག་འདི་དང་སྒྲིག་འཛུགས་འདི་དང་ཐབས་ལམ་འདི་གི་ཐོག་ནས་གཅིག་ལྟ་ཡོང་དུས་སྐབས་སུ་ཨ་ནི་དངོས་གནས་དྲང་གནས་ཕར་འདི་ནས་ཡང་མི་འདི་དཔེ་ཁོ་རང་མཁྲེགས་པོ་ཞེ་པོ་བཟོ་གི་འདུག་དེ་ཡིན་དུས་ཕར་ཕྱོགས་སྤུ་གུ་འདི་ཚོ་རེད་བ། སློབ་ཕྲུག་སྤུ་གུ་འདི་ཚོ་ཁོ་ཚོ་ལོ་21ཟིན་འདི་དེ་བས་ཁྱམས་ཁ་སླེབས་ན་རེད་བ། ཁོ་སྣང་ཆུང་བཏང་ཡས་ཡོད་མ་རེད་ད། ཁོའི་གི་ཉམས་མྱོང་དང་རང་ཁ་རང་གསོ་གི་ཐབས་ལམ་གྱི་ནུས་པ་འདི་ཧ་ཅང་ཉམས་ཚར་རེད། དེའི་རྗེས་ནས་མཚམས་མཚམས་ང་ཚོ་དགོན་པ་ལ་བསྡད་བཞག་དུས་སྒང་ལ་དགུང་ལོ་50 60 70ཕེབས་ན་ཡང་ད་དུང་སྤུ་གུ་ནང་བཞིན་གྱི་སྤྱོད་པ་དང་གཤིས་ཀ་དེ་འདུག་བ། ག་ཚོད་དེ། དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་མཐོང་ཡོད་མ་རེད་ད་ཁོང་ཚོས། འོ་དེ་རང་ནང་ལ་ཞལ་ལག་མི་ཡིས་སྤྲད། ཁང་པ་མི་ཡིས་སྤྲད། ཨ་ནི་གསོ་སྐྱོང་མི་ཡིས་བྱས་ནས་ཨ་ནི་དེ་འདྲ་བྱས་བཞུགས་བསྡད་དུས་སྒང་ལ་དེ་ནས་སྤུ་གུ་ནང་བཞིན་གྱི་དེ་འདྲའི་གི་ཐུགས་བསམ་བཞེས་སྟངས་དང་སྤྱོད་པ་དེ་ཡོད་རེད། ཕྱོགས་གཅིག་ནས་བལྟས་ན་very innocent་རེད། ཐུགས་ཁག་མེད་ཀྱང་དངོས་གནས་དཔེ་ཡག་པོ་རེད། ཕྱོགས་གཞན་གཅིག་ནས་བལྟས་ན་ཨ་ནི་འཁོར་བ་ལས་ཐར་བར་བྱེད་པ་ལ་འཁོར་བའི་སྡུག་བསྔལ་ངོ་ཤེས་དགོས་རེད། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ངོ་སྤྲོད་འདི་གནང་རོགས། འཁོར་བ་སྤྱིའི་སྡུག་བསྔལ་དེ་ཕར་བཞག་ནས་ཡང་སྤྱི་ཚོགས་ཀྱི་སྡུག་བསྔལ་ཁོ་རང་ཡག་པོ་ཧ་མ་གོ་ན་ཨ་ནི་འཁོར་བ་ལ་ཐར་ཡས་ད་རེ་བ་མེད་རེད་ད་དེ། འོ་དེ་ཡིན་གཅིག་མིན་གཅིག་གི་རྣམ་པ་ཚང་མས་མཁྱེན་པ་གནང་དགོས་རེད་ད། འོ་དེ་བྱས་རེད་བ། ཨ་ནི་དེ་ལ་ཡ་ད་ངེད་ཀྱིས་ཡང་ཧ་ཅང་གི་སྐད་ཆ་དེ་སི་རི་ཡས་ཚ་དྲགས་ན་ཡང་ཡག་པོ་ཡོད་མ་རེད། འོ་དེ་ཡིན་དུས་ག་ལ་ངས་ཕན་པར་ཊི་ཡང་འཁྱེར་ཡོད་ད་ཁྱེད་རང་ཚོ་ལ་ཡ། ད་གཉིས་པ་དེ་རེད་ད། ཞིབ་འཇུག་གི་དཔྱད་པའི་གི་ལྟ་བ་དེ་མཐར་མ་ལྷུང་བ་ཟེར་ཞིག་ནུབ་ཕྱོགས་ལ་ཡིན་ན་རེད་བ། ཁྱེད་རང་སློབ་སྦྱོང་བྱེད་ཡས་ལ་སྤྲོ་བ་ཡོད་དུས་སྒང་ལ་སྤྲོ་བ་དེ་neutral perspective་ཟེར་དུས་སྒང་ལ་ཕྱོགས་ལྷུང་དང་བྲལ་བ་ཞིག་སྒང་སླེབས་དགོས་ཀྱི་རེད་ད། དང་པོ་ནས་ཁྱོད་རེད་བ། ཡག་པོ་རེད་སྡུག་ཅག་རེད་ཐག་གཅོད་བྱས་ནས་སླེབས་པ་ཡིན་ན་དེ་ཁྱེད་རང་ཞིབ་འཇུག་དངོས་གནས་བྱེད་ཐུབ་ཀྱི་མ་རེད། ཕྱོགས་ལྷུང་དང་བྲལ་བ་ཞིག་དགོས་ཀྱི་རེད་ད། ད་འདི་ལབ་དུས་སྒང་ལ། རིགས་པས་གཏན་འབེབས་བྱེད་ཡས་ཀྱི་ཚོད་དཔག་བྱེད་སྟངས་འདི་ཨ་ནི་neutral perspective་དགོས་ཀྱི་རེད་ཅེས་འདི་ངས་ལབ་ཀྱི་ཡོད་རེད་བ། ཁ་གཏད་ས་ཅིག་ཧ་གོ་ན་ཡང་neutral perspective་ད་འདི་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོས་ཀྱི་ཡ་ཨ་ནི་འདི་ད་ལྟ་འདི་ལ་དཔྱད་པ་བྱས་ན་ཨ་ནི་འདི་ཁྱེད་རང་ག་རེ་མཐོང་གི་འདུག་ཨ། གཞན་པ། ཏོག་ཙམ་དཔྱད་པ་གནང་དང་། ད་གིན་ངས་ཞུ་རྒྱུ་དེ་ཚོ་ཕར་གཞི་ལ་བཞག་ནས་ཨ་ཁྱེད་རང་ཚོ་ལན་ག་འདྲ་རྒྱག་གི། ཚང་མ་ག་འདྲ་ཡིན་ན་ད། ལ། ད་དུས་ཚོད་ཞེ་དྲག་མ་འགོར་རེད་བ། འདི་གི་དངོས་གནས་ཕྱེད་ཀ་ལྷག་མ་དེ་འདི་རེད་ད། འདི་གི་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། ཕར་མཐའ་དེ་མ་རྙེད་ཀྱི་བར་དུ་ཁྱེད་རང་གིས་ཚོད་དཔག་གི་སྒང་ལ་ཐག་མ་བཅད་ཟེར་བ་རེད། ཐག་བཅད་ཡས་ཡོད་མ་རེད་ད། འདྲ་བོ་ཅིག་མཐོང་ན་རེད་བ། ཨ་ནི་དེ་ལ་ཡ་དོན་འགྱུར་གྱི་ཐེ་ཚོམ་ཅིག་གི་ཐོག་ནས་ད་ཞིབ་འཇུག་བྱེད་དགོས་རེད། མ་གཏོགས་ཅིག་གི་ས་ལ་ཐག་བཅད་བཞག་ན། སའེན་སི་རེད་ལབ་པ་ཡིན་ན་ཨ་ནི་ཁྱེད་རང་གིས་half truth་གཅིག་པུ་སྒང་འགྲོ་གི་ཡོད་རེད་བ། ཨ་ནི་དེ་ནོར་བ་སྒང་ལ་འགྲོ་ཡའི་ཉེན་ཁ་ཆེ་ཡོད་རེད་ད། འོ་དེ་འདྲ་བྱས་ནས་ཅིག་ཡིན་ལ་མིན་ལ་ཞིག་མཐོང་དུས་སྒང་ལ་ད་དེ་ལ་ཡ་དངོས་གནས་དྲང་གནས་ཀྱི་སྔོན་ཆད་ཚད་མ་གང་རུང་གི་ངེས་ཤེས་རྙེད་རྙེད་བར་དུ་བཙལ་དགོས་ཀྱི་རེད་ད་དེ་ལ་ཡ། འོ་དེ་བཙལ་དུས་སྒང་ལ་ཨ་ནི་དེ་འདྲ་ཆགས་ཀྱི་རེད་ཞེས་ད་དེ་ལབ་ཀྱི་ཡོད་རེད་བ། ད་གཉིས་པ་དེ་ལ་ཡ་ང་རང་ཚོ་མི་འདྲ་བ་ག་རེ་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་དེ་ལ་ཡ་ནང་པ་སངས་རྒྱས་པའི་གི་ཆོས་སྦྱངས་ཡིན་བྱས་ནས་ཞུ་དུས་སྐབས་སུ་འོ་ད་དངོས་གནས་ནང་པ་སངས་རྒྱས་པའི་ཆོས་དེ་སྦྱང་དུས་སྒང་ལ་ང་ཅིག་ནང་སྡུག་བསྔལ་ལས་ཐར་ཡས་དང་ཤེས་ཡོན་ཅན་ཆགས་ཡས་དང་ཅིག་རེ་རེ་ཟེར་ཏེ་ཆོས་དེའི་གི་སྦྱང་ཡས་དགོས་པ་ཁོ་རང་འདི་རེད་ཟེར་གྱི་ཡོད་རེད་བ། ཡིན་ན་ནུབ་ཕྱོགས་ནང་ལ་ཁྱེད་རང་ནང་པ་སྦྱང་ན་སྦྱང་ཧིན་དུ་སྦྱང་ན་སྦྱང་འདི་ལ་ཡ། ལྟ་ཚུལ་ཁ་ཁ་ཡོད་རེད་ལ། དགོས་པ་ཡང་ཁ་ཁ་ཡོད་རེད་ལ། འཇུག་ཚུལ་ཡང་ཁ་ཁ་ཡོད་རེད། ད་ཡིན་གཅིག་མིན་གཅིག་གི་ནང་པའི་ཆོས་རང་ནས་ཁོ་སངས་རྒྱས་ཡའམ་ནང་པའི་གི་སྒོམ་ཉམས་ལེན་དང་དེ་འདྲ་གཅིག་པུ་ཆེད་དུ་ཁྱོན་ཁོ་རང་ཆགས་ཀྱི་ཡོད་མ་རེད། མཁྱེན་སོང་ང་། དཔེར་ན་སྤྱི་ཚོགས་ཚན་རིག་པ་རེད་བ། social scientist་གིས་ནང་པ་ནང་ཆོས་སྦྱང་མཁན་མང་པོ་ཡོད་རེད་བ། ལས་འགན་མང་པོ་ཡོད་རེད། ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རེད་བ། ནང་པའི་ཆོས་ལུགས་ཀྱིས་སྤྱི་ཚོགས་དེ་ལ་ཤུགས་རྐྱེན་ག་རེ་ཐེབས་བཞག་བསམ་བློའི་བཟོ་ལྟ་ག་རེ་བཟོས་བཞག་ཞེས་དེ་འདྲའི་ལྟ་བའི་གི་ཐོག་ནས་སློབ་སྦྱོང་དེ་བྱེད་ཀྱི་ཡོད་རེད་ད། དེ་ག་ནང་བཞིན་གྱི་ཨི་ཀོ་ནོ་མིག་སམ་ཡང་མིན་ན་བི་ཛི་ནེས་ཀྱི་སི་ཊུ་ཌེན་ཊི་ཅིག་ཡིན་ན་ཁོས་ནང་ཆོས་ལེན་གྱི་ཡོད་རེད། ཁོས་ནང་ཆོས་ལེན་དུས་སྒང་ལ་ནུབ་ཕྱོགས་ལ་སྐད་ཆ་བཤད་ཡོད་ད། ནང་ཆོས་ལེན་གྱི་ཡོད་རེད་ན་ཁོས་ནང་ཆོས་སློབ་སྦྱོང་དེ་ད་གིན་ངའི་གི་འཛིན་གྲྭ་དེ་ལ་སླེབས་བཞག་རྒྱུ་མི་དེ་གིས། ཁོ་ནང་ཆོས་ཡག་པོ་ཤེས་ནས་སྒོམ་ཉམས་ལེན་བྱེད་ཡས་དང་ཐོས་བསམ་བྱེད་འདི་སྐད་ཆ་མ་རེད། ཁོས་ནང་ཆོས་འདི་གཅིག་སྦྱངས་ཡོང་དུས་སྒང་ལ་ཨ་ནི་མཇུག་སྡོམ་ག་པར་རྒྱག་གི་རེད་ཟེར་ན། འདི་གིས་རྒྱལ་ཁབ་དང་མི་རིགས་དང་ཚོགས་པ་དེ་གི་དཔལ་འབྱོར་གོང་འཕེལ་བཏང་ཡས་དང་ཉམས་རྒུད་འགྲོ་ཡས་ལ་ཡང་གནོད་པ་དང་ཕན་ཐོགས་ག་རེ་བསྐྱལ་བཞག་དེའི་ཕྱིར་ཁོས་ཆོས་ལུགས་དེ་སྦྱང་གི་ཡོད་རེད་ད། འོ་འདི་ག་ནང་བཞིན་གྱི་ཨ་ནི་ལོ་སི་ཊུ་ཌེན་ཊི་གི། ལོ་སི་ཊུ་ཌེན་ཊི་གིས་ཡང་ནང་ཆོས་སྦྱང་གི་ཡོད་རེད། ཁོང་ཚོས་ག་རེ་སྦྱང་གི་ཡོད་ལབ་ན། སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ཁྲིམས། ཁྲིམས་ལ་ཡར་རྒྱས་ག་རེ་བཏང་བཞག་ཆོས་ལུགས་ཀྱི་ཁྲིམས་ལ་འགྱུར་བ་ག་རེ་བཏང་བཞག་འདི་སྦྱང་གི་ཡོད་རེད་ད། འདི་དེང་སང་ཡིན་ན་རེད་བ། དཔེ་མེད་ཀྱི་འདི་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚང་མ་ལ་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ན་པོ་ལི་སི་མེ་ཀར་འདི་ཚོ་གིས་སྦྱང་གི་ཡོད་རེད། གང་ཟེར་རྒྱལ་ཁབ་འདི་ལ་རྩ་ཁྲིམས་དང་འགྱུར་བ་བཏང་ནས་གཏན་འབེབས་བྱེད་དགོས་དུས་སྒང་ལ་མི་མང་གི་བསམ་ཚུལ་དང་ལམ་ལུགས་དེ་ཧ་གོ་དགོས་རེད་བ། དེ་ཡིན་དུས་སྒང་ལ་རྒྱལ་ཁབ་འདི་མེ་ཇོ་རི་ཊི་འདི་བུ་དིསི་ཕོ་ལོ་ཝར་ཡིན་ན་ཨ་ནི་ཁོང་ཚོས་འདི་རྩ་བ་གཞི་ལ་བཞག་ནས་ཨ་ནི་མི་མང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་ཁྲིམས་གཅིག་པཱས་བྱེད་དགོས་རེད་ད། པཱས་བྱེད་དགོས་རེད། འོ་དེ་འདྲའི་གི་ཐོག་ནས་ཆོས་ལུགས་སྦྱང་ཡས་ལ་སྦྱང་སྟངས་མང་པོ་ཡོད་རེད་མ་གཏོགས་ང་རང་ཚོ་ནང་བཞིན་བྱས་ཨོ། ཕྱི་རྒྱལ་གྱི་དེར་སླེབས་ནས་ཡང་ང་ནང་པ་སྦྱང་གི་ཡོད་ལབ་ན་ཨ་ལས་ཁོ་ད་དངོས་གནས་ནང་པ་ཉམས་ལེན་བྱེད་ཀྱི་རེད་ཟེར་ནས་ཚོད་དཔག་ལམ་སང་བྱེད་ཡོད་མ་རེད། འོ་དེ་ཡང་ཁོ་རང་ཁག་རེད་བ། དེའི་རྗེས་ནས་ཡང་ཨ་ནི་ནང་ཆོས་བསླབ་མཁན་ཕྱི་རྒྱལ་ལ་མང་པོ་ཡོད་རེད། སོ་སོ་ནང་པ་མ་ཡིན་མཁན། ཁོ་འཚོ་བའི་དོན་དག་ལ་ཡང་ནང་པ་བསླབ་ཀྱི་ཡོད་རེད་མ་གཏོགས་ནང་པའི་གི་བསྟན་པ་ལ་ཕན་ཡས་དང་འཆད་སྤེལ་དོན་དག་ལ་དེ་བྱེད་ཀྱི་ཡོད་མ་རེད་དེ། འོ་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད་བ། ཨོ་གོང་ད་འདི་ད་འདི་རེད་བ། ད་དྲི་བ་འདི་རེད་ད། ཡང་ང་ཚོ་this mental exercise། དྲི་བ་ཅིག་དྲི་རི་སར་ཆི་གི་ཀོ་ཤན་ཅིག་སོ་སོ་སེམས་ལ་ཤར་ཡོང་དུས་ཀྱང་ཞིབ་འཇུག་གི་དྲི་བ་ཅིག་སེམས་ལ་སླེབས་ཡོང་དུས་སྒང་ལ་ཨ་ནི་དེ་ལ་ཡང་ལན་རྒྱབ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན། ཀུ་ཤུ་དེ་སྡོང་པོ་ནས་ཡར་མ་འཕུར་བར་མར་ག་རེ་བྱས་ནས་ཟགས་ཡིན་ནམ་ཟེར་དུས་ད་ཞིབ་འཇུག་གི་དྲི་བ་ནང་བཞིན་ཆགས་ཀྱི་ཡོད་རེད། ཁྱེད་ཚོས་ཧ་གོ་ང་རང་ཚང་མ་ཧ་གོ་རེད། ཚང་མ་རེད་བ། ཁྱེད་ཁས་ལེན་གྱི་རེད་བ། ཀུ་ཤུ་ཡར་འཕུར་གྱི་རེད་འཕུར་གྱི་མ་རེད། སྡོང་པོ་ནས་མར་རང་ས་ལ་ཟགས་ཀྱི་རེད་བ། ད་ཡིན་ན་ཡང་ག་རེ་ཅིག་ཡིན་གཅིག་མིན་གཅིག་མར་རང་ག་རེ་ཅིག་ཟགས་རེད་ཟེར་དུས་དྲི་བ་རེད། ད་ཡར་མ་འཕུར་བ་བྱས་ནས་ཡ། ད་ཁྱེད་རང་རྣམ་པས་ཡར་ལན་སྐྱོན་གནང་ད། ག་རེ་ཅིག་ཟགས་ཡིན་ན། གལ་ཡོད་མ་རེད། ཚོད་དཔག་གནང་བཞག་ན་འགྲིག་གི་རེད། ད་ང་ཚོས་འདི་སྐུ་རྩེད་ཞུས་བྱས་གྲོས་གླེང་གནང་ནས། ཀུ་ཤུ་གཅིག་པོ་མ་རེད། ག་རེ་ཡིན་ན་ཡང་མར་ཟགས་འགྲོ་གི་འདུག་མ་གཏོགས་ཡར་འགྲོ་གི་མི་འདུག་ད་ག་རེ་ཅིག་རེད་ཟེར་ནས་དྲི་བ་དེ་དྲིས་ན་ད་འདི་རི་སར་ཆི་གི་ཀོ་ཤན་རེད་ད། པར་བཟོ་མཁན་དེ་གིས་གང་བྲིས་དང་། Philosophy, Isaac Newton under the tree as the apple falls. ཁྱེད་ཚོ་འདི་ནང་པའི་ནང་ཆོས་འདི་སློབ་སྦྱོང་ལས་ཟུར་དུ་གྱུར་བའི་སློབ་ཚན་སྦྱང་གི་ཡོད་རེད། སློབ་གྲྭ་ཕེབས་མཁན་ཡོད་རེད། ཕི་སིག་སི་ལེན་མཁན་ཡོད་རེད་པས། ཨ་རེ་དེ་འདྲ་ཡོད་མ་རེད་བ། ཨོ་ཁེ། ད་འདི་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ཕི་སིག་སི་ཟེར་འདི་ནུབ་ཕྱོགས་ལ་ད་ཁོ་ལྟ་གྲུབ་འགྱུར་བ་བཏང་ཡས་ཀྱི་ད་ལྟ་དཔེར་ན་མི་སའིལ་ཨེ་ཊོ་མིག་བམ་དང་བཅས་པ་ཚང་མ་འདི་ནས་ཐོན་ཡོང་རོགས་དེ་ཕི་སིག་སི་ཟེར་འདི། འོ་འདི་ད་འདི་ཨི་སག་ནིའུ་ཊོན་ཟེར་འདི་ཁོའི་གི་ལོ་གཅིག་རེད་བ། ད་འདི་ཕི་སིག་སི་གི་ཐོག་ནས་བལྟས་ཡོང་དུས་སྒང་ལ་མར་རང་ཟག་དགོས་ཡས་འདི། འདི་ལ་ཡང་ཨར་ཐི་གི་ཕོར་སི་འདུག་ཟེར། Gravitational force། མར་འཐེན་བྱེད་ཀྱི་ས་ལ་ནུས་པ་དེ་ཡོད་དུས་ཁོ་མར་ཟག་འདུག་ཟེར། དེ་འཐེན་བྱེད་ཀྱི་ནུས་པ་དེ་མེད་ན་དཔེར་ན་ཟླ་བའི་ནང་ལ་འགྲོ་བ་ཡིན་ན་འཐེན་བྱེད་དེ་ནུས་པ་མེད་དུས་སྒང་ལ་ཨ་ནི་ཁོ་ཡར་ལྡིང་བསྡད་ཀྱི་འདུག་བ། འོ་དེ་ལ་ཡང་གྷི་རེ་བི་ཊེ་ཤ་ནལ་ཕོར་སི་དེ་མི་འདུག་ཟེར་ནས་ཁོ་ཚོས་ཀྱི་ལོ་འདི་ལབ་ཀྱི་ཡོད་རེད་བ། དེ་ལབ་ཀྱི་ཡོད་རེད། དེ་ལན་མང་པོ་ནང་ནས་གཅིག་རེད་ད། ད་ནང་པའི་ཐོག་ནས་བལྟས་པས་ན་ཨ་ནི་ཁྱེད་རང་རྣམ་པས་ཀྱི་ལན་ག་རེ་རྒྱག་ཡིན། ད་འདི་ཁྱེད་རང་ཚོ་གི་ཆེད་ལས་པ་དེ་རེད་བ། ཁྱེད་རང་ཚོ་དམིགས་བསལ་གྱི་འདི་ལ་སློབ་སྦྱོང་བྱེད་ཀྱི་ཡོད་དུས་ནང་པས་འདི་ལ་ལན་ག་རེ་སྐྱོན་གནང་གི་ཡིན་ད། ནང་པའི་ལྟ་གྲུབ་གཞི་ལ་བཞག་པ་ཡིན་ན། ཀུ་ཤུ་དེ་མར་ག་རེ་ཅིག་ཟག་རེད། དེ་ལན་འདི་རེད་བ། ང་ལ་ཡོད་མ་རེད། ད་ཁྱེད་རང་ཚོ་ལ་ཡོད་དགོས་རེད། ད་ཁྱེད་རྣམ་པ་འདིའི་གི་གཙོ་འཛིན་གནང་མཁན་དེ་རེད་བ། ལ། ལ། ཨ་ལས། འབྲས་བུ་ལོངས་སུ་སྤྱོད་ནུས་པ། ནུས་པའི་སྐབས་སུ་ཨ་ནི་ས་ལ་མར་ཟག་རེད། ཀུན་གཞི་འབྲས་བུ་རེད། རེད། དེ་བདེན་པ་རེད། རེད་རེད། ཨ་ལས་ལོངས་སུ་སྤྱོད་ནུས་པ་ཡིན་ཙང་ཟག་པའི་ནུས་པ་དེ་ཡོད་རེད་ཟེར་བ། ཨོ་ཁེ། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ཨ་ནི་གཞན་པ་ད་ང་ཚོ་དུས་ཚོད་ཞེ་དྲག་མ་འགོར་བ། ད་དཔེར་ན་འདི་འདྲ་ཡོད་རེད། ད་ལན་གཞན་པ་ཅིག་ནས་བལྟས་པ་ཡིན་ན་ཁྱེད་རང་ཕལ་ཆེར་མ་གཏོགས་ཀྱི་འཁོར་ཟེར་ན་ཡང་མི་འདུག་པད་མའི་ཀ་ཁྲར་ཟེར་གྱི་རེད། རྒྱ་གར་སྐད་ལ་ཀྲི་སི་ཅན་ཀ་ཁྲར་དང་དེ་འདྲ་ལ་བྲིས་པ་ཡིན་ན་ཨོ་ཨེ་ཟེར། དེ་རེད་བ། ད་དེ་ཁོ་ཚོས་ཀྱིས་ལབ་པ་ཡིན་ན་ཨོ་འདི་ལྷ་ཡིས་བཟོས་བཞག་རེད་ཟེར་གྱི་རེད། མར་ཟག་ཡ་དེ། དེ་ལན་འདི་རྒྱག་གི་རེད། ད་དངོས་གནས་རྒྱག་གི་རེད། དཔེ་ཁོ་རང་ཡིད་ཆེས་ཀོན་ཕི་ཌེན་སྒང་ལ་ཁོ་ཚོས་འདི་ལབ་ཀྱི་རེད། ད་དེ་ལྟར་མར་ལྷ་ཡིས་ཟག་ཡ་བཟོས་བཞག་རེད་ཟེར་གྱི་རེད། ད་ཕལ་ཆེར་མ་གཏོགས་ནང་པའི་གི་ང་རང་ཚོའི་གི་ཡ་ནང་པ་འདི་ཡང་ཁོ་ལྟ་གྲུབ་ཚན་རིག་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྒང་ལ་འདི་གང་ཟེར་དགོས་རེད། གྷ་རེ་བི་ཊེ་ཤ་ནལ་ཕོར་སི་འདི་ཡང་མ་རེད་རང་ལབ་ཡ་ཡོད་མ་རེད། གོ་ལ་ཆགས་འོང་དུས་རླུང་གི་དཀྱིལ་འཁོར་དང་ཚང་མ་འདི་ས་ཆུ་མེ་རླུང་གི་དཀྱིལ་འཁོར་འདི་ཏག་ཏག་བསྡད་ཡོད་རེད་བ། འདི་ཕི་ཟིག་སི་ཐོག་ནས་བཤད་པ་ཡིན་ན་ནང་པའི་གི་ཐོག་ནས་དེ་ག་རང་ཆགས་ཀྱི་ཡོད་རེད། ད་ཁོ་སྤྱི་སྡོམ་གྱི་ལན་རྒྱག་པ་ཡིན་ན། ཁོ་མར་ཟག་ཡས་དེ་སྤྱི་མཐུན་གྱི་ལས་རེད་ཟེར་ཞིག་དེ་རེད་ད། དང་པོ་ད་ཀུན་གཞི་ཁོ་རང་ལ་ད་ལས་ཡོད་མ་རེད་དེ། སེམས་ཅན་གྱི་ལས་ལ་བརྟེན་ནས་སྣོད་ཀྱི་འཇིག་རྟེན་དེ་བྱུང་བ་སོང་ཙང་ཨ་ནི་སྤྱི་མཐུན་གྱི་ལས་ལ་བརྟེན་ནས་ཁོ་མར་ཟག་གི་ཡོད་རེད་ཟེར་དེ་ལབ་ཀྱི་ཡོད་རེད་བ། དེ་འདྲས། ད་འདི་ལབ་དུས་འདི་འདྲས་ཀྱི་ད་ལན་སྣ་མིན་སྣ་ཚོགས་ཡོད་རེད། ད་ཁྱེད་རང་ད་ལྟ་ང་ཚོས་ལན་གཅིག་གཉིས་ཤིག་དེ་འགྲིལ་བྱས་རེད་བ། དེ་ལས་མང་བ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་འདི་འདྲས་ལན་འདྲ་མི་འདྲ་རྒྱག་འོང་དུས་སྒང་ལ་ཨ་ནི་ཁྱེད་རང་ཧེན་ཌལ་ག་འདྲས་བྱེད་ཀྱི་ཡིན་ད་དེ། ད་འཁྲུག་པ་རྒྱག་ཡ་རེད་པས། ཁོ་ད་དཔེ་རྫུན་མ་རེད། སྡུག་ཅག་རེད། ད་གཅིག་གཉིས་གཉིས་ལ་ཡ་ད་ཡང་མིན་ན་ག་འདྲས་བྱེད་དགོས་རེད་ད། འོ་ད་འདི་ལ་ཡ་ཨ་ནི་གང་ཟེར་དགོས་རེད། ཐབས་ལམ་གཅིག་འདི་རེད་བ། ལྟ་ཕྱོགས་ཐ་དད་པའི་མཐོང་ཚུལ་ཐ་དད་པ་ལ་མཐའ་གཅིག་ཏུ་བདེན་རྫུན་གྱི་ཁ་ཚོན་གཅོད་ཐུབ་བམ། ཟེར་དུས་ཐུབ་ཀྱི་མ་རེད་ཟེར་སོ་རེད་བ། དེ་ཡིན་དུས་སྒང་ལ། ག་དུས་ཡིན་ན་ཡང་ཁྱེད་རང་གི་རྩོད་པ་ཅིག་རྐང་བཙུགས་པའི་སྐབས་སུ་གང་ཟག་གཞན་ཞིག་དང་མཉམ་དུ་དང་པོ་ཁོའི་གནས་སྟངས་དེ་ཏོག་ཙམ་ཧ་གོ་དགོས་རེད་ད། ཨ་ནི་རྩོད་གཞི་དེ་ཧ་གོ་དགོས་རེད་བ། ཨ་ནི་བསམ་ཚུལ་དེ་ཡང་ཕན་ཚུན་གཉིས་ཀྱི་གཉིས་ལ་ཡ་ནི་ཁོ་རོས་མེཆ་བྱེད་ཀྱི་འདུག་མི་འདུག་དེ་གས་བལྟས་ནས་ཏག་ཏག་ལབ་དགོས་རེད་མ་གཏོགས། མཚམས་མཚམས་གཉིས་ཆ་བདེན་པ་ཡིན་པ་ཆགས་སྲིད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། མཚམས་མཚམས་གཉིས་ཆ་རྫུན་པ་ཡིན་པ་ཡང་ཆགས་སྲིད་ཀྱི་ཡོད་རེད། མཚམས་མཚམས་གཅིག་བདེན་པ་གཅིག་རྫུན་པ་དེ་འདྲ་ཡང་ཆགས་སྲིད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། གང་ཟག་ཁོ་ལྟ་ཕྱོགས་ཁ་ཐ་དད་པ་ནས་ལྟ་གི་ཡོད་རེད་བ། འདིས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། དཔེར་ན་ངེད་ཀྱི་དངོས་གནས་དངོས་ཡོད་ཀྱི་སྐད་ཆ་འདི་ཕར་འདི་དཔེ་བྱས། དོན་ལ་ཕར་སྦྱར་བ་ཡིན་ན། ཐེག་པ་གསུམ་གྱི་འབྲས་བུ་གཅིག་རེད་དང་ཐ་དད་རེད་ཟེར། ད་འདི་ངས་ཁྱེད་རང་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། ཡང་མིན་ན་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པའི་གི་བགྲོད་པ་ལམ་གསུམ་ནས་མཐར་ཐུག་གི་སླེབས་ས་འབྲས་བུ་གཅིག་རེད་དང་ཐ་དད་རེད། ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོའི་གི་ཡ། ཕྱི་རོལ་པའི་གི་ལྟ་གྲུབ་ཀྱི་ཐོག་ནས་བདེན་པ་དང་དོན་དམ་ཟེར་ཡས་ཀྱི་གནས་ལུགས་རྩ་ཡས་དེ་དང་ནང་པའི་གནས་ལུགས་རྩ་ཡས་གཉིས་དེ་མཐར་ཐུག་སླེབས་ས་བབས་ས་གཅིག་ལ་བབས་ཀྱི་ཡོད་རེད་དང་། དངོས་གནས་དྲང་གནས་ཀྱི་ཁོ་གཉིས་གནས་ལུགས་ཐ་དད་གཉིས་ཆགས་ཀྱི་ཡོད་རེད། ད་དྲི་བ་འདི་ཡས་དེ་ལྟ་གྲུབ་ཀྱི་དྲི་བ་རེད་བ། ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་ད་འདི་ལ་ཡ་ཨ་ནི་ཁྱེད་རང་རྩོད་པ་དེ་གླེང་འོང་དུས་སྒང་ལ་ཧེན་ཌལ་བྱེད་མཁས་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ད། དེ་འོ་འདི་གི་ཨ་ནི་ལམ་ཁ་དེ་ག་རེ་ཟེར་དགོས་རེད། ད་འདི་ཐབས་ལམ་ནང་བཟོ་འདུག་ཅེས་ལབ་ཀྱི་ཡོད་རེད་བ། གཅིག་གིས་བལྟས་ན་དགུ་ཆགས་ཀྱི་ཡོད་རེད། གཅིག་གིས་བལྟས་ན་དྲུག་ཆགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་དཔེ་དེ་འདྲའི་ཌོ་ནལ་ཁར་ཁར་ཐིའོ་རི་ཟེར་ཞིག་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཕྱོགས་གཅིག་ནས་བལྟས་ན་ཁྱེད་རང་ཟླ་བའི་ནང་ལ་རི་བོང་མཐོང་གི་རེད། ཕྱོགས་གཅིག་ནས་བལྟས་ན་འདམ་བྱ་མཐོང་གི་རེད། དངོས་ཡོད་ལ་ཁོ་ཟླ་བ་རང་རེད་བ། འོ་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མང་པོ་ཐིའོ་རི་ཟེར་གྱི་རེད། འོ་འདི་གྱད་ཀྱི་ཐོག་ནས་ཨ་ནི་ཁྱེད་རང་རིག་པ་སྒོ་འབྱེད་ནས་ཨ་ནི་ག་རེ་ཟེར་དགོས་རེད། རྩོད་པའི་རྣམ་གཞག་དེ་ཚོ་བགྲོ་གླེང་གནང་དགོས་རེད། སྤྱིར་བཏང་ང་རང་ཚོ་ཚད་མ་གི་རྩོད་པ་དེ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་བོད་ཀྱི་ཚད་ག་རེ་རིག་པའི་གནས་ལྔའི་ནང་ནས་རྗེས་རྗེས་ལ་ག་རེ་ཆགས་སོང་རེད་ཟེར་ན། ཚད་མ་འདི་ལག་ཆ་མ་ཆགས་པ་བྱས་ནས་ཡ་འབྲས་བུ་ཆགས་སོང་རེད་ད། དངོས་གནས་བྱས་ན། སྒྲ་རིག་པ་དང་ ཨ་ནི་ཚད་མ་རིག་པ་གཉིས་འདི་ཨ་ནི་ཐུན་མོང་བའི་བསྟན་བཅོས་རེད་བ། རྩོད་པ་སུ་དང་ཕྱི་རོལ་ནང་པ་ཚང་མས་གང་ཟེར་ན། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པར་མི་འགྱུར་ཏེ། གང་ཟེར། གཞན་དག་ཚར་གཅོད་བྱེད་མཚུངས་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱེད་ཟེར་ནས་ཡང་མདོ་སྡེ་རྒྱན་ནང་གསུངས་ཡོད་རེད་བ། སྒྲ་དང་ཚད་མ་གཉིས་དེ་ཚར་གཅོད་པའི་གི་བྱ་བ་བྱེད་ཀྱི་ཡོད་རེད་བ། ཨ་ནི་སྨན་དང་བཟོ་དེ་གཉིས་དེ་རྗེས་སུ་བཟུང་བའི་གི་ལས་ཀ་བྱེད་ཀྱི་ཡོད་རེད་བ། ད་ནི་ནང་དོན་རིག་པ་དེ་བདག་ཉིད་ཀུན་ཤེས་བྱ་ཕྱིར་ཟེར་དུས་སྒང་ལ་ཐར་པ་ཐོབ་དེ་ནི་ཐོབ་ཀྱི་ཡོད་པ་སོང་ཙང་དེ་རེད་བ་ད། དེ་ཡིན་དུས་སྒང་ལ་ཨ་ནི། དེ་འདྲའི་ཅིག་གི་ཐོག་ནས་སྒྲོམ་སྒྲིག་དགོས་རེད། ཡིན་ན་ནང་པའི་གི་ཚད་མ་དེ་བྱས་མ་ལྟ་བ་གི་རྩོད་པ་བྱུང་བ་སོང་ཙང་ཕྱི་ནང་གཉིས་ལ་ཡང་ཨ་ནི་ཚད་མ་ཁ་ཁ་ཆགས། ཨ་ནི་དེའི་ནང་ནས་ཡང་ཨ་ནི་ནང་པའི་ཚད་མ་དེ་ལྟ་གྲུབ་སྨྲ་བ་ཆགས། ལྟ་གྲུབ་ཀྱི་བསྟན་བཅོས་ཆགས་སོང་རེད་མ་གཏོགས་ཚད་མའི་གི་བསྟན་བཅོས་དེ་དཀའ་ལས་ཁག་པོ་ཅིག་ཆགས་སོང་རེད་བ། འོ་དེ་འདྲའི་བྱས་ནས་དཀའ་ངལ་འཕྲད། དེའི་ནང་ནས་ཀྱང་བོད་ལ་སླེབས་དུས་དེ་བས་ཀྱང་ཁོ་ཡར་སྐྱོ་རུ་ཕྱིན་བྱས་ནས་ཨ་ནི་གང་ཟེར་རེད། རིག་པ་བརྡར་ཤ་གཅོད་ཡས་ཀྱི་ཆ་རྐྱེན་ཆགས་སོང་རེད་མ་གཏོགས་ཅིག་གི་ལྟ་གྲུབ་སྦྱང་ཡས་དང་རིག་པ་བརྡར་ཤ་གཅོད་ཡས་ཆགས་སོང་རེད་མ་གཏོགས་ཅིག་གི་ས་ལ་དངོས་གནས་དྲང་གནས་ཀྱི་རྩོད་པའི་གི་ལག་ཆ་ཆགས་ཡོད་རེད་ཟེར་ན་དཀའ་ལས་ཁག་པོ་ཆགས་ཡོད་རེད་ད་དེ། གང་རེད་ཟེར་ན། དུས་མཐའི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་དེ་སྦྱངས་བསྡད་རེད་ད། དངོས་གནས་བྱས་ན་འདི། གཅིག་གི་གསུང་རེད། ཕྱོགས་གླང་ཆོས་གྲགས་ཀྱི་དཔེ་རེད། ད་ང་ཚོས་གཞན་པ་བཙལ་དགོས་རེད་ད། དུས་མཐའི་ལ་ལ་ཆོས་ཅན་དུ་བ་ཡོད་དེ་མེ་ཡོད་པའི་ཕྱིར་མ་བཙལ་ཅིག་གཞན་པ་བཙལ་དགོས་རེད། འབྲས་རྟགས་ཡང་དག་བཀོད་ཡས་ལ། ད་ང་ཚོ་ལ་དེ་རྐྱང་རྐྱང་བསླབ་ནས་རེད་བ། ཨ་ནི་དམ་བཅའ་ལ་ཡིན་ན་དེ་རྐྱང་རྐྱང་རི་པིཊ་བྱེད་དུས་གང་དེ། ལོ་800 900 སྔོན་ནས་མིས་ལབ་ཚར་འདུག་ཨ་ནི་ད་ག་རེ་རྩོད་བསྡད་དགོས་རེད་ད། འོ་དེ་ཡིན་དུས་གང་ལ་འདི་དཔེ་ལ་བཞག་ནས་གཞན་པ་བཙལ་དགོས་རེད་ད། ཁྱེད་རང་ཚོས་དངོས་གནས་བྱས་ན། འོ་དེ་རྩོད་པ་དེ་ཡང་ཅིག་ག་རེ་ཟེར་རེད། འགྲོ་སྟངས་ཀྱི་རྣམ་གཞག་འདུག་མཁྱེན་པ་གནང་ན་ཡག་པོ་རེད་ད། དེ་རིག་པ་བསླབ་ཡས་རེད་མ་གཏོགས་ཕ་རྩོད་པའི་གི་བརྗོད་བྱ་ཆགས་ཀྱི་ཡོད་མ་རེད། མཐའ་མ་འདི་ལ་ཡ། ད་འདི་གི་ཚང་མ་འདི་ནུབ་ཕྱོགས་ལ་ད་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། ད་གིན་ངས་ཞུས་པ་ཡིན་པ། ནུབ་ཕྱོགས་ཀྱི་མཐོ་སློབ་ཡག་ལོས་ཟེར་ཡས་ཀྱི་ཚད་བརྒྱབ་ས་འདི་མཐའ་མ་ཁྱེད་རང་གི་དཔྱད་རྩོམ་ཡིག་ཆ་མང་ལོས་བཏོན་བཞག་མཐོ་སློབ་ཅིག་ནས། དེ་ལ་རག་ལས་རེད་ཅེས་ད་གིན་ངས་ཞུས་ཡིན་པ། འོ་དེ་གི་ཐོག་ནས་ཨ་ནི་ཡིག་ཆ་དེ་དཔྱད་རྩོམ་ངོ་སྤྲོད་བྱེད་དགོས་རེད་ད། དེ་ཡིན་དུས་གང་ལ། དང་པོ་བྲིས་ཡོང་དུས་གང་ལ་རེད་བ། ད་ངས་ད་ལྟ་ཉུང་ཉུང་ཞིག་བྲིས་ན་ཡང་ཨ་ནི་དང་པོ་དེ་ལ་བརྗོད་བྱེད་ཀྱི་རྒྱབ་ལྗོངས་ངོ་སྤྲོད་ཚིག་ཕྲེང་གཅིག་བཞག་འདི་ག་ནང་བཞིན་གྱི་གྲུབ་བྱེད་ཀྱི་ཚིག་ཕྲེང་དེ་གྲུབ་ཆ་ཞིག་དགོས་རེད་བ། ཁྱེད་རང་གིས་དཔྱད་རྩོམ་ག་རེ་བྲིས་པ་ནས་ཁོ་ལ་གྲུབ་ཆ་ཞིག་དགོས་ཀྱི་རེད་ད། གྲུབ་ཆ་གི་ཨ་ནི་ཐི་སིས་ཟེར་གྱི་རེད། ཨ་ནི་ཧའི་པོ་ཐི་སིས་ཟེར་གྱི་རེད། འོ་དེ་གྱད་ཀྱི་ཨ་ནི་ཚིག་ཕྲེང་གཅིག་བྲིས། ཨ་ནི་འདི་ལ་ཡ་འོག་ལ་ཡ་སྒྲུབ་བྱེད་གཉིས་གསུམ་མ་དྲངས་ནས་བཞག་ཨ་ནི་སྒྲུབ་བྱེད་འདི་དང་འབྲེལ་བའི་གི་དཔེ་ཁ་ཤས་བཞག་དེ་གྱད་ཚང་མ་ཚད་མ་དང་འགྲོ་སྟངས་གཅིག་པ་རེད། དཔེ་མཚོན་ཁ་ཤས་བྲིས་ནས་ཨ་ནི་མཐའ་མ་དེ་ལ་མཐའ་སྡོམ་རྙེད་དོན་ཞུ་ཡ་རེད། ད་ཁྱེད་རང་གིས་ག་རེ་རྙེད་ནས་ཕར་ཤེས་ཀྱི་ཡོད་ལ་ཡིན་ཞིག་འོ་དེ་ཨ་ནི་མཐའ་སྡོམ་ཟེར་ཀོན་ཀུ་ལུ་ཤན་བྱེད་ཀྱི་མི་དགོས་དགོས་རེད། དེ་བྲིས། ཨ་ནི་དེ་ལ་ཡ་འོག་མ་དེ་ལ་ཡ་ཁུངས་བཅོལ་སའི་གི་ཡིག་ཆ་ཁ་ཤས་ཤིག་བྲིས་རེད་བ། དཔེར་ན་ངས་མཚོན་བྱེད་ཙམ་ལ་ཡ་ད་གིན་ངས་འདུག་སེ་བྲིས་པ་ཡིན། དེ་ཡག་པོ་ཆགས་ཡོད་མ་རེད། གང་ཟེར་དང་པོ་དེ་ལ་ཡ་བོད་དུ་ཕྱི་ལོ་དུས་རབས་བརྒྱད་པའི་ནང་ནང་པ་སངས་རྒྱས་པའི་བསྟན་པ་ཚུགས་ཡོད་ཟེར་ཅིག་གི་ཐོག་ནས་གླེང་གཞི་གླེང་གི་ཡོད་རེད་བ། འདི་ད་གིན་གི་ཨ་ནི་འདི་གོ་འདི་ལ་ཡ་ག་རེ་ཟེར་གི་ཡོད་རེད་ལབ་ན་སའིན་པོ་སི་ཡང་ཟེར་གི་ཡོད་རེད། ཨ་ནི་context of the essay ཟེར་གི་ཡོད་རེད། ད་ལབ་དུས་ག་སུ་བརྗོད་བྱ་འདི་དོག་གེ་ཁོ་རང་ག་འདྲས་ཅིག་ནང་བླུག་གི་འདུག་ལབ་དུས་བོད་དུ་ནང་པའི་གི་བསྟན་པ་ག་འདྲས་ཚུགས་རེད་ཟེར་དེ་འདྲས་ཅིག་ནང་བླུག་གི་འདུག་ཟེར་བ། ད་ཚུར་ཨ་ནི་སྐབས་ཐོག་གི་བརྗོད་བྱ་དེ་ངས་ག་རེ་བསྒྲུབ་བྱ་ག་རེ་སྒྲུབ་སྙིང་བྲོ་གི་རེད་ན། བསྟན་པའི་གནས་གཞི་མང་དག་བྱུང་ཡོད་པ་ལས་བོད་ཀྱི་ནང་པའི་བཤད་གྲྭ་རྣམས་ནི་རྒྱ་གར་གྱི་ནཱ་ལེནྡྲའི་གཙུག་ལག་ཁང་གི་ཤེས་རིག་རྒྱུན་འཛིན་ནང་པའི་བསྟན་པ་འཆད་སྤེལ་གནང་ས་རེད་ཟེར་ཏེ་ད་ངས་ཀྱི་བསྒྲུབ་བྱ་འདི་གྲུབ་དགོས་རེད། བོད་ཀྱི་ནང་པའི་བཤད་གྲྭ་ཁག་འདི་ནཱ་ལེནྡྲ་ནས་བརྒྱུད་པའི་གི་ཤེས་རིག་རྒྱུན་འཛིན་གྱི་དེ་ནི་འཆད་སྤེལ་གནང་ས་ཞིག་བསྟི་གནས་ངོ་མ་འདི་རེད་ཟེར་བ། འདི་ལ་དེའི་གི་བསྟི་གནས་འདིའི་ནང་ལ་ཨ་ནི་སུ་ག་འདྲས་ཅིག་གིས་རྒྱུན་འཛིན་གནང་གི་ཡོད་ན། བཤད་གྲྭའི་སློབ་གཉེར་བ་རྣམས་ཀྱིས་ནང་པའི་གསུང་རབ་ལ་ཐོས་བསམ་བྱེད་པའི་སྲོལ་དེ་རྒྱ་གར་པཎྜི་ཏ་རྣམས་ཀྱིས་བོད་དུ་ཕེབས་ཏེ་དབུ་བཙུགས་པ་རེད། རེད་བ། དེ་བཞིན་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་ཀྱང་ཕྱིས་སུ་ཟེར་བ། ཕྱིས་སུ་རྒྱ་གར་དུ་ཕེབས་ནས་གསན་བཞེས་མཐར་ཕྱིན་པ་གནང་སྟེ་བོད་དུ་ཕེབས་ནས་འཆད་ཉན་གྱི་ལུགས་སྲོལ་ཆེས་དར་སྤེལ་གནང་ཡོད་ཟེར། ད་ཁོ་རྒྱབ་ལྗོངས་གཅིག་གི་རྗེས་ལ་གཉིས་གཉིས་རྗེས་ལ་རེད་བ། ཨ་ནི་གསུམ་པ་དེ་ལ། དཔེ་མཚོན་འདྲ་བོ་ད་བཞག་འོང་དུས་སྒང་ལ་རྒྱ་གར་གྱི་པཎྜི་ཏ་མང་དག་བོད་དུ་ཕེབས་ཡོད་པ་ལས་མཁན་ཆེན་ཞི་བ་འཚོ་ནི་སྔ་ཤོས་རེད་ལ། བསམ་ཡས་གཙུག་ལག་ཁང་དུ་ནང་པའི་སློབ་སྦྱོང་གི་སྲོལ་གཏོད་པ་པོ་ཡང་རེད་ཟེར། མཁན་ཆེན་ཞི་བ་འཚོ་བ་ལབ་དུས་ངས་སྤྱི་ནས་བྱེ་བྲག་ལ་ཚུད་ད་པཎྜི་ཏ་སུ་དཔེ་ཅིག་བཞག་དགོས་རེད་བ། དེ་ག་ཡོང་གི་མ་རེད་དེ། དེ་འདི་འདྲ་རེད་ཅེས། ད་ག་ནང་བཞིན་གྱི་བོད་ཀྱི་ལོ་ཙཱ་བ་རྔོག་ལེགས་པའི་བློ་གྲོས་དང་བློ་ལྡན་ཤེས་རབ་རྣམ་གཉིས་ཀྱིས་རྒྱ་གར་དུ་ཕེབས་ནས་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལའི་གཙུག་ལག་ཁང་དུ་སློབ་གཉེར་ཡུན་རིང་གནང་སྟེ་བོད་དུ་ཕེབས་ནས་གསང་ཕུ་ནེའུ་ཐོག་གི་བཤད་གྲྭ་བཙུགས་ཏེ་ད་བར་ནང་པའི་གསུང་རབ་ལ་ཐོས་བསམ་བྱེད་པའི་སྲོལ་མ་ཉམས་པར་གནས་ཡོད་ཅེས། ད་ཁོ་མར་ཉུང་རུ་ཉུང་རུ་བཏང་རེད་བ། གང་ཟག་སྤྱི་ནས་བྱེ་བྲག་ལ་མར་བཀྱག་ནས་མདོར་ན་བོད་ཀྱི་ནང་པའི་བཤད་གྲྭ་རྣམས་ནི་རྒྱ་གར་གྱི་གནའ་བོ་ནང་པའི་མཐོ་སློབ་རྣམས་ཀྱི་རྒྱུན་འཛིན་ཁུངས་ལྡན་ཡིན་པར་ངེས་རྙེད་དོ་ཞེས་ནས། འདི་མཇུག་སྡོམ་རེད། ད་དེ་ངེད་ཀྱི་གྲུབ་ཆ་གང་གྲུབ་དགོས་རེད་ཟེར་ན་འདི་གྲུབ་དགོས་རེད་བ། འོ། ད་ཁྱེད་རྣམ་པས་དཔྱད་རྩོམ་འབྲི་དུས་སྒང་ལ། དེ་འདྲ་བྱས་ནས་ཡང་གྲུབ་ཆ་གོ་རིམ་བྱས་ནས། དང་པོ་པེག་ཊིས་གནང་དུས་སྒང་ལ། སེན་ཊེན་སི་ལྔ་དྲུག་ཅིག་བྲིས་ནས་དེའི་ནང་ལ་ད་གིན་ངས་ཞུས་བཞག་པ་འདི་ཚང་མ་ཚང་བསྡད་ཡོད་ན། ད་འདི་ཆེ་རུ་བཏང་ནས་ཨ་ནི་ཤོག་ལྷེ་གཉིས་གསུམ་བཞི་ལྔ་དྲུག་བདུན་ཨ་ནི་དེབ་ཆགས་ཀྱི་རེད། གལ་སྲིད་འདི་གོ་རིམ་འདི་མ་ཚང་བ་ཡིན་ན། ག་ཚོད་བྲིས་ན་ཡང་རེད་བ། ཁྱེད་རང་ཨ་ནི་འཕྲི་ཐག་བརྒྱབ་བསྡད་པ་ནང་བཞིན་མ་གཏོགས། བརྗོད་བྱ་ལེན་ཐུབ་ཀྱི་མ་རེད། དམིགས་བསལ་གྱིས་ད་ལྟ་དེ་ཁྱད་མཚར་ཞུ། ད་ལྟ་ང་ཚོ་འདི་དཔྱད་རྩོམ་དེ་སྐྱོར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 ་ཕྱིན་ནས་ད་དེང་སང་ད་དཔྱད་རྩོམ་མ་རེད། བསམ་ཚུལ་རེད་བ། མང་ཆེ་བ་འདི་ནི་བཏོན་ཡོང་མཁན་མང་ཆེ་བ་འདི་ནི་ཆགས་ཀྱི་འདུག་བ། ང་ཚོ་ཁ་སང་ཝཱ་ར་ཎ་སི་ལ་ངེད་ཀྱི་མཁས་པ་གི་རྩོམ་སྐྱོར་ཡང་ཀློག་ཡིན། དེ་གམ་ཡག་པོ་མི་འདུག་དེ་ཧ་ལས་པ་ཅིག་ངས་མཐོང་མ་སོང་། དེ་གོ་རིམ་འདི་གའི་གྲུབ་ཆ་གྲུབ་བྱེད་ཀྱི་རྣམ་གཞག་ལ་བལྟས་འོང་དུས་དཔྱད་རྩོམ་ཟེར་དེ། ཨ་ནི། འོ་འདི་སྐྱོ་རུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་དེ། དཔྱད་རྩོམ་གྱི་རྣམ་པ་དེ། བསམ་ཚུལ་གྱི་རྣམ་པ་ལས་དང་ཐ་དད་རེད། དེ་ཡིན་དུས་ཁོ་ལ་རིག་པ་ཡོད་རེད་ད། ཁྲིམས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཁྱེད་རང་རྣམ་པས་ཀྱི་བསམ་ཚུལ་བྲིས་ཀྱི་ཡོད་ན་བསམ་ཚུལ་ཡིན་ལབ་ནས་བསམ་ཚུལ་བྲིས་རེད་བ། དཔྱད་རྩོམ་ཡིན་ན་དཔྱད་རྩོམ་ཡིན་དཔྱད་རྩོམ་བྲིས་དགོས་རེད་བ། ཡང་། སྙིང་དོན་ཡིན་ན་སྙིང་དོན་ཡིན་བྲིས་དགོས་རེད་ད། དེ་གའི་ཚང་མ། ཁོ་གང་ཟེར་ཇོན་ར་ཟེར་གྱི་རེད་ད། ལི་ཊ་རེ་ཅར་ཇོན་ར་ཟེར་དེ་ངོ་མ་ཤེས་ན། ཨ་ནི་ག་རེ་བྲིས་ཀྱི་ཡོད་དང་པོ་ཁྱེད་རང་ཧ་ཡང་གོ་གི་མ་རེད་ད། ལབ་སྙིང་དཔེ་མེད་བྲོ་གི་རེད་ད། དཔེ་ཁོ་རང་ཁོག་པ་ནང་ཟབ་ར་འཁོར་ནས་ཡར་བ། ད་དངོས་གནས་ཕར་བྲིས་ཡོང་དུས་སྒང་ལ། ཇོན་རའམ་བརྗོད་གཞི་འདི་ངོས་འཛིན་ཏག་ཏག་མེད་པ་སོང་ཙང་། ཨ་ནི་ང་ཚོ་བོད་པའི་གི་གླུ་གཞས་མང་ཆེ་དེ་འདྲ་རེད་འདུག་བ། གཞས་ཚིག་མང་ཆེ་བ་དེ། དངོས་གནས་ཇོན་ར་གང་གི་ཐོག་ལ་བྲིས་ཡོད་ལབ་ན་མ་རྙེད་ཡས་ཅིག་བ། འོ་དེ་འདྲ་མ་ཡིན་པ་བྱས་ནས་ཡང་ཇོན་ར་ཧ་གོ་བ་ཅིག་གི་ཐོག་ནས་ཨ་ནི་རྩོམ་དེ་ཟེར་ནས་ཡར་རྒྱས་བཏང་གནང་། ད་འདི་ཁྱེད་རང་ནུབ་ཕྱོགས་ལ་རེད་བ། དེ་མེད་ན། དེ་འདྲས་ཀྱི་རྩོམ་ཡིག་ཅིག་བྲིས་མ་ཐུབ་པས་ད་ཁྱེད་སློབ་སྦྱོང་བྱ་ཡ་འདི་རེ་བ་ཁོ་རང་ཡོད་མ་རེད་ད། མཐོ་སློབ་ཁག་ལ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་རེད། དེ་ལ་ཡང་ཁོང་ཚོ་ཁྱད་ཆོས་ཞེ་པོ་ཅིག་རེད། ལེང་གུ་ཨེཇ་ལ་དཔེ་མེད་ཀྱི་གནད་དུ་བཀར་ནས་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་ཤར་ཕྱོགས་འདི་དེ་འདྲས་ལ་དོ་སྣང་ཆེན་པོ་བྱེད་ཀྱི་མེད་པ་སོང་ཙང་ཁོང་ཚོས་ནུབ་ཕྱོགས་སློབ་གྲྭ་ཁག་ལ་འཛུལ་ཡས་ལ་ཨའི་ཨེལ་ཟེར་དང་ཊོ་ཧྥེལ་ཟེར་དང་སེལ་ཟེར་དང་མང་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། གང་རེད་ལབ་ན་འདི་འབྲི་རྩོམ་འདི་ལ་ཞེ་དྲག་དོ་སྣང་སྤྲད་དགོས་པ་རེད། དེ་ནི། དེ་ཡིན་དུས་སྒང་ལ་ཨ་ནི་མཐའ་མ་འདི་ཕར་འབྲི་རྩོམ་ཅིག་གི་སྒང་ལ་བཀྱག་དགོས་པ་འདི་ཤར་ཕྱོགས་ཀྱི་ཁས་ལེན་གྱི་ཡོད་རེད། ད་ང་རང་ཚོའི་ནང་པའི་རིག་གཞུང་གི་ཁས་ལེན་གྱི་ཡོད་རེད། ད་ལྟ་ཟུར་མཁར་བློ་གྲོས་རྒྱལ་པོས་ཀྱིས་འཆད་རྩོད་ངག་ལ་མ་ངེས་ཕྱིར། སྲིད་ཕྱིར་མི་འཁྲུལ་རྩོམ་པ་སྟེ་ཟེར། ད་དུང་ཁ་ནས་རྩོད་པ་འདི་ད་གནས་སྐབས་གནས་སྐབས་རེད། ཡིན་ན་མཐའ་མ་གཏུགས་ས་འདི་རྩོམ་གྱི་སྒང་ལ་བཞག་གི་རེད་ཅེས་གསུངས་པ་རེད་བ། ད་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་བ་རེད། དེ་ད་ལྟ་མཁས་པ་འཇུག་པའི་སྒོ་ཡི་ནང་ལ་ད་ག་རང་གསུངས་ཡོད་རེད། བརྗོད་བྱ་ས་བོན་གྱི། འོ་དེ་ཡིན་དུས་སྒང་ལ་ཡིན་གཅིག་མིན་གཅིག་བཤད་གྲྭ་བ་རྣམས་ཀྱིས་རྩོམ་ལ་དོ་སྣང་ཞེ་པོ་ཅིག་སྤྲད་དགོས་རེད། ད་བོད་ཡིག་ལ་ཡ། འོ་ད་འདིར་ངེད་ཀྱི་ཞིབ་འཇུག་གི་རྣམ་གཞག་དེ་ཞུ་དགོས་དེ་གང་ཡིན་དགོངས་དག་ད་ཅིག་དུས་ཚོད་ལས་སྤྲད་པ་ལས་ད་ཕལ་ཆེར་མང་བ་ངེད་ཀྱིས་ལེན་སོང་རེད་བ། ཨ་ནི་རྣམ་པ་ཚོ་འདིའི་ཐད་ལ་ཡང་དྲི་བ་དྲིས་ལན་ཡོད་པས། ཡོད་ན་གསུང་རོགས་གནང་རེད་བ། དགོངས་དག་གཅིག་བྱས་ན་ངེད་ཀྱི་ནིའུ་ཨིན་ཕོར་མེ་ཤན་དེ་མང་དྲགས་ཡིན་འགྲོ། ཀམ་པིའུ་ཊར་མ་སོང་ཧེང་ཆགས་ཡི་ཉེན་ཁ་ཡོད་རེད་ད། ཡིན་ན་འདི་མ་འོངས་པ་ལ་ཏན་ཏན་ངས་ཁྱེད་རང་ཚོ་ལ་ཕན་པའི་གི་རེ་བ་ཡོད་རེད་བ། ད་ལྟ་ལམ་སང་གཅིག་ལ་ཡ་ཏིས་ཚུར་འཐོར་སྐྱོན་འདྲ་བོ་ཆགས་ན་ཡང་། དུས་ཚོད་གཅིག་སླེབས་འོང་དུས་ཨ་ལས་བསམ་ཡས་ཤེས་རེད་བ། ཨ་འདི། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འབྲི་རྩོམ་ག་ནས་འགོ་བཙུགས་རེད་ཟེར་ན་ནོཊ་ནས་འགོ་བཙུགས་རེད་བ། ཡིན་གཅིག་མིན་གཅིག་ཁྱེད་རང་རྣམ་པ་ཚང་མས་ཀྱི་གཏམ་བཤད་དང་ཟབ་སྦྱོང་ག་རེ་ལ་ཡིན་ན་ཡང་རེད་བ། ནོཊ་ཟེར་དེ་མི་ལ་སྟོན་ཡས་མ་རེད། ཁྱེད་རང་རང་གིས་ཀློག་ཐུབ་ན་འགྲིག་ཡོད་རེད། ཨང་ཀི་བྲིས་ན་ཡང་བྲིས། ཀྱོག་ཀྱོག་བྲིས་ན་ཡང་བྲིས། རི་མོ་བྲིས་ན་ཡང་བྲིས། ད་གང་ཅི་མདོར་ན་བཤད་པ་དེ་ཨ་ནི་ཁྱེད་རང་གིས་ཚིག་ཐོ་ཞིག་རྒྱབ་ཐུབ་དགོས་རེད་ད། དེ་སྔོན་མ་ང་རང་ཚོ་རྒྱ་གར་ནས་བོད་ལ་ཡང་ལུགས་སྲོལ་དེ་ཡོད་རེད། ཟིན་བྲིས་ཟེར་གྱི་རེད་བ། ཟིན་བྲིས་ག་རེ་ཆགས་ཀྱི་རེད་ལབ་ན་རྗེས་ལ་མཆན་འགྲེལ་ཆགས་ཀྱི་རེད། ཁོའི་འགྲོ་སྟངས་འདུག་སེ་རེད་ད། ཁྱེད་རང་དཔེ་ཆ་སློབ་སྦྱོང་བྱེད་པའི་སྐབས་སུ། ཟིན་ཐོ་ཡག་པོ་བརྒྱབ་ཡོད་ན་དེ་རྗེས་མ་ཁྱེད་རང་གི་མཆན་འགྲེལ་ཆགས་ཀྱི་རེད། དཔེ་ཆ་གཞུང་རྩོམ་ཡས་ལ། འོ་དེ་སོང་ཙང་ད་ལྟ་ནས་ཡང་སྦྱང་དགོས་རེད་ད། ད་ངེད་ཀྱི་ནུབ་ཕྱོགས་མཐོ་སློབ་ལ་ཡང་དངོས་གནས་དྲང་གནས་ཀྱི་ལེག་ཅར་ཅིག་བཤད་དུས་རེད་བ། སྤུ་གུ་50་གི་ཁོ་རང་ཀམ་པུ་ཊར་ཡོད་ན་ཁོ་རང་ཐག་ཤར་གོ་དེ་གི་རེད། ད་ཆ་ཚང་དེ་རྐྱང་རྐྱང་ཁོ་རང་ཟིན་ཐོ་བརྒྱབ་ནས། འོ། དེ་ངན་པ་ཞེ་པོ་ཡོད་རེད། དངོས་གནས་ང་དེ་ལ་རྗེས་སུ་ཡི་རང་དཔེ་ཡོད། དངོས་གནས་ཞེ་པོ་ཅིག་ང་འདུན་པ་སྐྱེས་སོང་། དངོས་གནས་ད་དེ་འདྲའི་གནད་འགག་ཨ་ནི་ཁོ་ཚོ་ཡང་དུས་ཁ་ཅིག་ལ་ག་རེ་བྱེད་ཀྱི་རེད། སྤུ་གུ་ལེ་ལོ་ཁ་ཤས་འཛིན་གྲྭ་ལ་ཡོང་གི་མ་རེད་བ། ཁོ་ཚོ་ཕི་རི་རེད། མ་ཡོང་ན་ལཱསི་ལ་ཁོ་ཚོས་ནོཊ་དེ་བཙོང་བཞག་གི་རེད། སེ་མེ་སི་ཊར་ཅིག་གི་ཀོར་སི་གི་ནོཊ་དེ་རེད་བ། བཙོང་དེ་འདྲས་བྱེད་ཀྱི་རེད། ད་ག་འདྲས་ལེགས་པ་རེད་བ། དངོས་གནས་དྲང་གནས་ཁོ་ད་དེ་འཚོ་བ་ལ་དཀའ་ངལ་ཡོད་དུས་ཐབས་ཤེས་སྣ་ཚོགས་བཏང་གི་རེད་བ། དེ་སྤུ་གུ་ཁ་ཤས་ནོཊ་དཔེ་མེད་ཡག་པོ་བྲིས་མཁན་ཡོད་རེད། ཨ་ནི་ཁོས་ལཱསི་ལ་ཁོ་རང་ཚོ་གུ་རུབ་ནང་ལ་ནོཊ་བཙོང་བཞག་འོ་དེ་འདྲས་ཡོད་རེད། ཡིན་གཅིག་མིན་གཅིག་ནོཊ་བྲིས་ན་རྣམ་པ་ཚོ་ཚང་མ་འོ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། འོ་དེ་ནི་དཔེ་མེད་འབྲི་རྩོམ་ཡར་རྒྱས་འགྲོ་གི་རེད་ད་དེ། ལགས་སོ། ཨ་ནི་དྲི་བ་མེད་པ་ཡིན་ན་ད་ག་རང་མཚམས་བཞག་ན་རེད་བ། ཨ་ནི་ཁྱེད་རང་རྣམ་པས་བཟོད་སྒོམ་བྱས། དེ་ནི་ངའི་སྐད་ཆ་ཆོ་ཡོད་ལ་མེད་ལ་ཚང་མ་ཉན་པ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་རྣམ་པ་ཚང་མ་ཨ་ནི་ཐོས་བསམ་སྒོམ་གསུམ་མཐར་ཕྱིན་པའི་གི་ངས་ཀྱི་སྨོན་ལམ་ཞུ་ཡས་ཡོད།